སྒོམ་དེབ། དེབ་བདུན་པ་དེ་གཟིགས་རོགས་གནང་། ནང་ཆོས་དེབ་ཕྲེང་བདུན་པ། ནང་པ་སངས་རྒྱས་པའི་སྒོམ་ཉམས་ལེན་སྟོད་ཆ་སྟོད་དེབ་དེ་རེད་བ། ཤོག་གྲངས་19་ཐིག་ཕྲེང་བཞི་པ། ཁ་སང་དེ་ཡིན་བསམས་སོང་། ཁྱེད་རང་ཚོ་དེ་རྟགས་བརྒྱབ་འདུག་པས། ད་ག་རེད་བ། འོ་དེ་གཟིགས་ཤོག་བ། ཤོག་གྲངས་19་གི་ཐིག་ཕྲེང་བཞི་པ་ནས། དེ་ནས་ཡང་སྟོན་པས་མདོ་ཚིགས་སུ་བཅད་པ་ལས་བྱས། ད་དེ་ནས་ལབ་དགོས་ཡ་དེ་གང་གི་བཅོམ་ལྡན་འདས་ཀྱིས་གསུངས་པའི་གསུང་དེ་ཚོ་གཙོ་བོ་སངས་རྒྱས་ཀྱི་ཆོས་ལ་ཡ་ཐོས་བསམ་མ་རེད། སངས་རྒྱས་ཀྱི་ཆོས་ལ་ཐོས་པ་བྱེད་དགོས་རེད། བྱས་ནས་ཐོས་པ་ལ་བརྟེན་ནས་ཐོས་བྱུང་གི་ཤེས་རབ་སྐྱེད་པ་བྱེད་དགོས་རེད་གསུང་ཡ་འདི་བྱས། དེ་ནས་ཡང་སྟོན་པས་མདོ་ཚིགས་སུ་བཅད་པ་ལས་ཟེར་འདི་ནས་མ། ཨ་ནི་སངས་རྒྱས་ཀྱི་ཆོས་ལ་ཐོས་པ་བྱེད་པ་ཙམ་མ་ཡིན་པ། ཨ་ནི་བསམ་བློའི་ཐོག་ནས་གཅིག་སངས་རྒྱས་ཀྱི་ཆོས་ཀྱི་ཚིག་དང་དོན། ལྷག་པར་དུ་དོན་གྱི་སྐོར་ལ་ཨ་ནི་བསམ་བློ་མང་པོ་བཏང་པའི་ཐོག་ནས་བསམ་བྱུང་གི་ཤེས་རབ་སྐྱེ་དགོས་རེད་ཟེར་ནས་ད་འདི་གསུང་གི་ཡོད་རེད། དེ་ནས་ཡང་སྟོན་པས་མདོ་ཚིགས་སུ་བཅད་པ་ལས་བྱས། ཆོས་ལ་གནས་ཤིང་ཆོས་ལ་དགའ། ཆོས་ལ་རྗེས་སུ་སེམས་བྱེད་པ། འདི་རེད་ད། སོ་སོའི་རང་ངོས་ནས་ཆོས་ལ་ཡ་གནས་པ་བྱེད། སེམས་ཀྱི་ནང་ནས་ཆོས་ལ་དགའ་པོ་བྱེད། ད་སེམས་ཆོས་ལ་དགའ་པོ་བྱེད་པ་ཙམ་མ་ཡིན་པ། ཨ་ནི་ཆོས་ཀྱི་སྐོར་ལ་ཐོས་པ་སྔོན་དུ་འགྲོ་བའི་སྒོ་ནས་བསམ་བློ་མང་པོ་བཏང་གསུངས་ནས། ཆོས་ལ་རྗེས་སུ་སེམས་བྱེད་པ་བྱས་ནས། སེམས་བྱེད་པ། དགེ་སློང་ཆོས་ནི་རྗེས་དྲན་པ། ད་དགེ་སློང་ལ་གསུངས་རེད་དེ། བཅོམ་ལྡན་འདས་ཀྱི་གདུལ་བྱ་ཚང་མ་ལ་ཟེར་དགོས་རེད་བ། ཨ་ནི་ག་རེ་ཟེར་དགོས་རེད། གདུལ་བྱ་གང་ཞིག་སངས་རྒྱས་ཀྱི་ཆོས་བསམ་བློ་བཏང་བའི་ཐོག་ནས་སངས་རྒྱས་ཀྱི་ཆོས་རྗེས་སུ་དྲན་པའི་རྗེས་དྲན་དེ་ཨ་ནི་བྱས་པ་ཡིན་པ་ཡིན་ན། ཨ་ནི་རང་ཉིད་དམ་པའི་ཆོས་ལས་ཉམས་མི་འགྱུར་ཟེར་ནས་སོ་སོ་ཆོས་ནས་ཉམས་ཀྱི་མ་རེད་གསུངས་རེད། ནམ་རྒྱུན་ང་རང་ཚོ་ཨ་ནི་ཅིག་གི་མདོ་ཡི་ནང་ལ་ཡ་དེ་འདྲ་ཞིག་ཡོད་བ། དཀོན་མཆོག་རྗེས་དྲན་གྱི་མདོ་ཟེར་ཞིག་འདུག་བ། ད་ཡིན་ན་མདོ་ཁོ་རང་ནང་མཇལ་དུས་སྡེ་ཚན་ཁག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 ་འདུག་སངས་རྒྱས་རྗེས་སུ་དྲན་པའི་མདོ། ཆོས་རྗེས་སུ་དྲན་པའི་མདོ། དགེ་འདུན་རྗེས་སུ་དྲན་པའི་མདོ་ཟེར་ནས་བཀའ་འགྱུར་ནང་ལ་ཁག་ཁག་འདུག་བ། ད་འདི་ང་རང་ཚོའི་མཁས་པ་ཚོ་གིས་ཕྱོགས་གཅིག་ཏུ་བསྒྲིགས་ནས་ཨ་ནི་དཀོན་མཆོག་གསུམ་རྗེས་སུ་དྲན་པའི་མདོ་ཟེར་ནས་དཀོན་མཆོག་རྗེས་དྲན་གྱི་མདོ་ཟེར་ཅིག་འདུག་གསུངས་འདུག་བ། འོ་ད་འདི་ནང་ལ་ཆོས་རྗེས་སུ་དྲན་པའི་མདོ་ཡི་ནང་ལ་ཆོས་རྗེས་སུ་དྲན་དགོས་ཡ་དེ་ཨ་ནི་ཤུགས་ཆེན་པོ་ཅིག་གསུངས་གནང་གི་འདུག་བ། དེའི་སྐབས་ལ་ཨ་ནི་ཆོས་ཀྱི་ཕན་ཡོན་དེ་ཚོ་གསུངས་ནས་ཆོས་ཀྱི་གནད་འགག་དེ་ཚོ་གསུངས། འོ་ད་འདི་ཡིན་པ་ཡིན་དུས། ད་ལྟ་དེ་ལ་དགེ་སློང་ཆོས་ནི་རྗེས་དྲན་པ་ཟེར་ཡ་དེ་ལ་བཅོམ་ལྡན་འདས་ཀྱིས་ཆོས་རྗེས་སུ་དྲན་པའི་མདོ་ལས་གསུངས་པ་ནང་བཞིན་གྱི་ཆོས་ཀྱི་ཕན་ཡོན་དང་གནད་འགག་དེ་ཤེས་ནས་ཨ་ནི་ཆོས་དེ་རྗེས་དྲན་བྱེད་དགོས་ཀྱི་རེད། དེ་གནད་འགག་ཞེ་པོ་འདུག་ད་དེ་རེད་སོང་བ། ད་གཙོ་བོ་ཆོས་ལ་ཡ་ཐོས་བསམ་སྒོམ་གསུམ་བྱས་ན་ཨ་ནི་ཆོས་ཀྱི་བྲོ་བ་ཅིག་རྙེད། དེ་ནས་འདི་ཡང་ནས་ཡང་དུ་རྗེས་སུ་དྲན་ཡོང་དུས་སོ་སོའི་ཆོས་ནི་ཉམས་ཀྱི་མེད་པ་འདྲ། དེ་ཡིན་ཙང་དགེ་སློང་ཆོས་ནི་རྗེས་དྲན་པ། དམ་པའི་ཆོས་ལས་ཉམས་མི་འགྱུར་ཞེས་དང་། རྗེ་ཡི་གསུང་ལས་ད། མདོ་ཡི་ནང་ལ་གསུངས་བཞག་པ་དེ་རྗེ་རིན་པོ་ཆེ་གིས་སྡོམ་རྒྱག་ཡོང་དུས་རྗེ་ཡི་གསུང་ལས། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར་ཟེར་ནས་གཞུང་ལུགས་ཐམས་ཅད་ལ་ཡ་ཨ་ནི་བསམ་བློ་བཏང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 ་ནས་ཨ་ནི་ཨ་ལས་འདི་གསུང་ཡས་འདི་ཨ་ནི་ཉམས་ལེན་འདིའི་ཆེད་དུ་རེད་འདུག་བ་ཟེར་ནས་ཚང་མ་ཨ་ནི་བས་རང་གི་སྒོ་གསུམ་འདུལ་བ་དང་སེམས་རྒྱུད་འདུལ་བའི་ཐབས་སུ་གྲོགས་སུ་ཨ་ནི་འཁྱེར་བའི་གདམས་ངག་ལ་ཤར་ཐུབ་པ་ཅིག་ཡོང་གི་རེད་གསུངས། དཔེ་ཡག་པོ་འདུག་བ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར་ཞེས་གསུངས་པ་ལྟར། གང་ཐོས་པའི་དོན་ལ་ལེགས་པར་བསམ་ཞིབ་ཀྱིས་སྒྲོ་འདོགས་ཆོད་ཅིང་གདེང་འཁེལ་བའི་ངེས་ཤེས་རྙེད་དེ་བསམ་བྱུང་གི་ཤེས་རབ་སྐྱེས། ཁྱད་པར་དུ་ཡང་གང་སྒོམ་སྒྲུབ་བྱ་རྒྱུ་ད་དེ། ཁྱད་པར་དུ་ཟེར་རྟགས་ཅིག་སྐྱོན། ངས་ཁ་སང་ནས་ཞུས་ཡིན་པ། སྒོམ་ཉམས་ལེན་བྱེད་མཁན་ད་ང་རང་ཚོའི་སྤྱི་ཚོགས་ནང་ལ་མང་པོ་འདུག་སྟེ། ཡིན་ནའི་སྒོམ་ཉམས་ལེན་བྱེད་སྟངས་དེ། ཐོས་བསམ་གྱི་སྒྲོ་འདོགས་གཅོད་པ་སྔོན་དུ་སོང་ནས་དངོས་གནས་གདེང་འཁེལ་བ་ཅིག་གིས་ཤེས་པའི་ཐོག་ནས་བྱེད་མཁན་དེ་དཀོན་པོ་རེད། དེ་འདྲ་ཡིན་ཙང་སྒོམ་རྒྱབ་འདོད་ཡོད་ན་སྒོམ་རྒྱག་ཡས་ཀྱི་དོན་དེ་ཤེས་པ་བྱེད་དགོས་རེད། ད་དེ་འདུག་བ། ཁྱད་པར་དུ་ཡང་གང་སྒོམ་སྒྲུབ་བྱ་རྒྱུའི་ཆོས་ཚུལ་རྣམས་ལ་ཐོས་བསམ་རྣལ་མས་ངེས་ཤེས་རྣམ་དག་ཅིག་སྐྱེས་ཏེ། ཐོས་པའི་ཆོས་ཀུན་གདམས་ངག་ཏུ་ཤར་ཐུབ་པར་བྱའོ། སོ་ད་དེ། འདི་ཡན་ཆད་སྤེན་ཚེ་གི་རྟགས་བརྒྱབ། དེ་གི་བསམ་བྱུང་གི་སྐོར་དེ་བྱས། ཆོས་ཀྱི་ཐོག་ལ་བསམ་བློ་བཏང་དགོས་རེད་ཟེར་སྐོར་དེ་བྱས། ད་དེ་ནས་ཡང་སྟོན་པས་ཟེར་དུས་ད་ཆོས་ཀྱི་ཐོག་ལ་ཐོས་པ་བྱེད་དགོས་རེད། བསམ་པ་བྱེད་དགོས་རེད་གསུངས་ཚར་ནས་ད་སྒོམ་རྒྱག་དགོས་རེད་ཟེར་དེའི་སྐོར་དེ་ད། སྒོམ་རྒྱག་ནས་སྒོམ་བྱུང་གི་ཨ་ནི་ཤེས་རབ་སྐྱེ་དགོས་རེད་ཟེར། འོ་ད་དེ། དེ་ནས་ཡང་སྟོན་པས། གོའུ་ཏ་མའི་ཉན་ཐོས་རྣམས། ལེགས་པར་རབ་སད་རྟག་ཏུ་སད། དེ་རྣམས་ཉིན་དང་མཚན་མོ་ཡང་། སྒོམ་ལ་རྒྱུན་དུ་ཡིད་དགའ་བྱེད། དཔེ་ཡག་པོ་འདུག་བ། དངོས་གནས་དྲང་གནས་སྟོན་པའི་རྗེས་འཇུག་རྣལ་མ་ཞིག་ཡིན་ན། ཉིན་མཚན་གཉིས་ལ་ཨ་ནི་སྒོམ་རྒྱག་དགོས་རེད་ཟེར་ནས་དེ་འདྲ་གསུངས་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། ང་རང་ཚོ་ནམ་རྒྱུན་ཐུན་དྲུག་ནང་ལ་ཉིན་ལན་གསུམ་མཚན་ལན་གསུམ་ཐུན་དྲུག་ཉམས་ལེན་བྱེད་ཟེར་གྱི་འདུག་བ། ཡིན་རྒྱུ་དེ་ཚོ་ཁུངས་འདི་རེད་ད། ཉིན་མཚན་གཉིས་ལ་ཉམས་ལེན་བྱེད་དུས་གཉིད་ཁུག་དུས་ཞིག་དགོས་པ་མ་རེད་ད། ཉིན་ལན་གསུམ་མཚན་ལན་གསུམ་ལ་ཉམས་ལེན་བྱེད། ཁོ་རང་གཉིད་ཁུག་ཡའི་དུས་ཚོད་ད། གཉིད་ཁུག་ཡའི་གི་དུས་ཚོད་འདི་ཡང་འཕྲོ་བརླག་མ་འགྲོ་བའི་ཆེད་དུ་ཉལ་བའི་རྣལ་འབྱོར་གྱི་ཐོག་ནས་ཉལ་གསུང་དགོས་པ་རེད། འོ་ད་འདི་འདྲས་བྱུང་ན། དེ་རྣམས་ཉིན་དང་མཚན་མོ་ཡང་། སྒོམ་ལ་རྒྱུན་དུ་ཡིད་དགའ་བྱེད། ཅེས་དང་། ཨ་ལེ་འོང་ངས་ད་གིན་འདི་ཚོ་ལབ་པའི་རྗེས་ཤ། ད་ད་ལྟ་འདི་གོའུ་ཏ་མའི་ཉན་ཐོས་རྣམས་ཟེར་གྱི་འདི་ཚིགས་བཅད་དེ་ཨ་ནི་ད་ལྟ་ག་རེ་ཟ་འདི་བུདྡྷ་པཱ་ལི་ཏ་མ་རེད་ག་རེ་ཟ། ཚིགས་སུ་བཅད་པའི་དྷརྨ་པ་དྷརྨ་ག་རེ་ཟ། དྷརྨ་པ་ཏ། དྷརྨ་པ་ཏ་གི་ཕྱག་དཔེ་དེ་གི་ལེའུ་21པ་ནང་ལ་ཡོད་རེད། ཐོར་བུའི་སྡེ་ཚན་ནང་ལ་ད་ལྟ་དེ། གོའུ་ཏ་མའི་ཉན་ཐོས་རྣམས། ལེགས་པར་རབ་སད་རྟག་ཏུ་སད། དེ་རྣམས་ཉིན་དང་མཚན་མོ་ཡང་། སྒོམ་ལ་རྒྱུན་དུ་ཡིད་དགའ་བྱེད། ཅེས་དང་། ལུས་དེ་བུམ་པ་འདྲ་བ་ཟེར་དེ། དྷརྨ་པ་ཏ་གི་ལེའུ་3པའི་ནང་ལ་ཡོད་རེད། སེམས་ཀྱི་སྡེ་ཚན་ནང་ལ། ལུས་འདི་བུམ་པ་འདྲ་བར་རིག་བྱས་ཤིང་། སེམས་འདི་གྲོང་ཁྱེར་འདྲ་བར་བཞག་བྱས་ནས། ཤེས་རབ་མཚོན་གྱིས་བདུད་ལས་རྒྱལ་བའི། དངོས་གནས་དྲང་གནས་ཀྱི་ཉམས་ལེན་གདིང་མ་འདི། སྤྱིར་བཏང་ལུས་དང་ངག་ལ་བསྒྱུར་བཅོས་བཏང་ཡས་དེ་རེད་དེ། གཙོ་བོ་སེམས་ལ་བལྟ་ནས། རང་གི་སེམས་ལ་རང་གིས་བལྟས་ནས། ཨ་ནི་སྐྱོན་གྱི་རིགས་ག་རེ་ག་རེ་ཡོང་གི་འདུག་རང་སེམས་ཉོན་མོངས་ཀྱི་གཞན་དབང་ལ་ག་འདྲས་འགྲོ་གི་འདུག་ཉོན་མོངས་ཀྱིས་སེམས་ལ་ག་འདྲས་དབང་བསྒྱུར་བྱེད་ཀྱི་འདུག་དེ་ཤེས་པའི་ཐོག་ནས་ཉོན་མོངས་དང་འཐབ་ནས་ཉོན་མོངས་ཀྱི་བདུད་ལས་རྒྱལ་ཐུབ་པ་ཅིག་བྱེད་དགོས་རེད། དེ་གསུངས་འདུག་བ། ད་དེ་ཚོ་དཔེ་རེད་འདུག་བ། སེམས་འདི་གྲོང་ཁྱེར་འདྲ་བར་བཞག་བྱས་ནས། ཤེས་རབ་མཚོན་གྱིས་བདུད་ལས་རྒྱལ་བའི་གཡུལ། འཐབ་ཅིང་ངལ་གསོ་མེད་པར་བསྲུང་བར་གྱིས། ཞེས་གསུངས་ཤིང་བྱས་ནས། ད་ཞེས་གསུངས་བྱས། ད་དེ་ལ་ཡང་རྗེ་རིན་པོ་ཆེ་གིས་སྡོམ་བསྐྱོན་ནས། དེ་ལ་བརྟེན་ནས་རྗེ་ཡིས་ཀྱང་། ཐ་མར་ཉིན་མཚན་ཀུན་ཏུ་ཉམས་སུ་བླངས་བྱས་ནས། ཐོས་བསམ་གྱི་སྒྲོ་འདོགས་བཅད་ཚར་བའི་གཞུག་གུ་ལ་དེ་ནི་ལམ་སང་། ཐོས་པའི་རྗེས་འཇུག་སྒྲུབ་པ་སྙིང་པོར་བྱེད་གསུང་བ་ནང་བཞིན་སྒོམ་ཉམས་ལེན་ལ་འགྲིལ་དགོས་རེད་གསུངས། ད་ཐ་མར་ཉིན་མཚན་ཀུན་ཏུ་ཉམས་སུ་བླངས་ཞེས་གསུངས་པ་ལྟར། ཆོས་ལ་ཐོས་བསམ་ཙམ་མ་ཡིན་པར་ཐོས་བསམ་གྱི་ངེས་པ་རྙེད་པའི་དོན་ཆོས་ལ་ཡང་ནས་ཡང་དུ་ཡུན་རིང་དུ་འདྲིས་ཤིང་གོམས་པར་བྱས་ཏེ། ཆོས་ཀྱི་སྨན་རྣམས་ཟ་བ་སྟེ་སྒོམ་ཉམས་ལེན་གྱི་ཉམས་མྱོང་བསྐྱེད་པར་བྱ་དགོས་པ་ཡིན་གསུངས། འོ་དེ་རེད། ད་ཉམས་མྱོང་འདི་ལ་ཐོག་མར་ཨ་ནི་ཅིག་རྩོལ་བྱུང་གི་ཨ་ནི་ཉམས་མྱོང་། དེ་ནས་ག་ལེ་ག་ལེ་རྩོལ་མེད་ཀྱི་ཉམས་མྱོང་། འོ་འདུག་སེ་ཡར་སྐྱེས་བྱས་ཨ་ནི་ད་འགྲོ་རྒྱུ་ཡིན་པ་རེད། འདུག་སེ་བྱས། འདི་བར་དུ་སྤེན་ཚེ་གི་རྟགས་ཅིག་རྒྱོབ། ད་ད་དུང་འདི་སྒང་ལ་ཡ་ཅིག་གི་སྒོམ་ཉམས་ལེན་བྱེད་ཟེར་ཡ་དེ། ཐོས་བསམ་སྔོན་དུ་འགྲོ་བའི་སྒོམ་ཉམས་ལེན་བྱེད་ཟེར་ཡ་དེ། མདོ་ཕྱོགས་གཅིག་པོ་མ་རེད། སྔགས་ལ་ཡིན་པ་ཡིན་ན་ཡང་ཨ་ནི་གསུངས་ཡོད་རེད། རྒྱན་བདུན་འགྲོ་བ་ཞེས་པའི་སྔགས་ཀྱི་དཔེ་ཆ་ནང་ལ་དེ་འདྲ་འདུག་བ། རྣལ་འབྱོར་བླ་མེད་རྒྱུད་འཛིན་པའི། འབྲས་བུ་རྒྱུ་ལ་རག་ལས་ཏེ། ས་བོན་ལྟ་བུའི་གང་ཟག་ལྔ། སྤང་བླང་བྱེ་བྲག་ཤེས་པར་བྱ། དེ་ནས་རིམ་པར་དབང་བླངས་ཏེ། ཐབས་ཀྱི་རྒྱུད་ལ་འཇུག་པར་བྱ། དང་པོ་ཉན་པའི་ཤེས་རབ་ཀྱིས། ཚིག་གི་རྒྱུད་ལ་ཐོས་པ་སྐྱེས། དང་པོ་ཉན་པའི་ཤེས་རབ་ལ་བརྟེན་ནས་ཚིག་ལ་ཡ་ཨ་ནི་ཐོས་པ་ཡག་པོ་བྱེད་དགོས་རེད། ཚིག་ལ་ཐོས་པ་སྐྱེས། དེ་ནས་བསམ་པའི་ཤེས་རབ་ཀྱིས་ཟེར་ནས་བསམ་པའི་ཤེས་རབ་ཀྱིས་ཚིག་དང་དོན་གཉིས་འབྲེལ་ལུགས་འབྲེལ་སྟངས་ཨ་ནི་བསླབས་ནས་གདམས་ངག་ལ་ཤར་ཐུབ་པ་བྱེད། ཚིག་དང་དོན་དུ་འབྲེལ་བ་བསླབ། དེ་ནས་སྒོམ་པའི་བློ་རྩལ་གྱིས། སྒོམ་པའི་བློ་ཡི་ཐོག་ནས་ཨ་ནི་དང་པོར་བསྐྱེད་པའི་རིམ་ལ་བསླབ། ཨ་ནི་དེ་ནས་མར་ཨ་ནི་རྫོགས་རིམ་ལ་བསླབ་གསུངས་འདུག་བ། བྱས་ཙང་འདི་ཡིན་དུས་ཐོས་བསམ་སྒོམ་གསུམ་དེ་མདོ་སྔགས་གཉིས་ཀ་ལ་ཡང་འགྲོ་དགོས་པ་རེད། འོ་དེ་འགྲིག་པ་བྱས། ད་འདི་ཞུ་གི་དེ། སྒོམ་ཉམས་ལེན་དེ་ཡང་ཟེར་ད་འདི་རེད་ད། ད་ང་ཚོ་མང་པོ་ཅིག་གིས་ཡང་སྒོམ་ཉམས་ལེན་བྱེད་ཀྱི་ཡོད་པ་གང་ཞིག་ལ། ཁ་ཤས་སྒོམ་ཉམས་ལེན་བྱས་ནས་རླུང་ཆེ་རུ་འགྲོ། ཁོང་ཁྲོ་ཚ་རུ་འགྲོ། སྲོག་རླུང་ཡར་འཕར། འདྲ་མི་འདྲ་བྱས་དེ་ནས་ཡོང་འདུག་བྱས་ཙང་ཨ་ནི་འདི་འདྲས་བྱས་ཡོང་དུས་སྙིང་རྗེ། ང་ཚོ་གཞོན་སྐྱེས་འགའ་ཤས་ཀྱིས་དེ་འདྲས་ལབ་ཀྱི་འདུག་ཟེར་གྱི་འདུག་བ། ད་ཆོས་ཆོས་ཟེར་དེ་སེམས་པ་བཟང་པོ་བྱེད་ཡ་རེད། ཆོས་ཟེར་དུས་ཙམ་པ་སྔགས་མང་པོ་བགྲང་ཅིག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 ་མང་པོ་ཀློག་དེ་འདྲ་ཅིག་བྱེད་དགོས་མ་རེད། སེམས་པ་བཟང་པོ་བྱེད་བྱས་འགྲིག་གི་རེད་ཅེས་ལབ། ད་ང་ཚོའི་པཱ་ལགས་ཨ་མ་ལགས་སྤོ་ལགས་རྨོ་ལགས་ཚོ་ཨ་ནི་དཔེ་ཆོས་ཞེ་པོ་བྱེད་ཀྱི་ཡོད་ཟེར་ནས་མ་ཎི་བགྲང་དཔེ་ཆ་ཀློག་ཅིག་ད་རླུང་འདི་ཚོ་ཚ་ཅིག་འདུག་དེ་འདྲ་ལབ་ཀྱི་འདུག་བྱས་ཙང་དེ་ཡིན་དུས་གཞོན་སྐྱེས་ཚོ་ཁ་ཤས་ཀྱིས་མི་སྡུམ་བདེ་པོ་ཞེ་པོ་ཞིག་སེམས་པ་བཟང་པོ་བྱེད་དགོས་རེད་ཟེར་ད། བྱས་ཙང་ད་འདི་འདྲས་གསུང་མཁན་བྱུང་འདུག་བ། ད་འདིའི་སྐོར་ལ་ངས་བལ་ཡུལ་རེད། དི་མ་པུར་རེད། མ་གི་མན་པར་རེད། དེ་ལ་འགྲེལ་བཤད་མང་པོ་རྒྱག་ཡིན། སྤྱིར་བཏང་ད་ཆོས་ཀྱི་སྙིང་པོ་དེ་སེམས་པ་བཟང་པོ་བྱེད་ཡ་རེད། ཡིན་ན་ཡང་སེམས་པ་བཟང་པོ་བྱེད་ཡ་རེད་ལབ་ནས་ཚིག་གཅིག་འཁྱེར་འོང་ནས་ཨ་ནི་ཅིག་སོ་སོ་གི་ལབ་མཁན་ཁོ་རང་གིས་ཉམས་ལེན་མ་བྱས་ན་འགྲིག་གི་ཡོད་མ་རེད། བྱས་ཙང་འདི་ཡིན་དུས་སེམས་པ་བཟང་པོ་བྱེད་ཡ་ད་རེད་དེ་སོ་སོས་ཉམས་ལེན་བྱེད་དགོས་རེད་གཅིག་བྱས། ད་ཡང་ཚིག་ད་ག་རང་གིས་སངས་རྒྱས་ཀྱི་ཆོས་ཡོངས་རྫོགས་བསྡུ་ཡང་ཐུབ་ཀྱི་མ་རེད་བ། རེད་བ། སེམས་པ་བཟང་པོ་བྱེད་ཡ་རེད། ཆོས་ལ་སློབ་སྦྱོང་བྱེད་དགོས་མ་རེད། ཐོས་པ་བྱེད་དགོས་མ་རེད། བསམ་པ་བྱེད་དགོས་མ་རེད། སྒོམ་རྒྱག་དགོས་མ་རེད། ཕྱག་འཚལ་སྐོར་སྦྱོང་བྱེད་དགོས་མ་རེད། གཉིད་བྱེད་དགོས་མ་རེད། འདི་འདྲས་ལབ་པ་ཡིན་ན་དེ་ཡང་འགྲིག་གི་ཡོད་མ་རེད། ཨ་ལས་སྔོན་ལ་སེམས་པ་བཟང་པོ་བྱེད་དགོས་རེད་ལབ་ཡ་ད་འགྲིག་སོང་། འོ་ན་སེམས་པ་བཟང་པོ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་དྲི་བ་བཏང་ན་ཡང་ཁོ་རང་ལ་ལབ་ཡ་ཡོད་མ་རེད། སེམས་པ་བཟང་པོ་བྱས་ན་འགྲིག་གི་རེད་ལབ། སེམས་པ་བཟང་པོ་ཟེར་དེ་ག་འདྲ་ཅིག་ལ་ཟེར་གི་རེད་ལབ་ན། ཨ་ནི་སེམས་པ་བཟང་པོའི་ངོ་བོ་དེ་ཡག་པོ་ཅིག་བཞག་ཐུབ་ཀྱི་མ་རེད། ད་སེམས་པ་བཟང་པོ་གི་དོན་དག་ཅིག་བཞག་ཐུབ་ན་ཡང་སེམས་པ་བཟང་པོ་དེ་བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་གོང་ནས་གོང་དུ་འཕེལ་བར་ཤོག་ལབ་པ་ནང་བཞིན་སེམས་པ་བཟང་པོ་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་གོང་ནས་གོང་དུ་འཕེལ་བར་ཤོག་ཟེར་ནས་ལབ་ཀྱི་ཡོད་དུས་སེམས་པ་བཟང་པོ་དེ་མ་སྐྱེས་པ་སྐྱེས་པ་ག་འདྲས་བྱེད་དགོས་རེད་དྲི་བ་བཏང་ན་ཡང་ལན་རྒྱག་ཡོད་མ་རེད། སེམས་པ་བཟང་པོ་སྐྱེས་ཟིན་པ་དེ་ཉམས་པ་མེད་པ་གོང་ནས་གོང་དུ་ག་འདྲས་སྤེལ་དགོས་རེད་ཟེར་ན་ཡང་དེ་ཡོད་མ་རེད། རེད་བ། བྱས་ཙང་འདི་ཡིན་དུས་སེམས་པ་བཟང་པོ་མ་སྐྱེས་པ་སྐྱེས། སྐྱེས་པ་དེ་ཉམས་པ་མེད་པར་བྱས། ཉམས་པ་མེད་པ་དེ་གོང་ནས་གོང་དུ་སྤེལ་བར་བྱེད་དགོས་དུས་དེ་ཚོ་ཚང་མ་སློབ་སྦྱོང་བྱས་ནས་ར་འཕྲོད་དགོས་རེད་མ་གཏོགས། ཐོས་བསམ་སངས་རྒྱས་ཀྱི་ཆོས་ལ་སློབ་སྦྱོང་མ་བྱས་ནས་སེམས་པ་བཟང་པོ་བྱས་འགྲིག་གི་རེད་འདི་འདྲས་གཅིག་པོ་ཞིག་ལབ་ནས་དེ་འདྲས་བས་ཡོང་ཐུབ་ཀྱི་མ་རེད། ཨ་ནི་གཉིས་ནས་སངས་རྒྱས་ཀྱི་ཆོས་ལ་སེམས་པ་བཟང་པོ་བྱེད་དགོས་རེད་ད་ལབ་རེད། ཡིན་ནའི་སེམས་པ་བཟང་པོ་བྱེད་དགོས་རེད་ལབ་མཁན་ཁྱོད་རང་ནང་པ་ཡིན་པས་ལབ་ན་ཡིན་ལབ་ཀྱི་རེད་བ། ཨ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་ཡིན་པས་ལབ་ན་འགྲོ་གི་ཡིན་ལབ་ར། དཀོན་མཆོག་གསུམ་ག་རེ་ཟེར་ན་ཧ་གོ་མེད། སེམས་པ་བཟང་པོ་བྱས་འགྲིག་གི་རེད་ལབ་བཞག་ཡ་ནི་ཨ་ནི་རེད་བ། ད་ཨ་ནི་ཁྱེད་རང་ཨ་ནི་བས་ཅིག་གི་ནང་པ་ཡིན་པའི་ཆ་ནས་སངས་རྒྱས་ལ་ཡ་དད་པ་ཡོད་དུས་དད་པ་དེ་རྨོངས་དད་ཀྱི་དད་པ་བྱེད་བསྡད་ཀྱི་ཡིན་པས་ལབ་ན་མེད། ཤེས་ནས་དད་པ་ཐོབ་ལབ་བྱེད་ཀྱི་རེད་བ། ད་ཤེས་ནས་དད་པ་བྱེད་ཀྱི་ན་སློབ་སྦྱོང་བྱེད་དགོས་མ་རེད་པས་ལབ་ན་ལན་རྒྱག་ཡ་ཡོད་མ་རེད་ཡ། དེ་རེད་བ། ད་སངས་རྒྱས་ཀྱི་ཆོས་ལ་ཤེས་ནས་དད་པ་ཐོབ་པ་རེད་བྱས་ནས་དད་པ་སྐྱེ་བའི་དབང་དུ་བཏང་། དད་པ་སྐྱེ་བའི་དོན་དག་ག་རེ། དད་པ་སྐྱེ་ཡ་དེ་དང་བའི་དད་པ་ཙམ་སྐྱེ་ཡ་རེད་པས། ཡིད་ཆེས་ཀྱི་དད་པ་ཙམ་སྐྱེ་ཡ་རེད་པས། མངོན་འདོད་ཀྱི་དད་པ་སྐྱེ་ཡ་རེད། ནང་པའི་དད་པ་དེ་དཀོན་མཆོག་གསུམ་ལ་མངོན་འདོད་ཀྱི་དད་པ་སྐྱེ་བ། མངོན་འདོད་ཀྱི་དད་པ་ཟེར་ཡ་དེ་སོ་སོ་རང་གི་རྒྱུ་སྐྱབས་སུ་གྱུར་པའི་དཀོན་མཆོག་གསུམ་ལ་བརྟེན་ནས་འབྲས་སྐྱབས་སུ་གྱུར་པའི་དཀོན་མཆོག་གསུམ་ངོ་ཤེས། འབྲས་སྐྱབས་སུ་གྱུར་པའི་དཀོན་མཆོག་གསུམ་ངོ་ཤེས་ནས་དེ་ངས་ཐོབ་པ་བྱེད་ཀྱི་ཡིན་ཟེར་གྱི་འདོད་པ་ཅིག་དགོས་རེད། འདི་འདུག་གས། དྲི་བ་གཅིག་རེད། ད་འདི་གལ་ཏེ་འདོད་པ་འདི་སྐྱེས་ན། ངེད་ཀྱིས་ང་རང་གི་ཐོབ་བྱར་གྱུར་པའི་དཀོན་མཆོག་གསུམ་དང་སངས་རྒྱས་གོ་འཕང་ཐོབ་པ་བྱེད་ཀྱི་ཡིན་ཟེར་ནས་དངོས་གནས་འདོད་པ་ཡོད་ན་ག་འདྲས་བྱེད་ཀྱི་ཡིན་པས་ལབ་དུས། ཨ་ནི་སངས་རྒྱས་ཀྱི་ཆོས་ལ་ཐོས་བསམ་སྒོམ་གསུམ་མ་བྱས་ན་བྱེད་དགོས་ར་ཡོད་མ་རེད། བྱས་ཙང་འདི་ཡིན་དུས་ཚིག་དེ། ཚིག་ད་དཔེ་ཡག་པོ་རེད། སེམས་པ་བཟང་པོ་བྱེད་དགོས་ལབ་ཡ་བདེན་པ་རེད་དེ། དེའི་ནང་དོན་དང་འབྲེལ་བའི་གནས་ཚུལ་ཆ་ཚང་ཅིག་དམིགས་ཡུལ་འགྲུབ་པར་བྱེད་པ་ལ། སངས་རྒྱས་ཀྱི་ཆོས་ལ་ཐོས་བསམ་སྒོམ་གསུམ་བྱེད་དགོས་རེད་མ་གཏོགས། དེ་འདྲས་བྱས་ནས་ཚིག་ཙམ་ལ་བཞག་ནས་བསྡད་ན་འགྲིག་གི་ཡོད་མ་རེད། འོ་ད་དེ་འདྲ་ཡིན་པ་ཡིན་དུས། དེ་ག་རེ་ཟེར་དགོས་རེད། དེ་དགོངས་པ་རྒྱ་ཆེན་པོ་བཞེས་དགོས་རེད། དེ་འདྲ་ཡིན་དུས། སྐྱབས་མགོན་རིན་པོ་ཆེ་གིས་སེམས་པ་བཟང་པོ་བྱས་ན་འགྲིག་གི་རེད་དེ་འདྲའི་བཀའ་སློབ་ཡོད་རེད་དེ། ཡིན་ནའི་སེམས་པ་བཟང་པོ་བྱས་ན་འགྲིག་གི་རེད་ཟེར་གསུང་ཡས་དེ་གིས་སངས་རྒྱས་ཀྱི་ཆོས་ལ་ཐོས་པ་མ་བྱས། བསམ་པ་མ་བྱས། སྒོམ་མ་བརྒྱབ་རྩ་བ་ཉིད་ནས་གསུངས་ཡོད་མ་རེད། དེ་མ་ཟད་ད་དུང་སྐྱབས་མགོན་རིན་པོ་ཆེ་གིས་དུས་དང་རྣམ་པ་ཀུན་ཏུ་བདེ་བ་ཅིག་གི་ད་གསུང་ཆོས་ག་བ་གནང་དགོས་ཡོད་ནའི་དེ་མ་དགོས་པ་དེང་སང་བཀའ་སློབ་ཀྱི་རིགས་ག་བ་གནང་ས་དེ་ལ་ནང་པ་སངས་རྒྱས་པའི་ཆོས་ལ་སློབ་སྦྱོང་བྱེད་དགོས་རེད་ད། སྟོང་ཉིད་ཤེས་པ་བྱེད་དགོས་རེད། ནང་པའི་ཚན་རིག་སྦྱང་དགོས་རེད། ནང་པའི་རིགས་ལམ་སྦྱང་དགོས་རེད། ཚན་རིག་སྦྱང་དགོས་རེད། ལྟ་གྲུབ་སྦྱང་དགོས་རེད། སྒོམ་ཉམས་ལེན་བྱེད་དགོས་རེད་ཟེར་འདི་ མང་པོ་ཞེ་པོ་ཅིག་གསུང་གི་ཡོད་རེད་བ། བྱས་ཙང་འདི་ཚོ་ཡང་མཉམ་དུ་འཁྱེར་བྱས་སྐད་ཆ་བཤད་དགོས་རེད་མ་གཏོགས་སེམས་པ་བཟང་པོ་བྱེད་དགོས་རེད་ལབ་དེ་ཚོ་གཞན་དག་ཚང་མ་གཡུག་བཞག་ཡ་གི་སྐད་ཆ་བཤད་ན་དེ་འགྲིག་གི་ཡོད་མ་རེད། སོ་ད་འདི་ང་ཚོའི་སེམས་ལ་ཅིག་ངེས་དགོས་འདུག་ད། ད་ལྟ་འདི་ཡུ་ཊུབ་གཟིགས་མཁན་གྱི་ང་རང་ཚོ་ད་གང་ལྟར་སྤྱིར་འགྲོ་བ་སེམས་ཅན་ཡང་སྒོས་སྟོན་པའི་རྗེས་འཇུག་ཡང་སྒོས་སྐྱབས་མགོན་རིན་པོ་ཆེ་ལ་རྩེ་གཅིག་གི་དད་པ་ཡོད་པའི་གཞོན་སྐྱེས་ཡིན་ན་དེ་ཚོ་དོ་སྣང་སྤྲད་དགོས་རེད་ས་དེ་འོ་དེ་རེད། ཨ་ནི་ངེད་ཀྱིས་ཆོབ་ཚ་པོ་ཅིག་ལབ་པ་ཡིན། མེན་པད་ཞེས་བྱ་ལ། གལ་ཏེ་སངས་རྒྱས་ཀྱི་ཆོས་ལབ་ཡས་དེ་ཐོས་བསམ་སྒོམ་གསུམ་དང་ཨེ་འདྲ་གང་ཡང་བྱེད་དགོས་མ་བྱེད་སེམས་པ་བཟང་པོ་བྱེད་དགོས་རེད་ལབ་ན། སྟོན་པ་བཅོམ་ལྡན་འདས་ཀྱིས་བཀའ་འགྱུར་པོད་100་གསུངས་རེད་བ། པོད་100་འདི་ལ་མགོ་ནས་མ་གི་བར་དུ་སེམས་པ་བཟང་པོ་བྱེད་སེམས་པ་བཟང་པོ་བྱེད་སེམས་པ་བྱེད་དེ་རྐྱང་རྐྱང་བྲིས་ཡོད་རེད། གཞན་དག་བྲིས་དགོས་ཡ་སྐོར་ཡོད་མ་རེད་ད་དེ་ན་དེ་རྐྱང་རྐྱང་། ད་བསྟན་འགྱུར་པོད་200་ལྷག་ཙམ་ཚང་མར་སེམས་པ་བཟང་པོ་བྱེད། བྱས་ཙང་འདི་ཡིན་དུས་བཀའ་འགྱུར་དང་བསྟན་འགྱུར་འདི་ཚོའི་ནང་ལ་དེ་འདྲའི་ཚིག་གཅིག་གིས་མ་འགྲིག་པ་ཞེ་པོ་གཅིག་གི་ཐོག་ནས་ཕར་གསུངས་བསྡད་དེ་ལ་ཨ་མའི་ནང་པའི་ཆོས་ཀྱི་འགྲོ་སྟངས་དེ་འདྲ་ཅིག་ཡིན་པ་ཅིག་ང་ཚོ་ཤེས་དགོས་ཀྱི་ཡོད་རེད། ངོ་འཕྲོད་དགོས་ཀྱི་ཡོད་རེད། འོ་ད་འདི་ཡིན་ད། འོ་འདུག་སེ་བྱས་ནས་ད་དེ་འདྲའི་ཅིག་བྱས། ཡ་ད་དེ་ནི་མར་བྱས་ནས་ད། ད་དེ་ནི་མར་བྱས་ནས་ད་དེ་ཚོ་དེ་འདྲ་ཡིན་དུས་ད་དེ་རེད། བྱས་ཙང་ད་ངས་ག་རེ་ལབ་འདོད་འདུག་ལབ་ན། ཐོས་བསམ་སྒོམ་གསུམ་བྱེད་དགོས་རེད་ཟེར་གྱི་གསུམ་པ་སྒོམ་ཉམས་ལེན་བྱེད་དགོས་རེད་ཟེར་སླེབས་རེད། ཡིན་ནའི་སྒོམ་ཉམས་ལེན་བྱེད་དགོས་རེད་ཟེར་དེ་ག་དེ་སླེབས་ཡོང་དུས་སྒོམ་ཉམས་ལེན་དེ་ག་འདྲས་བྱེད་དགོས་རེད་ལབ་དུས། སྒོམ་ཉམས་ལེན་བྱེད་པ་དེ་རང་གི་སྒོ་གསུམ་འདུལ་བའི་རྐྱེན་ལ་འགྲོ་བ་གཅིག་དང་། ལྷག་པར་དུ་སེམས་རྒྱུད་འདུལ་བའི་རྐྱེན་ལ་འགྲོ་བ་གཅིག་དང་། ལྷག་པར་དུ་སེམས་ཀྱི་ནང་གི་ཉོན་མོངས་ཨ་ནི་བས་ད་ཅིག་ལ་ཁ་གཏད་བཅག་ནས་དངོས་དང་བརྒྱུད་པའི་ཐོག་ནས་ཉོན་མོངས་ལ་ཨ་ནི་བས་གཉེན་པོ་བསྟེན་ནས་ཉོན་མོངས་ཆུང་དུ་འགྲོ་བ་ཅིག་དགོས་ཀྱི་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཆོས་བྱས་ཆོས་བྱས་ཟེར་ཡ་དང་། ཨ་ནི་ཅིག་སྒོམ་རྒྱབ་སྒོམ་རྒྱབ་ཟེར་ཡ་གི་དམིགས་ཡུལ་དེ་རང་གི་སེམས་རྒྱུད་ཀྱི་ཉོན་མོངས་ཆུང་དུ་བཏང་ཡ་དེ་ད་འདི་ཞིབ་རེད་འདུག་བ། དེ་ལ་བབ་དགོས་ཀྱི་འདུག་བ། བྱས་ཙང་འདི་ཡིན་དུས་དེ། སྒོམ་ཉམས་ལེན་དེ་ཡང་ཉོན་མོངས་པ་ལ་སོགས་པའི་ནད་དེ་ཡི་གཉེན་པོར་སོང་ངེས་ཀྱི་སྒོམ་ཉམས་ལེན་བྱ་དགོས། དེ་ལྟར་བྱས་ཏེ་སྡུག་བསྔལ་གྱི་རྒྱུ་བྱས་པའི་སེམས་ཀྱི་སྐྱོན་ནམ་ན་ཚ་ཆགས་སྡང་ཉོན་མོངས་རྣམས་ངེས་པར་དུ་མེད་པར་བཟོ་དགོས། དེ་བས་ན་ཆོས་ལ་སློབ་སྦྱོང་བྱས་ཏེ་ཤེས་པ་ཙམ་གྱིས་མི་ཆོག་པར་ངེས་པར་ཉམས་ལེན་ལ་འབད་བརྩོན་ནན་ཏན་དུ་བྱེད་དགོས་པ་ཡིན་ཟེར་དེ་པེན་སིལ་གྱིས་རྟགས་བརྒྱབ། ཨོ་ཡ། ད་འདི་མན་ཆད་དེ་ག་རེ་གསུང་གི་ཡོད་རེད་ལབ་པ་ཡིན་ན། ཐོས་བསམ་སྒོམ་གསུམ་ཀ་བྱེད་དགོས་རེད། ཡིན་ན་ཡང་དེ་གསུམ་གྱི་ནང་ནས་གཙོ་བོ་དེ་ཨ་ནི་སྒོམ་ཉམས་ལེན་གནང་དགོས་རེད། དེ་སྒོམ་ཉམས་ལེན་བྱེད་དགོས་པའི་གི་ཁུངས་ལ་སངས་རྒྱས་བཅོམ་ལྡན་འདས་ནས་བཟུང་སྟེ་ཨ་ནི་གཅིག་གི་སྐྱེས་བུ་དམ་པ་རྣམས་ཀྱི་ཨ་ནི་རྒྱབ་རྟེན་གྱི་ལུང་རྒྱབ་རྟེན་གྱི་གསུང་དེ་ཚོ་དྲང་དགོས། ད་འདི་ནི་མ་ཟེར་ཡ་དེ། འདིར་ཐོས་བསམ་སྒོམ་གསུམ་ལས་ཁྱད་པར་དུ་སྒོམ་སྒྲུབ་བྱེད་དགོས་པ་དང་། དེ་ཡང་རྒྱུན་ལྡན་ནས་བྱེད་དགོས་པའི་རྒྱུ་མཚན་བཤད་ན། ང་ཚོའི་དཔེ་དང་ཉམས་མྱོང་དང་དངོས་བྱུང་གི་མཁས་གྲུབ་ཀྱི་གསུང་ལས་ཤེས་ཐུབ། དཔེར་ན་ང་ཚོ་ནད་ཀྱིས་ཟིན་ཏེ་དཀའ་ངལ་འཕྲད་པའི་སྐབས་ལ་ངེས་པར་དུ་སྨན་པ་བསྟེན་ཏེ་སྨན་པའི་ངག་ལ་ཉན་ནས་སྨན་ཟ་དགོས་པར་མ་ཟད། ནད་མ་དྲག་བར་དུ་སྨན་ཉིན་རེ་བཞིན་མ་ཆད་པར་རྒྱུན་མཐུད་ནས་ཟ་དགོས། རྒྱུ་མཚན་ཡང་སྨན་པས་སྤྲད་པའི་སྨན་དེ་རྒྱུན་ལྡན་ནས་ཟོས་ན་ཉིན་རེ་བཞིན་ན་ཚ་དྲག་སྐྱེད་བྱུང་སྟེ་གང་འཚམ་ནས་ནད་ལས་ཐར་ནས་ནད་མེད་དུ་གྱུར་པ་མངོན་སུམ་ཉམས་མྱོང་གིས་གྲུབ་པ་ཡིན། དཔེ་དེ་བཞིན་དུ་ང་ཚོ་ཆགས་སྡང་རྨོངས་གསུམ་གྱི་ནད་ཀྱིས་ཟིན་ཏེ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོར་ལྷུང་ནས་སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར་བའི་སྐྱེ་བོ་རྣམས་ཀྱིས་ཀྱང་ཆོས་ཀྱི་སྨན་དེ་སྒོམ་ཉམས་ལེན་བྱེད་པའི་སྒོ་ནས་ཟ་དགོས་པར་མ་ཟད། དེ་ཡང་དེ་རེད་ཟ་དགོས་ཀྱི་རེད་འདི་བྱས། ད་དེ་ནས་ང་ཚོ་འདི་ཅིག་འདུག་ད་ངས་སྐད་ཆ་དྲང་པོ་ཞུས་པ་ཡིན་ན་ང་དགེ་རྒན། རིགས་ལམ་སློབ་གཉེར་ཁང་ལ་དགེ་རྒན་བྱས་ནས་ལོ་20་ཉམས་མྱོང་ཡོད་རེད་བ། ཨ་ནི་དེ་ནང་བཞིན་ད་2005་ནས་མི་མང་ལ་ཡར་ཁྲིད་པ་རེད་བ། ཨ་ནི་ད་ང་རང་ཉམས་མྱོང་འདི་ཡོད་རེད་དེ་ད་གོང་ས་མཆོག་ལ་ད་དེ་བས་ཀྱང་ཉམས་མྱོང་ཆེ་ཡ་ཡོད་རེད་བ། བྱས་ཙང་ང་ཚོ་གི་ཅིག་ལས་ཀ་ཡག་ག་ཡིན་ན་ཡང་འདྲ། བཟང་པོའི་གི་ཆ་ཅིག་ཡིན་ན་ཡང་འདྲ། ཨ་ནི་ཅིག་གི་ཐོས་བསམ་སྒོམ་གསུམ་ཆོས་ལ་ཐོས་བསམ་སྒོམ་གསུམ་བྱས་ཡིན་ན་ཡང་འདྲ། སྒོམ་རྒྱག་ཡིན་ན་དེ་ལ་ཡིན་གཅིག་མིན་གཅིག་མི་གཞན་དག་ཅིག་གིས་ཅིག་ལབ་བསྡད་དགོས་འདུག་ཁྱོད་འདི་བྱས། ཁྱོད་འདི་བྱས། འདི་བྱས། ཨ་ནི་གཞན་དག་དེ་གི་ལབ་དུས་ཨ་ནི་གཞི་ནས་འོང་འོང་ཟེར་ཡས་འདྲ་བོ་ཞིག་ད་འདི་ཡ་ད་འདི་ལ་སྣ་ཚོགས་ཡོད་རེད། ཁ་ཤས་ནི་ང་མི་འདུག་རེད། དུས་ཚོད་མི་འདུག་ཟེར། ད་ཁ་ཤས་ཀྱིས་ནི་ད་ངས་ཅིག་བལྟས་བལྟས་བྱེད་དགོས་ས་ག་ཞིག་རེད། ད་འདི་འདྲས་འདི་འདྲས་ཅིག་ད་གང་ལྟར་གཞན་ཅིག་གིས་བསྐུལ་བསྡད་དགོས་འདུག་བ། འོ་འདི་ང་ཚོ་གི་ནོར་འཁྲུལ་ཆེན་པོ་རེད། དང་པོ་དངོས་གནས་དྲང་གནས་སྤུ་གུ་ལ་མ་སོང་ན་སྤུ་གུ་ཆུང་ཆུང་དང་པོ་གོམ་པ་རྒྱབ་མ་ཤེས་དུས་ཨ་ནི་ཨ་མའི་གི་པཱ་ལགས་ཨ་མ་ལགས་ཀྱི་ལག་པས་ཀྱི་ཁྲིད་ནས་ད་མ་ཁྲིད་རང་ཁྲིད་རེད། ཡིན་ནའི་ཁོ་རང་གི་གོམ་པ་རྒྱག་སྟངས་འདྲ་ཡོད་ཀྱི་ནུས་པ་འདྲ་ཅིག་ཏོག་ཙམ་སླེབས་ཡོང་དུས་ད་རྟག་པར་ལག་པ་ཟིན་མ་ལག་པ་ཟིན་མ་ལབ་མ་སྤུ་གུ་གིས་ལག་པ་ཟིན་གྱི་ཡོད་མ། ཁོ་སོ་སོ་རྐང་པའི་སྒང་ལངས་འགྲོ་དགོས་རེད། དེ་ནང་བཞིན་བྱས་ནས་ཆོས་དང་དེ་འདྲའི་བཟང་པོའི་ཡོན་ཏན་ལ་དང་པོ་མ་ཤེས་པའི་སྐབས་ལ་ཨ་ནི་དགེ་རྒན་གྱིས་ཅིག་སྐུལ་མ་བཏང་ནས་བྱས། གང་འཚམ་གཞུག་གུ་དེ་ལ་ད་དངོས་གནས་དྲང་གནས་སོ་སོ་གོ་ར་འཕྲོད་ཚར་དུས་ད་རྒན་གྱིས་སྐུལ་མ་བཏང་ན་ཡག་ཤོས། རྒན་གྱིས་སྐུལ་མ་བཏང་མིན་ལ་མ་ལྟོས་པར་སོ་སོ་རང་སྟོབས་ཀྱིས་འབད་བརྩོན་བསྟེན་ནས་བྱེད་ཡ་དེ་ཧ་ཅང་གལ་ཆེན་པོ་རེད། དེ་བྱུང་པ་ཡིན་ན་དགེ་རྒན་ཡོད་པའི་སྐབས་ལ་ཡང་ཆོས་ལ་ཐོས་བསམ་སྒོམ་གསུམ་དང་བཟང་པོ་དེ་བྱེད་ཀྱི་རེད། དགེ་རྒན་མེད་ས་གཅིག་ལ་སླེབས་ནས་སོ་སོའི་ངོས་ནས་དེ་ཡིན་ཤག་བྱས་ནས་གོམས་འདྲིས་ཀྱི་ཐོག་ནས་བྱེད་ཀྱི་རེད་བ། ཞེས་རྟག་པར་ཅིག་བསྐུལ་བསྡད་དགོས་ཡ་དེ་ཞེ་དྲག་གི་དེ་ཁག་པོ་རེད། དེ་འདྲ་ཡིན་ཙང་ངས་དེ་ལ་ག་རེ་ཟེར་ཟེར་ན། དེ་ཡང་གཞན་གྱིས་སྐུལ་མ་བཏང་མིན་ལ་མ་ལྟོས་པར་ཟེར་བའི་དེ་རེད་ད། གཞན་གྱིས་སྐུལ་མ་བཏང་མིན་ལ་མ་ལྟོས་པར་རང་དོན་རང་གཅེས་ཀྱི་སྒོ་ནས་རྒྱུན་ལྡན་དུ་ཟ་དགོས་པ་སྟེ། ད་ལྟ་ཆོས་ལ་སྦྱར་སྨན་ལ་སྦྱར་ན་ཟ་དགོས་པ་བྱས། ཆོས་ལ་སྦྱར་ན་ཉམས་ལེན་བྱེད་དགོས་རེད་བ། ཟ་དགོས་པ་སྟེ་ཉམས་ལེན་བྱེད་དགོས། འོ་དེ་རྟགས་ཅིག་སྐྱོན་རོགས་གནང་། རེད་བ། འོ་ད་འདི་རེད། དེ་འདྲ་ཡིན་པ་ཡིན་ཙང་། སོ་སོ་རང་ཉིད་ཀྱིས་རང་དོན་རང་གཅེས་ཀྱི་བསམ་བློ་བཏང་པའི་ཐོག་ནས་ཆོས་ལ་ཐོས་བསམ་སྒོམ་གསུམ་རང་སྟོབས་ཀྱིས་བྱས་དེ་གལ་ཆེན་པོ་རེད། རེད་བ། འདི་རེད། ཨོ། འདི་དང་མཉམ་དུ་གཅིག་ཞུས་བཞག་ན་ཐོས་པ་ལ་ཕན་གྱི་རེད་བ། གཅིག་ཨམ་ཅོག་གོ་ཡ་མང་ང་། ནམ་རྒྱུན་བྱང་ཆུབ་ཀྱི་སེམས་བསྐྱེད་ཟེར་ཡ་དེ་ལ། ཅིག་ལམ་རིམ་འདི་ཚོའི་ནང་ལ་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་བསྐྱེད་པ། བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་པ་འདུག་སེ་མར་ཁ་ཐུག་ལག་ལེན་ཕེབས་ཀྱི་ཡོད་རེད། ད་ཡང་འདི་མར་ཏོག་ཙམ་མར་རྒྱས་རུ་དང་འདུག་སེ་བྱེད་ཡོང་དུས། ཕར་ཕྱིན་གྱི་ནང་ལ་ག་རེ་གསུངས་ཡོད་རེད་ལབ་ན། རྒྱུ་བཞི་རྐྱེན་བཞི་སྟོབས་བཞི་ལ་བརྟེན་ནས་སེམས་བསྐྱེད་པར་བྱའོ་གསུངས་ཡོད་རེད། བྱས་ཙང་ད་འདི་ནང་ལ་རྒྱུ་བཞི་རྐྱེན་བཞི་སྟོབས་བཞི་ཟེར་གྱི་ནང་ལོགས་ལ་ཨ་ནི་ག་རེ་ཟེར་དགོས་རེད། ག་རེ་ཟ། རྐྱེན་གྱི་ནང་ལ་ག་རེ་ཡོད་རེད་ལབ་ན། བྱང་ཆུབ་ཀྱི་སེམས་སྐྱེ་ཡ་གཅིག་དེ་གཞན་གྱིས་ཨ་ནི་བེལ་ཀོར་བསྐུལ་བའི་རྐྱེན་བྱས་ནས་སྐྱེ་ཡ་གཅིག་གཅིག་དེ་རང་ཉིད་ཀྱིས་པའི་བསམ་བློ་བཏང་ནས་རང་སྟོབས་ཀྱིས་ཨ་ནི་གཅིག་བྱང་ཆུབ་ཀྱི་སེམས་སྐྱེ་ཡ་གཅིག་གཉིས་ཡོད་རེད། དེ་གཉིས་ནང་ནས་རང་གི་སྟོབས་ཀྱིས་སོ་སོའི་བསམ་བློ་བཏང་ནས་བྱང་ཆུབ་ཀྱི་སེམས་སྐྱེ་ཡ་དེ་ཨ་ནི་བརྟན་པ་དང་ལེགས་པ་ཡིན་དེ་འདྲ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས། ཅིག་ཕར་ཕྱིན་གྱི་ནང་ལ་རྒྱུ་བཞི་རྐྱེན་བཞི་སྟོབས་བཞི་ལ་བརྟེན་ནས་སེམས་བསྐྱེད་གསུང་ཡས་ཀྱི་ནང་ལ་འདི་གལ་ཆེན་པོ་བྱས་ནས་གསུངས་འདུག་བ། འོ་ད་དེ་འདི་ནང་བཞིན་བྱས་ནས་ད་ངས་ད་རིང་འདི་ང་རང་ཚོ་པའི་སེམས་པ་བཟང་པོ་ཡག་པོའི་ལས་ཀ་ཡག་པོའི་རིགས། ཨ་ནི་ཅིག་ཆོས་ཕྱོགས་ཀྱི་ཐོག་ནས་ཐོས་བསམ་སྒོམ་གསུམ་གྱི་རིགས་དེ་ཚོ་གྲས་དེ་ལ་གཞན་དག་ཅིག་གིས་བསྐུལ་བསྡད་མ་དགོས་པ་བྱས་ནས་སོ་སོ་གི་པའི་རང་དོན་རང་གཅེས་ཀྱི་ཐོག་ནས་སུ་བསམ་བློ་བཏང་ནས་སོ་སོའི་ངོས་ནས་འབད་བརྩོན་བསྟེན་ཡ་དཔེ་གལ་ཆེན་པོ་རེད། འོ་དེ་ཞུ་ཡ་བྱས། ད་འདི་ནི་འདི་འགྲིག་སོང་། ཉམས་ལེན་བྱེད་དགོས། དེ་བྱས་ན་རང་ཉིད་ཀྱི་སྒོ་གསུམ་དེ། ད་དེ་བྱས་ན་ཟེར་དུས་སོ་སོའི་ངོས་ནས་པའི་ཉམས་ལེན་ཧུར་ཐག་བྱས་ནས་རང་སྟོབས་ཀྱིས་བྱས་ན། རང་ཉིད་ཀྱི་སྒོ་གསུམ་དེ་རིམ་པས་ཟེར་དུས་ག་ལེ་ག་ལེ་བཟང་ཕྱོགས་སུ་འགྱུར་ཏེ། སེམས་ཀྱི་ནང་དུ་སེམས་ཀྱི་ཡོན་ཏན་རྣམས་གོང་འཕེལ་སོང་གི་ཡོད་པ་རང་གི་ཉམས་མྱོང་ཅུང་ཟད་ལས་ཤེས་ཐུབ་པ་ཡིན། ད་འདི་ངས་བྲིས་དགོས་ཡ་འདི་ག་རེ་ཟེར་ན། མང་པོ་གཅིག་གིས་ཆོས་བྱས་ན་ག་རེ་ཕན་གྱི་རེད། གཉིས་ཕན་གྱི་རེད། ཆོས་བྱས་ནས་གྲུབ་འབྲས་ག་རེ་འདུག་འདི་འདྲས་ཟེར་གྱི་འདུག་བ། ད་རང་གི་ཉམས་མྱོང་ཅུང་ཟད་ལས་ཤེས་ཐུབ་ཟེར་དུས་ཨ་ནི་སོ་སོ་སོ་ལ་བསམ་བློ་བཏང་ནས། དཔེར་ན་ང་འདྲ་བོ་ཆ་བཞག་པ་ཡིན་ན་སྔ་མ་ད་ལོ་11་ལ་ང་གྲྭ་པ་བྱས་རེད་བ། ད་ལོ་11་གྲྭ་པ་མ་བྱས་སྔོན་ལ་ངའི་གནས་སྟངས་ག་འདྲས་ཡོད། དེ་ནི་གྲྭ་པ་བྱས་མ་ཐག་གནས་སྟངས་ག་འདྲས་ཡོད་ཟེར་དུས། ད་གྲྭ་པ་བྱེད་ཡོང་དུས་ཚུལ་ཁྲིམས་བླངས་ཡིན་ཙང་གྲྭ་པའི་ནང་འཛུལ་གཅིག་གི་སྒྲིག་ཁྲིམས་གཅིག་འོག་ལ་བསྡད་འགྲོ་གི་ཡོད་དུས་མི་འདྲ་བ་གཅིག་ཆགས་རེད་བ། ཡིན་ནའི་ཧ་ལས་ག་ཡང་ཡོད་མ་རེད། སེམས་ལ་ཆགས་སྡང་ཉོན་མོངས་དང་ཁོང་ཁྲོ་དེ་ཚོ་ཡོད་རེད། ད་འདི་ནས་ལོ་11་ནས་ཡར་18་ལ་ཡར་སླེབས། ལོ་11་ནས་18་བར་དུ་གྲྭ་པ་ད་བྱས་པ་རེད། ཚུལ་ཁྲིམས་དེ་བསྲུངས་པ་རེད། དགོན་པའི་སྒྲིག་ཁྲིམས་ཀྱིས་དཔེ་ཆ་བློ་འཛིན་བྱས་པ་རེད། ཡིན་ན་ཡང་མང་ཆེ་བ་ཐོས་བསམ་ཁོ་རང་ལ་ཕྱིན་བྱས་སློབ་སྦྱོང་བྱེད་ཡ་ཁོ་རང་ལ་ཤུགས་རྒྱག་ནས་སྒོམ་ཉམས་ལེན་བྱེད་ཡ་གི་བསམ་བློ་འདྲ་བོ་དེ་ཤུགས་ཆེན་པོ་འཁོར་གྱི་མི་འདུག་བ། པ་རུ་པ་རུ་བླ་མའི་གསུང་ཏོག་ཙམ་ཏོག་ཙམ་མ་གཏོགས་པ་སློབ་སྦྱོང་ཁོ་རང་སློབ་སྦྱོང་ཁོ་རང་། ད་དེ་འདྲས་བྱས་ནས་སོ་སོ་ལ་ཡ་སློབ་སྦྱོང་གི་ཐོག་ནས་ད་ག་དུས་ཡིན་ནའི་འཛིན་གྲྭའི་ནང་ལ་ད་ཡག་པོ་རེ་ཆགས་ཡ་ད་བྱུང་བ་རེད། ཡིན་ནའི་སྒོམ་རྒྱག་མེད་ཙང་ ཁོང་ཁྲོ་འདོད་ཆགས་ཁོང་ཁྲོ་དེ་ཚོ་བསྡད་བསྡད་ཀྱི་ཡོད་རེད་པ་ད། ད་ལོ་18་སླེབས་ཡོང་དུས་ཨ་ནི་གཞི་ནས་ཝཱ་ར་ཎ་སི་ལ་ཕྱིན། སྐྱབས་མགོན་རིན་པོ་ཆེ་གིས་རྒྱལ་སྲས་ལག་ལེན་སོ་བདུན་མའི་ལུང་དང་ཁྲིད་གསུང་ཆོས་བཀའ་དྲིན་ཆེན་པོ་ཅིག་བསྐྱངས་པ་རེད། དེ་ནས་བཟུང་སྟེ་ཨ་ནི་སོ་སོའི་ངོས་ནས་དམ་བཅའ་གཙང་མ་བྱས་ནས་ད་ད་ནས་བཟུང་སྟེ་ད་སྒོམ་ཉམས་ལེན་ལ་ཐོས་བསམ་ད་ཡིན་ད་ཡིན། སྒོམ་ཉམས་ལེན་ལ་ཡ་ད་བརྩོན་གྱི་བྱས་ནས་དེ་ནས་ཤུགས་ཅིག་བརྒྱབ་དུས་ལོ་18་གཞུག་གུ་ནས་ཨ་ནི་གཞི་ནས་བསམ་བློ་གཏོང་སྟངས་དང་བྱ་བ་སྤྱོད་པ་ལྷག་པར་དུ་བསམ་བློའི་ནང་ལ་ཅིག་གི་ཆོས་ཀྱི་ད་ཅིག་གི་ཚོར་བ་འདྲ་བོ་དེ་ད་དཔེ་དེ་ཅིག་སྐྱེ་ཡ་དེ་ཤུགས་ཆེན་པོ་ཞེ་པོ་ཅིག་རེད་སོང་བ། འོ་དེ་འདྲ་དེ་འདྲ་བྱས་བྱས་ཨ་ནི་དེ་ནས་ག་ལེ་ག་ལེ་ག་ལེ་བྱས་ནས། གང་ལྟར། དེ་དུས་ང་དྲང་ངེས་ཀྱི་འཛིན་གྲྭ་སླེབས་ཡོད། ཕར་ཕྱིན་དྲང་ངེས་ཀྱི་འཛིན་གྲྭ། བྱས་ཙང་ངེད་ཀྱིས་ཉམས་ལེན་བྱས་འགོ་བཙུགས་ཡས་དེ་དྲང་ངེས་འཛིན་གྲྭ་ནས་འགོ་བཙུགས་ཡིན་ལབ་ཡའི་རྒྱུ་མཚན་དེ། དྲང་ངེས་འཛིན་གྲྭ་གི་ལོ་གཅིག་གི་ལོ་མཇུག་དེ་ལ་ཝཱ་ར་ཎ་སི་ཕྱིན། ཨ་ནི་རྒྱལ་སྲས་ལག་ལེན་སོ་བདུན་མ་ཞུས། དེ་ནས་ཉམས་ལེན་བྱས་ཤུགས་ཆེན་པོ་བྱས་ནས་ཉམས་ལེན་བྱས་ཤུགས་རྒྱག་ས་འོ་དེ་ངས་དེ་ཞུས་བསྡད་དེ་དེ་རེད། འོ་འདུག་སེ་བྱས་ནས་ད་ད་ལྟ་ད་དཔེ་སེམས་ནང་ལ་དཔེ་སྒོམ་ཉམས་ལེན་ལ་ཞེ་པོ་ཅིག་གི་དགའ་པོ་དེ་འདྲ་ཅིག་ཡོང་གི་འདུག་བ། ཁ་སང་ཞུས་པ་ནང་བཞིན་རེད། དཔེར་ན་ཉིན་རེའི་ཉམས་ལེན་འདྲ་བོ་བྱས་ནས་ད་ལོ་25་དེ་འདྲ་ཅིག་འགྲོ་གི་ཡོད་རེད། ད་དེ་སོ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 ་རང་དོན་རང་གཅེས་ཀྱིས་བྱས་བསྡད་རེད་མ་གཏོགས་རྟག་པར་བསྐུལ་བསྡད་མཁན་ཡོད་མ་རེད་པ། འོ་ད་འདི་བྱས་པ་དེ་གིས་ཕན་བསྡད་མཁན་འདྲ་པོ་ཅིག་འོ་ད་དེ་འདྲ་འདུག་ལྷག་པར་དུ་བྱང་ཆུབ་སེམས་དེ་ཚོ་ད་ཞེ་པོ་ཅིག་གི་ཅིག་ཡར་རྒྱས་འདྲ་ཅིག་འགྲོ་བསྡད་ཡ་ཅིག་འོ་དེ་འདྲ་བྱུང་། འོ་ད་དེ་འདྲ་རེད། བྱས་ཙང་བྱས་ན་ད་ཏན་ཏན་ཡར་རྒྱས་འགྲོ་ཡ་ཡོད་རེད། རང་གི་ཉམས་མྱོང་ཅུང་ཟད་ལས་ཤེས་ཐུབ་པ་ཡིན་ལ། ད་དུང་འབད་བརྩོན་སྙུག་སྲིང་། ད་དུང་ཟེར་ད་ད་དུང་མུ་མཐུད་ནས་ཉམས་ལེན་ཟེར་ཡ་དེ་དཔེ་ཁོ་སོ་སོའི་དམིགས་ཡུལ་དེ་མ་འགྲུབ་བར་དུ་ཤུགས་སྐྱོན་རྒྱག་དགོས་ཀྱི་འདུག་བ། དེ་ཡིན་དུས་ད་དུང་འབད་བརྩོན་སྙུག་སྲིང་ཐུབ་ན་སངས་རྒྱས་ཀྱི་གསུང་རབ་ནས་གསུངས་པ་ལྟར་གྱི་སྤངས་རྟོགས་ཀྱི་ཡོན་ཏན་དཔག་ཏུ་མེད་པ་ཐོབ་ཅིང་གོང་འཕེལ་དུ་འགྲོ་བ་དེ་གཏན་འཁེལ་བ་ཡིན་གསུངས། འོ་ད་འདི་རེད། ད་འདི་ཁ་ཐུག་དེ་ལ་ཁྱེད་ཚོ་མཆན་ཅིག་བཏགས། འདི་ག་འདྲ་ཟེར་ནས་ཐག་ཆོད་ཐུབ་ཀྱི་རེད་ལབ་ན། བྱས་ཙང་ཉམས་མྱོང་ཅུང་ཟད་ལ་བརྟེན་ནས་ཐག་ཆོད་ཐུབ་ཀྱི་རེད་ལབ་ཡ་འདི། དཔལ་ས་སྐྱའི་གི་གསུང་ནང་ལ་ཚད་མ་བཞི་ཟེར་ཅིག་ཡོད་རེད། ཚད་མ་བཞི། ཚད་མ་བཞི། དང་པོ་ཉིད་ལ་ཡ་སྟོན་པ་ཚད་མ། དེ་ནས་སྟོན་པས་གསུངས་བཞག་པའི་ལུང་ཚད་མ། ལུང་ཚད་མ་ལ་བརྟེན་ནས་ཨ་ནི་སྐྱེས་བུ་དམ་པ་རྣམས་ཀྱིས་ཉམས་ལེན་བྱས་ནས་བླ་མ་ཚད་མ་གསུམ་པ་བྱས། བླ་མ་ཚད་མ་དེ་བླ་མ་ཚད་མ་ལ་བླ་མ་ཚད་མའི་གི་ཆོས་གསུངས་པ་ལ་བརྟེན་ནས་སློབ་མའི་རྒྱུད་ལ་ཉམས་མྱོང་ཚད་མ་ཅིག་སྐྱེ་གི་རེད་ཟེར་ནས་བཞི། ད་ཉམས་མྱོང་ཚད་མ་དེ་ལ་དཔེ་ཆ་ནང་ལ་ཉམས་མྱོང་ཚད་མ་མ་གཏོགས་ཡོད་མ་རེད། དེ་ལ་ཨ་ནི་བདག་ཅག་གི་འདྲེན་པ་ཆེན་པོ་ཨ་ནི་ཅིག་གི་འཕགས་པ་སྤྱན་རས་གཟིགས་མི་ཡི་རྣམ་པར་རོལ་པ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉམས་མྱོང་ཚད་མ་ལ་གཉིས་ཡོད། ཉམས་མྱོང་ཚད་མ་དེ་ལ་ཉམས་མྱོང་ཚད་མ་ཨ་ནི་ཅིག་གི་ཆུང་བ་དང་ཆེ་བ། ཡང་ན་རྩོལ་བཅས་ཀྱི་ཉམས་མྱོང་། རྩོལ་མེད་ཀྱི་ཉམས་མྱོང་གཉིས་ཡོད། བྱས་ཙང་ད་རྩོལ་བཅས་ཀྱི་ཉམས་མྱོང་ཅིག་ཡོད་པ་ཡིན་ན་ཡང་། རྩོལ་བཅས་ཀྱི་ཉམས་མྱོང་འདི་སྐྱེས་ནས་ཨ་ནི་སོ་སོའི་ངོས་ནས་རང་གི་ཉམས་མྱོང་ལ་བརྟག་དཔྱད་བྱེད་ཡོང་དུས། ཨོ། རྩོལ་བཅས་ཀྱི་ཉམས་མྱོང་འདི་ག་འདྲ་པོ་ཅིག་སྐྱེས་ན་ངས་མུ་མཐུད་ན་རྩོལ་མེད་ཀྱི་ཉམས་མྱོང་སྐྱེ་ས་རེད་བསམ་པའི་སོ་སོ་ལ་ཡ་གདེང་ཚོད་སླེབས་ཡོད་ཟེར་བ་རེད། ཨོ་ད་དེ་རེད། ད་ངས་ཁུངས་གཏུགས་ཡ་དེ་དེ་རེད། དེ་འདྲ་ཡིན་དུས་ཉམས་ལེན་ཅིག་བྱས་ད་དང་པོ་ཅིག་ག་རེ་ཡིན་ནའི་སྐྱབས་འགྲོ་ཡིན་ནའི་ལས་འབྲས་ཡིན་ནའི་ད་དེ་ནང་བཞིན་གྱི་དཔེ་ངེས་འབྱུང་ཡིན་ནའི་བྱང་ཆུབ་སེམས་ཡིན་ནའི་ཅིག་ཨ་ལས་ཉམས་ལེན་ཅིག་བྱས་ད། དེ་ནས་ཚོར་བ་འདྲ་པོ་ཅིག་སླེབས་ནས་དེ་ཡང་པའི་ཉི་མ་གཅིག་མ་ཡིན་པ་མུ་མཐུད་ནས་བརྟན་པོ་ཡོང་ཡས་ཅིག་ཆགས་ནས་རྩོལ་བཅས་ཀྱི་ཉམས་མྱོང་འདྲ་པོ་ཅིག་སླེབས་སོང་ན། ཨོ་ད་ངས་འདི་མ་སྒོམ་ན་མ་གཏོགས་སྒོམ་ན་ད་ངས་ཏན་ཏན་རྩོལ་མེད་ཀྱི་ཉམས་མྱོང་སྐྱེ་གི་རེད་བསམ་པའི་གདེང་ཚོད་དེ་འདྲ་ཅིག་སླེབས་ཡ་ཡོད་རེད། ཨོ་བྱས་ཙང་དེ་འདྲ་ཡིན་པ་ཡིན་དུས། དཔེ་ཆ་ནས་བཤད་པ་ལྟར་གྱི་སྤངས་རྟོགས་ཀྱི་ཡོན་ཏན་ཨ་ནི་རང་གི་རྒྱུད་ལ་སྐྱེ་གི་རེད་འདུག་ཐག་ཆོད་ཐུབ་ཀྱི་རེད། ཨོ་ད་དེ་ཞུས་ཡོད་ད། ཚད་མ་བཞི་དེ། ཨོ་ཡ། གཏན་འཁེལ་བ་ཡིན་བྱས། ད་དེ་ནས་འདི་ཤོག་གུ་ཤོག་གུ་22་ཐིག་ཕྲེང་དང་པོ། དེ་ཡང་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ནས་བཟུང་རང་གི་དྲིན་ཅན་རྩ་བའི་བླ་མའི་བར་གྱི་རྩ་བརྒྱུད་ཀྱི་བླ་མའི་རྣམ་ཐར་དཔེ་མཚོན་དུ་བཀོད་པ་ལས་ཤེས་ཐུབ་པ་དང་ཟེར། ད་གོང་དུ་ཉམས་མྱོང་ལས་བརྟེན་ནས་ཨ་ནི་ཅིག་གིས་ཅུང་ཟད་ཉམས་མྱོང་བྱུང་བ་ལ་བརྟེན་ནས་དཔེ་ཆ་ནས་བཤད་པ་ལྟར་གྱི་ཉམས་མྱོང་གི་རྟོགས་པ་ཁྱད་པར་ཅན་སྐྱེ་གི་རེད་ཟེར་ཡ་འདི་ལ། ཨ་ནི་དཔེ་མཚོན་དང་པོ་དེ་ག་རེ་འདུག་ལབ་ན་རྩ་བརྒྱུད་ཀྱི་བླ་མ་འདི་ཚོ་ལ་དཔེ་སྦྱར་ན་འགྲིག་གི་རེད། རྩ་བརྒྱུད་ཀྱི་བླ་མ་འདི་ཚོ་སྤུ་གུ་མ་སྐྱེས་པ་དང་བླ་མ་ཆགས་པ་དུས་མཉམ་མ་རེད། ད་སྤྲུལ་སྐུ་གི་མིང་འདི་འདྲ་ད་ཡོད་རེད་བ། དངོས་གནས་མཚན་ལྡན་གྱི་བླ་མ་དེ་རེད་བ། དཔེར་ན་རྒྱལ་བ་རིན་པོ་ཆེ་འདྲ་པོ་ཆ་བཞག་ན་ངེས་པ་དོན་ལ་སྤྱན་རས་གཟིགས་རེད་དེ། ཐུན་མོང་གདུལ་བྱའི་སྣང་ངོ་ལ་འཁྲུངས་པ་དང་ད་ལྟ་ནང་བཞིན་གྱི་པའི་འཛམ་བུ་གླིང་ལ་སྐད་གྲགས་ཡོད་པའི་མཁས་གྲུབ་ཆེན་པོ་ཅིག་ཆགས་མེད་པ། ཁོང་རང་རང་གི་པའི་འཁྲུངས་ནས་ཨ་ནི་པའི་སྐུ་ལས་བསྐྱོན་ནས། པའི་ཁོ་རང་སྤྱིར་བཏང་སྤྱན་རས་གཟིགས་རེད་དེ། ཐུན་མོང་གདུལ་བྱའི་སྣང་ངོ་ལ་ང་རང་ཚོ་ལ་དེ་འདྲ་བྱས་ནས་དཀའ་ལས་རྒྱག་དགོས་རེད་ཟེར་མིག་དཔེ་སྟོན་ཡག་གི་ཆེད་དུ། ཡོངས་འཛིན་ཨ་ནི་དགོས་ཀྱི་མེད་ན་ཡང་ཡོངས་འཛིན་བསྟེན། མཚན་ཞབས་དགོས་ཀྱི་མེད་ན་ཡང་མཚན་ཞབས་བསྟེན། མཚན་ཞབས་མཉམ་དུ་ཡང་དུས་ཚོད་མང་པོ་བཏང་ནས་རྩོད་པ་དེ་ཚོ་བསྐྱོན་ནས། དཔེ་ཆ་དེ་ཚོ་ཕར་སངས་རྒྱས་ཀྱི་གསུང་རབ་ལ་ཐོས་བསམ་རྣལ་མ་བྱས། ཨ་ནི་འདུག་བྱས་ནས། དཔེར་ན་ཁ་སང་རང་གསལ་པོ་ཞེ་པོ་ཅིག་གསུངས་སོང་ཨ། རེད་བ། བྱས་ཙང་འདི་ཡིན་དུས་སྟོང་ཉིད་ལ་ཡ་དབྱིངས་ཞེ་པོ་ཅིག་སླེབས་ཡ་དེ། ཨ་ནི་ད་ལྟ་མཚན་ཞབས། ད་ལྟ་སོག་པོ་ཡིན་མཁན་གྱི་ཨ་ནི་ད་ལྟ་མཚན་ཞབས་པ་ད་ལྟ་ཅིག་འདུག་བ། ད་ཡང་ངས་འདི་མཚན་དེ་ག་རེ་ཟ། དངོས་གྲུབ་ཚོགས་གཉིས། མཚན་ཞབས་དངོས་གྲུབ་ཚོགས་གཉིས་ཀྱི་བཀའ་དྲིན་ཡིན་གསུང་གི་འདུག་བ། ཨོ་ད་དེ་འདྲའི་འདྲ་བ་འདུག་ཟེར་དཔེ་ཅིག་གནང་ནས་དཔེ་ཁོ་རང་ཅིག་ཐོས་བསམ་གནང་གནང་ནས་འདུག་ཟེར་ཡ་ཕེབས་པ་ཡིན་ཟེར་དེ་འདྲ་འདུག་བ། ཨ་ནི་གོང་ས་ལྔ་པ་ཆེན་པོ་པའི་མཁས་གྲུབ་གཉིས་ལྡན་བསམ་གྱིས་མི་ཁྱབ་པ་ཆགས་བསྡད་ཡ་དེ། ཨ་ནི་གོང་ས་ལྔ་པ་ཆེན་པོ་རང་གི་ཞལ་ནས་ཡང་དེ་འདྲའི་གསུངས་རེད་ཟེར་གྱི་འདུག་བ། ང་བསླབས་ནས་ཨ་ནི་རྦད་ཁོ་རང་དཀའ་ལས་བརྒྱབ་ནས་མཁས་པ་ཆགས་པ་ཡིན་མ་གཏོགས་རང་བྱུང་གི་དེ་འདྲ་མེད་ཟེར་དེ་འདྲའི་བཀའ་གནང་རེད་གསུངས་འདུག་བ། བྱས་ཙང་འདི་ཡིན་པ་ཡིན་དུས་ཅིག་ང་རང་ཚོ་ཡིན་པ་ཡིན་ན་ཡང་རྩ་བརྒྱུད་ཀྱི་བླ་མ་འདི་གས་འདི་ག་འདྲས་ཨེ་འདྲས་ཆགས་རེད་ཟེར་སོ་སོ་སོ་དྲི་བ་བཏང་དགོས་རེད། སྔོན་མ་ད་བླ་མ་ཡག་པོ་ཅིག་གིས་ད་ག་རེ་བཀའ་གནང་ཡོད་རེད་ལབ་ན། ང་ཚོ་འདུག་ཚོགས་ཞིང་སྒོམ་གྱི་རེད་བ། ཚོགས་ཞིང་སྒོམ་དུས་མདུན་ལ་ཡ་ད་བླ་མ་ཡི་དམ་སངས་རྒྱས་བྱང་སེམས་ཉན་རང་དཔའ་བོ་དཔའ་མོ་བསྟན་སྲུང་ཡེ་ཤེས་ཐམས་ཅད་སྒོམ་གྱི་རེད་བ། ཐབས་ཅིག་སྒོམ་ནས་ཨ་ནི་སོ་སོ་སྒོམ་མཁན་རེད་བ། བྱས་ཙང་ད་འདི་དུས་དྲི་བ་བཏང་དགོས་རེད། ཡ་གི་ཚོགས་ཞིང་ནང་ལ་དེ་འདྲས་བྱུང་བ་དེ་དཔེ་རེད་ཤག་ཡོན་ཏན་བསམ་གྱིས་མི་ཁྱབ་པ་འདུག་ང་རང་ཚོགས་ཞིང་འདི་ནང་ལ་སླེབས་མ་ཐུབ་པ་ག་རེ་བྱས་རེད་ཟེར་ད་དྲི་བ་འདི་བཏང་དགོས། རྟག་པར་འདི་འདྲས་བྱས་ནས་བསྡད་ཀྱི་ཡིན་པས་ཟེར་ད་སོ་སོས་ཕ་གི་ནང་ལ་ཅིག་འཚོལ་བ་བྱེད་དགོས་རེད་ཟེར་ད་རེད་བ། བྱས་ཙང་འདི་ཡིན་དུས་ད་སོ་སོ་ཚོགས་ཞིང་ནང་ལ་སླེབས་མ་ཐུབ་ཡ་ག་རེ་བྱས་རེད་ཟེར་དུས་འོ་ད། ཡག་ག་ཅིག་བྱུང་ཡོད་མ་རེད། ད་སྡུག་ག་ཅིག་བྱས་ནས་ཆགས་པ་རེད་བ། བྱས་ཙང་འདི་ཡིན་དུས་འགྱུར་བ་བཏང་ཡག་གི་རྩིས་དེ་རྒྱག་དགོས་ཀྱི་རེད། བྱས་ཙང་ད་ཚོགས་ཞིང་ནང་ལ་སླེབས་མཁན་དེ་ཚོ་ག་ཚོད་རེད། འཇིག་རྟེན་བཀོད་པ་པོ་འདོད་མཁན་ནང་བཞིན་བྱས་ནས་རྟག་པ་རང་བྱུང་གི་ཨ་ནི་ཚོགས་ཞིང་གི་བླ་མ་སྐྱབས་ཡུལ་ཆགས་རེད་པས། མ་རེད་བ། ཅིག་ཁོ་མི་རྒྱུ་རྐྱེན་མང་པོ་ཅིག་ལ་བརྟེན་ནས་ཨ་ནི་ཚོགས་ཞིང་ནང་ལ་ཡོད་པའི་སྐྱབས་ཡུལ་ཆགས་རེད་བ། འོ་ད་དེ་རྒྱུ་རྐྱེན་དེ་ག་འདྲས་བྱུང་རེད་བལྟས་ཡོང་དུས་འོ་ད་དེ་དང་པོ་སྒོམ་བརྒྱབ་ནས་ཉམས་མྱོང་ཅུང་ཟད་དེ་ཡར་རྒྱས་ཕྱིན་ནས་ཨ་ནི་ཏདྱ་ཐཱ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ནས་ལམ་ལྔ་ས་བཅུ་བགྲོད་སངས་རྒྱས་ནས་འདུག་ཚོགས་ཞིང་ཟེར་མཁན་དེ་སྐྱབས་ཡུལ་ཟེར་དེ་ཆགས་རེད་བ། འོ་ད་དེ་ང་ཚོ་དགོངས་པ་བཞེས་དགོས་བ་ད། བྱས་ཙང་འདི་ཡིན་དུས་དེ་ཡང་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ནས་བཟུང་རང་གི་དྲིན་ཅན་རྩ་བའི་བླ་མའི་བར་གྱི་རྩ་བརྒྱུད་ཀྱི་བླ་མའི་རྣམ་ཐར་དཔེ་མཚོན་དུ་བཀོད་པ་ལས་ཤེས་ཐུབ་པ་དང་། སྤྱོད་འཇུག་ལས་ཀྱང་། གོམས་ན་སླ་བར་མི་འགྱུར་བའི། དངོས་དེ་གང་ཡང་ཡོད་མ་ཡིན། ཞེས་གསུངས་ཤིང་། སྤྱོད་འཇུག་མཛད་པ་པོ་མཁས་གྲུབ་ཆེན་པོ་ཞི་བ་ལྷ་ཉིད་ཀྱང་ཆོས་ལ་སྒོམ་ཉམས་ལེན་གནང་སྟེ་མཁས་གྲུབ་གཉིས་ལྡན་གྱི་སྐྱེས་མཆོག་ཏུ་གྱུར་པ་སོགས་དཔེ་མཚོན་དུ་མ་ལས་ཤེས་ཐུབ་པ་ཡིན་ནོ། བྱས། ཡང་ཆོས་ལ་ཐོས་བསམ་བྱེད་པ་ཙམ་གྱིས་སེམས་འདུལ་མི་ཐུབ་པ་ནི་ཆོས་ལ་མཁས་ཀྱང་བཙུན་པའི་ཡོན་ཏན་དང་བཟང་པོའི་ཡོན་ཏན་གྱིས་ཕོངས་པ་ཇི་སྙེད་ཡོད་པ་དང་། གཞན་ཡང་མཁས་པའི་ཡོན་ཏན། ཆོས་ལ་ཐོས་བསམ་བྱེད་པ་ཙམ་གྱིས་སེམས་ཀྱི་འདུན་མ་དུལ་ལབ་ཡ་འདི་ད་ཁོ་དཔེ་དེ་ང་རང་ཚོའི་དཔེ་མཚོན་མང་པོ་ཅིག་མཐོང་ཡ་ཡོད་རེད་བ། ཆོས་ལ་མཁས་ཀྱང་བཙུན་པའི་ཡོན་ཏན་བཟང་པོའི་ཡོན་ཏན་ཡོད་པ་ཇི་སྙེད་ཅིག་ཡོད། གཞན་ཡང་མཁས་པའི་ཡོན་ཏན་མཐོན་པོར་སོང་ཡང་གྲུབ་པའི་ཡོན་ཏན་ནམ་རྟོགས་པའི་ཡོན་ཏན་གྱི་ངོས་ནས་ད་ལྟ་ཡང་འཛིན་གྲྭ་དང་པོ་གཉིས་པ་ལྷག་སྟེ། རྟོགས་པའི་གདེང་མེད་པ་ཇི་སྙེད་ཅིག་ཡོད་པ་ནི་སྒོམ་ཉམས་ལེན་ལ་གལ་ཆེར་མི་བརྩི་བ་དང་སྒོམ་ཉམས་ལེན་མ་བྱས་པའི་དབང་གིས་ཡིན། དེ་རྟགས་ཅིག་བརྒྱབ་ད། ད་ང་ཚོ་འཛིན་གྲྭ་ག་བ་སླེབས་ཡོད་ན། དང་པོར་བསྡད་ཡོད་ན། གཉིས་པ་བསྡད་ཡོད་ན། གཅིག་བྱས་ན་ཁ་ཤས་འཛིན་གྲྭ་དྲུག་པ་བདུན་པ་སླེབས་ཡོད་འགྲོ་ད། ད་གང་ལྟར་ཐོས་བསམ་གྱི་ཐོག་ནས་ད་ཞེ་པོ་ཞེ་པོ་ག་སླེབས་ཡོད་ན་ཡང་། ད་སྒོམ་ཉམས་ལེན་གྱི་ཐོག་ནས་དངོས་གནས་དྲང་གནས་གནས་རིམ་འདི་སྐྱོ་པོ་རེད་ད། རེད་བ། མ་གཞི་ངས་འདི་འོག་ལ་ཡ་བླ་མ་ནཱ་རོ་པའི་རྣམ་ཐར་ཅིག་ཡོད། དེ་གིས་ང་ཚོ་ར་འཕྲོད་གསལ་པོ་ཡོང་གི་རེད། དེ་ནས་མ་ཅིག་ཕེ་ཨ། བསྡད་འདུག་བ། རྟོགས་པའི་གདེང་མེད་པ་ཇི་སྙེད་ཅིག་ཡོད་པ་འདི་བྱས་དབང་གིས་ཡིན། ལ་ལ་དག་མཁས་པའི་ཡོན་ཏན་དེ་ཙམ་མེད་ཀྱང་སྒོམ་ཉམས་ལེན་གྱི་སྒོ་ནས་རང་ཉིད་གྲུབ་པའི་གོ་འཕང་མཐོན་པོར་སོང་སྟེ་དེ་ཡི་རྣམ་ཐར་ཇི་བཞིན་སློབ་ན་ལྟ་ཅི་སྨོས། དེ་ཡི་རྣམ་ཐར་བཀླགས་པ་དང་ཐོས་པ་སློབ་ན་ཟེར་ཏེ་ཉམས་ལེན་བྱེད་པ་དེ་རེད་བ། བླ་མ་འདི་གིས་ཉམས་ལེན་ག་རེ་བྱེད་པ་ནང་བཞིན་སོ་སོས་ལག་ལེན་བསྟར་ན་ད་ཡིན་ད་ཡིན། ལག་ལེན་མ་བསྟར་བ་ཡིན་ན་ཡང་དེའི་རྣམ་ཐར་ཨམ་ཅོག་ལ་གོ་བ་ཙམ་སོ་སོས་ཀློག་པ་ཙམ་གྱིས་སེམས་ལ་ཕན་པོ་ཡོང་ཡ་དེ་འདྲ་འདུག་ལབ་རེད། དེའི་རྣམ་ཐར་བཀླགས་པ་དང་ཐོས་པ་ཙམ་གྱིས་སེམས་ལ་དད་པ་དང་སྙིང་སྟོབས་སྐྱེས་ཏེ། སེམས་ཆོས་ལ་ཁུག་པར་བྱེད་པ་ཡོད། དཔེར་ན། དཔེ་མཚོན་ཁྱེར་ཤོག་ཟེར་ན་དེ་རྗེ་བཙུན་མི་ལ་ལྟ་བུ་ཡང་ཇི་སྙེད་ཅིག་ཡོད་དེ་རེད་ད། རྗེ་བཙུན་མི་ལ་གིས་པའི་ཅིག་ག་ཟུག་རེད། དགེ་བཤེས་ནང་བཞིན་པའི་སློབ་སྦྱོང་བྱས་ནས་པའི་མཁས་པ་ཞེ་པོ་ཆགས་པ་དེ་འདྲས་པའི་དང་པོའི་རྣམ་པ་དེ་ཡོད་མ་རེད་པ། ད་གཞུག་མ་སངས་རྒྱས་ཡོང་དུས་ད་ཡིད་ཐམས་ཅད་མཁྱེན་པ་ཆགས་ཚར་རེད། དེའི་སྔོན་ལ་པའི་དུ་དེ་འདྲ་ཡོད་མ་རེད། ཡིན་ན་ཡང་དངོས་གནས་དྲང་གནས་པའི་བླ་མ་མར་པའི་གདམས་ངག་ཁོ་རང་ལ་པའི་ཆིག་སྒྲིལ་བྱས་ནས་སྒོམ་ཉམས་ལེན་གནང་ནས་བསམ་གྱིས་མི་ཁྱབ་པ་བྱུང་རེད་པ། ད་དེ་ཚོ་རྣམ་ཐར་ང་ཚོ་ཀློག་ཡོང་དུས་ག་འདྲའི་དད་པ་སྐྱེ་གི་འདུག་མིག་ཆུ་རང་དབང་མེད་པ་ཤོར་ཡ་དེ་འདྲ་འདུག་པ། ད་དེ་རེད། མི་ལ་ལྟ་བུ་ཡང་ཇི་སྙེད་ཅིག་ཡོད་པ་ནི། དེ་དག་གིས་སྒོམ་ཉམས་ལེན་གལ་ཆེན་དུ་བརྩིས་པ་དང་སྒོམ་ཉམས་ལེན་གནང་བའི་ཡོན་ཏན་ཡིན་པ་ཤིན་ཏུ་གསལ་པོ་ཡིན། དེ་གཅིག་བྱས། ད་དེ་གཞུག་གུ་དེ། གཞན་ཡང་འདིར་རང་གི་མི་ཚེ་ལ་ཧ་ཅང་ཕན་རླབས་ཆེན་པོ་བྱུང་བའི་བླ་མ་ནཱ་རོ་པ་ཆེན་པོའི་རྣམ་ཐར་ལས་སྒོམ་ཉམས་ལེན་དང་འབྲེལ་བ་ཞིག་མདོར་ཙམ་ཞུས་ན། ད་འདི་ང་ལ་ཡང་ཕན་ཐོགས་ཞེ་དྲག་བྱུང་། ད་རྣམ་པ་ཚོ་ལ་དེའི་ཐུགས་ཕན་གསོ་བའི་རེ་བ་བྱས་ནས་བྲིས་བཞག་དེ་ཡང་བླ་མ་ནཱ་རོ་པ་ཞེས་པ་ཁོང་དཔལ་ནཱ་ལེནྡྲ་ཡི་བྱང་སྒོ་སྲུང་བའི་མཁས་པ་པཎྜི་ཏ་ཆེན་པོ་ཞིག་ཡིན། དེ་འདྲ་རེད་ད། བླ་མ་ནཱ་རོ་པ་ཟེར་དུས་དཔེ་ཐུབ་ཀ་ར་ནཱ་ལེནྡྲ་གི་ནང་ལ་མཁས་པའི་སྐད་གྲགས་ཡོད་པ་ཅིག་མཁས་པ་གི་སྐད་གྲགས་ཡོད་པ་མ་ཟད་ནཱ་ལེནྡྲ་གི་མཁས་པའི་ནང་ནས་ཀྱང་ནཱ་ལེནྡྲ་ལ་ཡ་ཨ་ནི་ཕྱོགས་བཞི་ལ་ཡ་སྒོ་སྲུང་བཞག་གོ་སྒོ་སྲུང་། ད་ཕྱོགས་བཞི་ལ་སྒོ་སྲུང་བཞག་ནས་བྱང་གི་སྒོ་དེ་སྒོ་ལ་བསྡད་མཁན་གྱི་བྱང་གི་སྒོ་སྲུང་བྱེད་མཁན་གྱི་མཁས་པ་དེ་མཁས་པ་འདྲ་འདྲའི་ནང་ནས་མི་འདྲ་བ་དགོས་རེད། ག་རེ་བྱས་ནས་ཟེར་ན་བྱང་ནས་བྱང་གི་སྒོ་ཡི་ནང་ལོགས་ལ་ཕྱི་རོལ་པའི་གི་མཁས་པ་ཞེ་པོ་དེ་འདྲས་ནཱ་ལེནྡྲ་ལ་རྩོད་པ་རྒྱག་ག་ཡོང་གི་ཡོད་རེད་ད། དེ་ཡོང་དུས་ཡར་མ་འཛུལ་གོང་ནས་སྔོན་ལ་པའི་སྒོ་སྲུང་བྱེད་མཁན་འདི་མཉམ་དུ་རྩོད་ཡོང་དགོས་ཀྱི་ཡོད་རེད། བྱས་ཙང་མཁས་པ་ཅིག་མེད་ན་པའི་དེ་ཕྱི་རོལ་པའི་མཁས་པ་དེ་ཚོ་གླགས་འཁེལ་ཡོད་མ་རེད། དེ་འདྲ་ཡིན་ཙང་དེ་བྱང་སྒོ་སྲུང་བའི་མཁས་པ་ཟེར་བ་དེ་རེད། བྱང་སྒོ་ལྷོ་སྒོ་དང་ཤར་སྒོ་མ་ཡིན་པ། ནཱ་ལེནྡྲ་ཡི་བྱང་སྒོ་སྲུང་བའི་མཁས་པ་པཎྜི་ཏ་ཆེན་པོ་ཞིག་ཡིན་བྱས། ཁོང་མཁས་པ་ཞེ་པོ་རེད། ད་ང་ཚོའི་དེང་སང་དཔེར་ན་ང་འདྲ་པོ་ཅིག་ངོས་ནས་སྐད་ཆ་བཤད་ན་ང་དགེ་བཤེས་ཡིན་པའི་སྐད་ཆ་རེད་བ། ང་དགེ་བཤེས་ཀྱི་ཡོན་ཏན་འདི་འདྲས་སྟོང་ཕྲག་ཁྲི་ཕྲག་མང་པོ་ཁོང་ལ་ཡོད་ཀྱི་རེད། རེད་བ། ཁོང་རྩར་སླེབས་ན་གང་ཡང་རྐང་པའི་ཟུར་གཅིག་མ་གཏོགས་སླེབས་ཀྱི་མེད་ཡིན་གྱི་རེད། རེད་བ། ད་དེ་འདྲས་ཀྱི་མཁས་པ་རེད་དེ། ཁོ་རང་མི་དྲང་པོ་དྲང་བཞག་རེད་དོ། ཉི་མ་གཅིག་ནཱ་ལེནྡྲ་གི་མཁན་པོ་ཡིན་ཙང་ཡ་གི་གི་དེ་ནས་པའི་ག་རེ་ཟེར་དགོས་གཟིམ་ཤག་ཅིག་ཡོད་པ་འདྲ། དེའི་མདུན་དེ་ལ་འདུག་ཟེར་ནས་བཞུགས་བསྡད་ཡོང་དུས། ཨ་ནི་རང་གི་སེམས་ལ་ཡ་འདུག་ཟེར་ནས་བལྟས་ནས་སེམས་ཀྱི་ཨ་ནི་ཅིག་ཉམས་ལེན། ལྷག་པར་དུ་ཏིང་ངེ་འཛིན་ག་འདྲ་འདུག་བལྟས་ཡོང་དུས། བ་ཕྱུགས་ནས་འོ་མ་བཞོས་པའི་དུས་ཡུན་སྐར་མ་50་ག་ཚོད་འགོར་གྱི་ཡོད་ན་དེ་ཙམ་ཅིག་ཡང་སེམས་དམིགས་པ་ལ་བསྡད་མ་ཐུབ་པ། སེམས་ག་བ་ག་ས་གཡེང་འགྲོ་ཡ་པས་དེ་འདྲ་ཅིག་གཟིགས་པ་རེད་བ། ཨ་ནི་ཐུགས་ཞེ་པོ་ཅིག་སྐྱོ་རེད། བྱས་ཙང་འདས་ཐོག་དེ། མཁྱེན་པ་པཎྜི་ཏ་ཆེན་པོ་ཞིག་ཡིན། འོན་ཀྱང་བ་ལས་འོ་མ་བཞོས་པའི་དུས་ཐུང་ཙམ་དུ་ཡང་སེམས་དམིགས་པ་ལ་གནས་པའི་ཏིང་ངེ་འཛིན་མེད་པར་རང་བློ་རང་གིས་ཁེངས་ནས་ཐུགས་མ་བདེ་བར་གྱུར། ད་ལྟ་བའི་སེམས་ཞེ་དྲག་ཕངས་ཡིན་པ་རེད། དངོས་གནས་རེད་ད། བྱས་ཙང་ངས་ད་གིན་མཁས་པ་ཞེ་པོ་ཅིག་ཡིན་ན་ཡང་ད་ཅིག་ང་རང་ཚོ་ཅིག་གིས་ད་མཁས་པ་ཅིག་གིས་དེ་འདྲའི་ནང་པའི་ཆོས་ལ་མཁས་པ་ཡིན་ཟེར་མཁན་ཡོང་གི་ཡོད་རེད། ད་དེ་འདྲ་ཅིག་ཡིན་ན་ཡང་སྒོམ་ཉམས་ལེན་གྱི་ཐོག་ནས་གནས་རིམ་བརྩིས་ན་འཛིན་གྲྭ་དང་པོ་གཉིས་པ་ལྷག་རེད་ཟེར་ཡས་ཀྱི་རྒྱུ་མཚན་དེ་ད་ལྟ་དེ་ཚོ་གི་ཐོག་ནས་ར་འཕྲོད་ཀྱི་འདུག་བ། བྱས་ཙང་ཀ་དེ་ནས་རང་གི་སེམས་ལ་ག་རེ་ཟ། རང་བློ་རང་གིས་ཁེངས་ནས་ཐུགས་མ་བདེ་བར་གྱུར། དེ་ནས་རང་གི་སེམས་ལ་དབང་བསྒྱུར་བྱེད་མ་ཐུབ་ན་ཇི་ཙམ་མཁས་ཀྱང་སྙིང་པོ་མེད་དུ་དགོངས། དེ་རྟགས་གཅིག་བརྒྱབ། དངོས་གནས་དྲན་རེད་ད། བྱས་ཙང་ཀ་འདི་ཡིན་དུས། སོ་སོའི་སེམས་ལ་ཡ་ཏོག་ཙམ་ཅིག་བཟོ་ལྟ་རེ་ཅིག་བཟོས་ནས་ཅིག་རང་དབང་འདྲ་ཅིག་ཏོག་ཙམ་ཐོབ་ཡ་ཅིག་གི་ཉམས་ལེན་གྱི་ཅིག་མ་བཟོས་པ་ཡིན་ན། དཔེ་ད་ག་སོ་ཐོས་བསམ་གཅིག་པོ་གཅིག་སྒང་ནས་མི་ཚེ་སྤེལ་བ་ཡིན་ན་ག་འདྲ་ཡིན་ན་བསམ་པ་འདུག་བ། དངོས་གནས་དྲང་གནས། དེ་ནས་རང་གི་སེམས་ལ་དབང་བསྒྱུར་བྱེད་མ་ཐུབ་ན་ཇི་ཙམ་མཁས་ཀྱང་སྙིང་པོ་མི་འདུག་དགོངས་ནས། རང་སེམས་ལ་དབང་བའི་ཆེད་དུ་སོ་སོའི་སེམས་ལ་སོ་སོའི་རང་དབང་ཐོབ་པའི་ཆེད། རང་གི་སེམས་ལ་དབང་བསྒྱུར་བྱེད་ཐུབ་པའི་ཆེད་དུ་སྒོམ་ཉམས་ལེན་རྣམ་དག་གི་སྒོ་ནས་སེམས་འདུལ་བའི་ཆོས་ཤིག་བྱ་བར་ཐག་བཅད། དེ་ནས་པའི་ཅིག་གི་བྱང་སྒོ་སྲུང་བའི་པཎྜི་ཏ་ཆེན་པོ་བླ་མ་ནཱ་རོ་པ་གིས་ད་སེམས་ཐག་བཅད། ད་ངས་མཁས་པ་ཙམ་གྱིས་འགྲིག་གི་མི་འདུག་ད་སྒོམ་ཉམས་ལེན་བྱས་ན་མ་གཏོགས་འགྲིག་གི་མི་འདུག་གསུངས། ད་ཐག་བཅད། དེ་ནས་དེ་འདྲ་ཞིག་བྱ་བར་ཟེར། ད་ དེ་འདྲའི་གི་པའི་ཉམས་ལེན་ཅིག་བྱེད་པ་ལ་ཉམས་མྱོང་ཅན་གྱི་བླ་མ་མཚན་ལྡན་ཅིག་དགོས་ཙང་ད་ག་འདྲ་བྱེད་དགོས་ཡིན་ན་ཟེར་ནས་དགོངས་པའི་སྐབས་ལ། དེ་ནི་དེ་འདྲ་ཞིག་བྱེད་པར་ཉམས་མྱོང་ཅན་གྱི་བླ་མ་མཚན་ལྡན་ཞིག་དགོས་པར་གཟིགས་ཏེ་བྱས། དེ་འདྲའི་ཅིག་སྐབས་ལ་ཨ་ནི་ཡི་དམ་རྣལ་འབྱོར་མའི་ཐུགས་རྗེ་ཕྲིན་ལས་ལ་བརྟེན་ནས་ཟེར་ཏེ་འགྲེལ་བཤད་ཞུས་ན་ད་གིན་ལ་ཡིན་པ། ཁོང་བཞུགས་ས་ཀྱི་མདུན་དེ་ཉི་མ་སྤྲོ་ཅིག་བཞུགས། ཨ་ནི་སོ་སོའི་སེམས་ལ་གཏད། སེམས་དེ་དཔེ་ཅིག་རང་དབང་མེད་པ། སེམས་དཔེ་བརྟན་པོ་མེད་པ། རང་སེམས་དམིགས་པ་ལ་གནས་ཀྱི་མེད་པ། ཆ་ཚང་མཁྱེན་ནས་ད་སྒོམ་ཉམས་ལེན་བྱས་ན་མ་གཏོགས་འགྲིག་གི་མི་འདུག་བསམ། བ་ལས་འོ་མ་བཞོ་བ་ལྟ་བུའི་དུས་ཚོད་ཐུང་ཐུང་ཅིག་ལ་ཡང་ངའི་སེམས་དེ་དམིགས་པ་ལ་གནས་ཐུབ་ཀྱི་མི་འདུག་ད་སྒོམ་བྱས་ད་བླ་མ་སུ་བསྟེན་དགོས་ཡིན་ན་ཟེར་བསམ་དུས་དེ། བའི་སྐོར་ཅིག་གི་ཁ་ཟུག་རེ་ནག་ཡོད་རེ་བྱས་ནས་དེ་ང་ཚོ་མི་ལ་མ་སོང་ན་གྲིབ་ནག་ཡོད་ར། ཨོ་དེ་འདྲ་ཞིག་ལས་གྲིབ་ནག་ནག་འོ་རེ་ག་རེ་ཡིན་ན་ཟེར་ཡག་པོ་བལྟས་ཡོང་དུས་དེ་རྨོ་ལགས་ཅིག་ཕེབས་བསྡད་ཡོད་ད། ད་རྨོ་ལགས་ཅིག་ཕེབས་བསྡད་ཡོང་དུས་ཨ་ནི་རྨོ་ལགས་འདི་གིས་ཨ་ནི་བླ་མ་ནཱ་རོ་པ་ལ་དྲི་བ་བཏང་རེད། ཁྱོད་རང་སངས་རྒྱས་ཀྱི་ཆོས་ཤེས་ཀྱི་ཡོད་པས་ཟེར་དྲི་བ་བཏང་རེད། མི་འཇུ་མི་མཁས་པ་ཆེན་པོ་རེད་བ། མི་བའི་པཎྜི་ཏ་རེད་བ། ང་སངས་རྒྱས་ཀྱི་ཆོས་ཨ་ནི་མ་རེད། སངས་རྒྱས་ཀྱི་ཆོས་ཀྱི་ག་ཟུག་རེད། ཚིག་ཤེས་ཀྱི་ཡོད་པས་ཟེར། ད་ནི་བླ་མ་ནཱ་རོ་པ་གིས་ཚིག་ཤེས་ཀྱི་ཡོད་གསུངས་རེད། ཨ་ནི་ཅིག་ཚིག་ཤེས་ཀྱི་ཡོད་ཟེར་དུས་ཙམ་པ་ཨ་ནི་གད་མོ་ཤོར་ནས་ཨོ་ད་བྲོ་འཁྲབ་བྱས་རེད། ད་དེ་ནས་སངས་རྒྱས་ཀྱི་ཆོས་ཀྱི་དོན་ཤེས་ཀྱི་ཡོད་པས་ཟེར་བཀའ་འདྲི་ཞུས་རེད། བཀའ་འདྲི་ཞུས་དུས་དོན་ཤེས་དང་ཤེས་ཟེར་ནས་ལན་བསྐྱོན་རེད། མི་མཁས་པ་རེད་བ། ཨ་ནི་ལམ་སང་རྨོ་ལགས་ངུ་རེད། ངུ་བྱས་དེ་ནི་རྦད་ཁོ་རང་ཁྱེད་རང་རྦད་སྐྱག་རྫུན་བཤད་ནས་ཨ་ནི་ཡོད་ནི་ཅན་ཅན་གསུངས་རེད། ཁྱོད་རང་གིས་དོན་ཤེས་ཀྱི་མི་འདུག་ཟེར་ད། འོ་ན་དོན་ཤེས་མཁན་དེ་སུ་ཡོད་རེད། ངའི་མིང་པོ་ཨ་ནི་ཏི་ལོ་པ་ཡོད་རེད་ཟེར་ནས་ཨ་ནི་གསུངས་རེད། མཚན་དེ་རྣ་བ་ལ་ཐོས་པ་དང་བླ་མ་ནཱ་རོ་པ་གི་ཐུགས་ལ་ཡ་དད་པ་ཞེ་པོ་ཅིག་འཁྲུངས་ནས། ཨ་ནི་ཁྱེད་ཀྱི་མིང་པོ་ཏི་ལོ་པ་དེ་ངས་ག་འདྲ་སེ་མཇལ་དགོས་རེད་པས། མཇལ་གྱི་རེད་པས། མཇལ་གྱི་རེད། ཁྱེད་རང་འདུག་སེ་ཐོན་ཤོག་གསུངས། འདུག་སེ་བྱས་ནས་ཨ་ནི་རི་རུ་ཨ་ནི་འདུག་ཟེར་ནས་ཨ་ནི་བླ་མ་འཚོལ་ག་ཕེབས་པ་རེད་བ། ཨ་ནི་འཚོལ་ག་ཕེབས་ནས་ཨ་ནི་གཞི་ནས་བླ་མ་ཏི་ལོ་པ་མཇལ་བ་རེད། དེ་ཡིན་ཙང་ད་ལྟ་དེ་ཡི་དམ་རྣལ་འབྱོར་མའི་ཐུགས་རྗེའི་ཕྲིན་ལས་ལ་བརྟེན་ནས་ཟེར་དུས་རྨོ་ལགས་དེ་རྣལ་འབྱོར་མའི་སྤྲུལ་པ་ཡིན་པ་རེད། རེད་བ། འོ་ད་དེ་རེད། ཡི་དམ་རྣལ་འབྱོར་མའི་ཐུགས་རྗེའི་ཕྲིན་ལས་ལ་བརྟེན་ནས་བླ་མ་ཏི་ལོ་པའི་ཞབས་ལ་གཏུགས། བླ་མ་ཏི་ལོ་པའི་དྲུང་དུ་བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱས་ནས་བླ་མའི་བཀའ་བཞིན་སྒོམ་ཉམས་ལེན་བྱེད་ཀྱིན་དཀའ་བ་24་སྤྱད་ཟེར་དེ་དེ་ཚོ་རྟགས་རྒྱག་རོགས་པེན་སེ། སངས་རྒྱས་ཀྱི་ཆོས་ཀྱི་ཉམས་ལེན་གྱི་རྟོགས་པ་སྐྱེ་ཡ་ལ། དཔེ་དེ་ཁོ་རང་དཀའ་བ་སྤྱད་ནས་བྱེད་དགོས་རེད་མ་གཏོགས་སྐྱིད་ཆོས་ཀྱི་ཡོང་གི་མ་རེད་ད། ཟ་རྒྱུ་ཞིམ་པོ་ཟས། དངོས་གནས་དྲང་གནས་ཕར་ཞོགས་ཇ་ཟེར་དུས་བས་དངོས་གནས་ཧ་ལས་ཀྱི་ཟས། ཡང་ཉིན་གུང་ཁ་ལག་ཉག་པ་ཟས། ད་དུང་འདི་སྒང་ལ་དེ་ནས་དཔེ་ཚལ་འདྲ་མི་འདྲ་ཤ་དང་དེ་ནས་དཔེ་ཁོ་རང་ཤིང་ཏོག་ཟེར་མཁན་འདྲ་ད་དེ་འཕྲོད་བསྟེན་དང་འདྲ་མི་འདྲ་བཤད་ཀྱི་ད་ཞེ་པོ་ཅིག་བྱེད་ཀྱི་ཡོད་རེད་ད། ད་འདི་ག་ལ་ཡར་འཁྱམ་མར་འཁྱམ་དཔེ་སྐྱིད་པོ་བཏང་ཆང་རག་བཏུང་ཨ་རག་བཏུང་ད་དཔེ་འདྲ་མི་འདྲ་བྱས་ནས་དཔེ་སྐྱིད་པོ་གཅིག་གི་ངང་ནས་དཔེ་རྟོགས་པ་སྐྱེ་ཡ་གི་རྩིས་རྒྱག་གི་ཡོད་རེད་བ། ག་བ་ག་བ་ད་ཡོང་ཡ་ཁོ་རང་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་སྡུག་ཁྱད་བསད་ཀྱི་ཐོག་ནས་ཉམས་ལེན་བྱས་ནས་ནི་རྟོགས་པ་སྐྱེ་དགོས་རེད་མ་གཏོགས་དེ་འདྲ་གི་ཡོང་མ་རེད། དེ་འདྲ་ཡིན་ཙང་བསྡད་འདུག་བ་དེ། ལམ་གྱི་སྲོག་བླ་མའི་བཀའ་བཞིན་སྒོམ་ཉམས་ལེན་བྱེད་ཀྱིན་དཀའ་བ་24་སྤྱད་བྱས་ནས་ད་དཀའ་བ་ཞེ་པོ་ཅིག་སྤྱད་པ་རེད་ད། རེད་སོང་ཨ། བླ་མའི་ཉལ་བསྡད་ཤག་ང་ཡང་ཉལ་གྱི་ཟེར་རེད། ཉལ་བསྡད་མཁན་གྱི་སློབ་མ་དང་གཅིག་བླ་མའི་ཞིམ་པོ་ཟ་གི་ང་ཡང་ཞིམ་པོ་ཟ་གི་ཟེར་མཁན་གྱི་སློབ་མ་དང་གཉིས། བླ་མ་འཁྱམ་འགྲོ་གི་འདུག་ད་ང་ཡང་འཁྱམ་གྱི་ཟེར་གྱི་ནས་འཁྱམ་འགྲོ་མཁན་དང་གཉིས། འོ་ད་འདི་ག་རེད་འདི་རྟོགས་པ་སྐྱེ་མི་ཡོང་། ངོ་མ་སེ་ར་ལ་ཡིན་མ་རེད། ཁོ་འདི་རེད། འབྲས་སྤུངས་ལ་རེད། འབྲས་སྤུངས་ལ་ཡ། བོད་ལ་རེད། ད་འབྲས་སྤུངས་ལ། བོད་ད་བླ་མ་བླ་མ་གི་མཚན་ལ་ཡ་ཁ་ས་འདི་རེད། ཨ་ཙི་ད། བདེ་མོ་སྟོང་དཔོན་རིན་པོ་ཆེ་གི་ཐུགས་སྲས་ཀྱི་གྲས། ཨ་ནི་ཅིག་གི་ད་རྒན་ཕ་ར་རྒན་ཉི་མ་རྒྱལ་མཚན་བྱས། ཨ་ནི་ཕ་ཆུང་ངོ་ལ། ཨ་ཙི། ཚུ་སྒང་རྒན་བླ་མ། འོ་ད་སྐད་གྲགས་ཆེན་པོ་ཞུ་རོགས་ད། བྱས་ཙང་ཚུ་སྒང་རྒན་བླ་མ་ནི་སྐད་གྲགས་ཆེན་པོ་ཡིན་དུས་ཨ་ནི། ཁོང་གི་དགེ་ཕྲུག་ཅིག་ཡོད་པ་འདྲ་འདུག་བ། ད་ཚུ་སྒང་རྒན་བླ་མ་པའི་ཞོགས་ཀས་པའི་ཞོགས་ཉལ་བརྒྱབ་ནས་སེམས་ཤུགས་བོར་ད། ད་ཐུགས་སྨོན་གནང་ངོ་རེད། ཡིན་རྒྱུ་ཁོང་སྟོང་ཉིད་སྒོམ་བཞུགས་ཀྱི་འདུག་བ། ད་ཐུགས་སྨོན་གནང་ངོ་ལ་པ་གཟིམ་བཞུགས་རེད། ད་དཔེ་ཁྲིད་དགེ་ཕྲུག་དེ་ཚོ་བསྡད་དེ་རྒན་རྩ་ལ་ཡར་བཅར་འདུག་བ། རྒན་རྩ་ལ་བཅར་ན་རྒན་ཡར་བཞེངས་རོགས་མ་བྱ་དགོས་གང་ཙམ་ཞུ་གི་དེ་སྒེའུ་ཁུང་ནས་ཡག་པོ་བལྟས་ད་རྒན་ཟེར་ཡར་ལ། དེ་འདྲ་ཡིན་ན་ད་ང་རང་ཡང་སྲིད་མ་ཅི་སྐོར་ར་རྒྱས་ཏེ། ད་སྐོར་ར་ཉལ་བསྡད་འདུག་བ། ཨ་ནི་ཞུ་གུ་ནི་རྒན་ཕར་ཚུ་སྒང་རྒན་བླ་མའི་གི་ སྐུ་གསུང་ཐུགས་ཀྱི་ཡོན་ཏན་ཡག་པོ་ཤེས་མཁན་ཅིག་ཨ་ནི་འདུག་བ། དགེ་ཕྲུག་གཞན་ཅིག་ད་གང་ལྟར་གཞན་ཅིག་དེ་ཁོ་ལབ་རེད། བླ་མ་ཉལ་ཐ་དང་ཁྱོད་ཉལ་ཐར་འདྲ་མི་ཡོང་ཡར་ལོངས་ཟེར། འོ་ད་འདི་རེད། བྱས་ཙང་འདི་ཡིན་དུས་དངོས་གནས་དྲང་གནས་ང་རང་ཚོ་གི་འདི་ག་རེ་ཟེར་དགོས་རེད། བླ་མའི་གི་ཅི་ཅི་བྱེད་ཀྱི་འདུག་ཟེར་ན་སོ་སོའི་གི་རྦད་ཁོ་རང་དཀའ་བ་མ་བྱས། ཐོས་བསམ་སྒོམ་གསུམ་གྱི་དཀའ་ལས་མ་བརྒྱབ་དེ་འདྲས་བྱས་ཏེ་ཁྱོན་ནས་ཡོད་མ་རེད། རེད་བ། འོ་ད་འདུག་སེ་ཡིན་པ་ཡིན་དུས་འོ་ད་འདུག་ཞུ་ཡ་རེད། ད་དེ་ནས་ག་བ་འདུག་བས་ད་དེ། བླ་མ་ཏི་ལོ་མི་རུང་ལམ་གྱི་ཟུར་དུ་བྱོན་ལམ་འོ་དེར་སྐྱབས་སུ་མཆི། དེ་ཡིས་ཁྱེད་རང་ཚོ་བྱུང་ན་བླ་མ་ནཱ་རོ་པའི་རྣམ་ཐར་གྱི་ཀློག་ཨ། དཀའ་སྤྱད་ཨ་ནི་དཀའ་བ་24སྤྱད་ཟེར་ཏེ། དཀའ་བ་24སྤྱད་པའི་མཐར། བླ་མའི་དྲིན་ལས་སེམས་ལ་རང་དབང་ཐོབ་སྟེ་སངས་རྒྱས་པ་ལྟ་བུ་ཡིན་གསུངས་རེད། སྐྱབས་སུ་མཆི། ལྟ་བུ་ཡིན། དེ་ལ་སོགས་པའི་རྣམ་ཐར་མང་པོ་ཡོད་གསུངས་ཡོད་པ་ཡིན་བྱས་ད་དེ་ཞུ་གི་དེ། འདིར་སྒོམ་ཉམས་ལེན་བྱེད་དགོས་པའི་ཚུལ་ལ་སྟོན་པ་དང་རྗེས་འཇུག་མཁས་གྲུབ་རྣམས་ཀྱི་གསུང་ཚུལ་འགའ་ཞིག་ཞུ་རྒྱུ་ཡིན་བྱས། དེ་ལ་ཐོག་མར་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ཀྱི་གསུང་ཚུལ་ནི་བཀའ་འགྱུར་ཐོས་པའི་ཚོམས་ལས། གལ་ཏེ་ཐོས་པ་མང་གྱུར་ཀྱང་ཚུལ་ཁྲིམས་ལེགས་པར་མི་སྡོམ་ན། དེ་ནི་ཚུལ་ཁྲིམས་ཆེར་མེད་ཅིང་དེ་ཡི་ཐོས་པ་ཕུན་སུམ་མིན་ཞེས། ཐོས་པ་མང་པོ་བྱས་ཀྱང་ཚུལ་ཁྲིམས་སྲུང་བ་སོགས་ཀྱི་ཉམས་ལེན་མ་བྱས་ན་དེ་འདྲའི་ཐོས་པ་དེ་ཕུན་སུམ་ཚོགས་པ་དེ་ལེགས་པོ་མིན་པར་གསུངས་པས། ཐོས་པ་ཙམ་གྱིས་མི་ཆོག་པར་སྒོམ་ཉམས་ལེན་དགོས་པར་གསུངས་པ་དང་། དེ་ནས་ཡང་དེ་ཉིད་ལས། ལེགས་གསུངས་ཐོས་པ་སྙིང་པོར་བཤད་པ་དང་། ཏིང་ངེ་འཛིན་དག་སྙིང་པོར་བཤད་གྱུར་ཀྱང་། གང་ཞིག་བག་མེད་བྱས། དྲན་ཤེས་མ་བསྟེན་པ་བག་མེད་བྱས། བརླང་པོར་བྱེད་པ་ཟེར་དེ་འཛེམ་ཟོན་མེད་པ་དེ། འཛེམ་ཟོན་མ་བྱས་པ་བརླང་པོར་བྱེད་པ་དེ་ཡིས་ཐོས་དང་ཤེས་པ་དོན་ཆེན་མི་འགྱུར་རོ། ཐོས་པ་དང་བསམ་པ་བྱས་ནས་ཆོས་བལྟས་ཤེས་པ་དེ་དོན་ཆེན་པོ་ལ་འགྲོ་གི་མ་རེད་ལབ་རེད། བྱས་ཙང་ད་ཅིག་དཔེ་ཆ་མ་ཤེས་པ་དེ་ཤེས་པ་བྱས་གལ་ཆེན་པོ་ཞེ་པོ་རེད། ཡིན་ན་ཤེས་པ་ཙམ་གྱིས་འགྲིག་གི་མ་རེད་ད། དེ་འདུག་བ། ཐོས་དང་ཤེས་པ་དོན་ཆེན་མི་འགྱུར་རོ་ཟེར་འདུག་བ། ཉམས་ལེན་མ་བྱས་ན་ཕན་ཐོགས་དེ་ཙམ་ཡོད་མ་རེད། ཞེས། ཐོས་པ་བྱས་ནས་ཆོས་ཀྱི་ཚིག་དོན་ལེགས་པར་ཤེས་དགོས་པ་དང་། ཤེས་ནས་ཀྱང་སྒོམ་ཉམས་ལེན་ངེས་པར་བྱེད་དགོས། དེ་ལྟར་ཤེས་བཞིན་དུ་སྒོམ་ཉམས་ལེན་མེད་པར་སེམས་བག་མེད་པ་གླང་ཆེན་སྨྱོན་པ་བཞིན་གང་ལ་ཡང་འཛེམ་ཟོན་མེད་པར་གང་བྱུང་བྱེད་པ་ཡིན་ན། ཐོས་པ་བྱས་པ་དང་ཐོས་ནས་ཤེས་པར་བྱས་པ་དེ་དག་དོན་ཆེན་པོར་མི་འགྱུར་བ་ཡིན་གསུངས། འོ་ད་དེ། ཡང་དེ་ལས་ལྡོག་སྟེ་ད་ཡང་། གང་ཟག་གང་ཞིག་གིས་སངས་རྒྱས་བཅོམ་ལྡན་འདས་དང་བྱང་ཆུབ་སེམས་དཔའ་ཆེན་པོ་དེ་དག་གིས་བསྟན་པའི་ཆོས་བྱེད་པ་ལ་སེམས་ཀྱི་གཏིང་ནས་དགའ་ཞིང་། ལུས་ངག་ཡིད་གསུམ་གྱི་སྒོ་ནས་ལག་ལེན་དུ་བསྟར་བ་དང་། དཀའ་ངལ་གང་ཞིག་ད་ཉམས་ལེན་བྱེད་དུས་དཀའ་ངལ་ཞེ་པོ་འཕྲད་སྲིད་ཀྱི་རེད། རེད་བ། ཐོས་བསམ་སྒོམ་གསུམ་ག་རེ་ཡིན་ན་ཡང་ཉམས་ལེན་བྱེད་དུས། དཀའ་ངལ་འཕྲད་པ་ཡིན་ན་ཡང་དཀའ་ངལ་ལ་ཕར་བཟོད་བསྲན་ཏེ་དང་ལེན་བྱས་ནས། སྐད་ངན་རྒྱབ་མ་བསྡད་པ་བྱས་ནས་དཀའ་ལས་རྒྱག་དགོས། དངོས་གནས་དྲང་གནས་རེད་སོང་ཨ། ད་ཅིག་ཐོས་བསམ་ཏོག་ཙམ་བྱས་པ་དང་ལམ་སང་ཡང་ཐང་ཆད་ཀྱི་འདུག་གཉིད་ཆད་ཀྱི་འདུག་དཀའ་ལས་ཁག་ད་དགོངས་པ་ཞུ་དགོས་མེད་ན་ཟེར་ནོ། ད་འདི་འདྲས་འདི་འདྲས་བྱས་ནས་ཨ་ནི་གཅིག་བྱས་འདི་རྒྱུན་ནས་ཡོང་གི་མ་རེད། བྱས་ཙང་འདི་འདྲས་ཡིན་པ་ཡིན་དུས་འོ་ད་དེ་རེད། དེ་འདུག་བ། དཀའ་ངལ་གང་ཞིག་འཕྲད་ཀྱང་བཟོད་ཐུབ་པ། རྒྱུན་དུ་ཚུལ་ཁྲིམས་རྣམ་པར་དག་པ་བསྲུངས་ཏེ་དབང་པོ་བསྡམས་ནས་རིམ་པས་ཐོས་པ་དང་བསམ་པ་དང་སྒོམ་པ་བྱས་ན། དེ་ཡི་མཐར་ཐུག་གི་དམིགས་ཡུལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཐོབ་པ་ཡིན་ཏེ། དེ་ཉིད་ལས། གང་ཞིག་འཕགས་པས་བསྟན་པའི་ཆོས་དགའ་ཞིང་། དེ་བཞིན་ལུས་དང་ངག་གིས་སྤྱོད་བྱེད་པ། དེ་སྤྱོད་ཟེར་ཏེ་ཉམས་ལེན་བྱེད་པ་ལ་ཟེར་བ་ལག་ལེན་བསྟར་བ། དེ་དག་བཟོད་ལྡན་གྲོགས་དགའ་དབང་པོ་དང་། དབང་པོ་བསྡམས། ཐོས་དང་ཤེས་པའི་ཕ་རོལ་ཕྱིན་པ་ཐོབ་ཅེས་གསུངས་སོ། འོ་ཡ། འདི་བྱས་ཅེས་གསུངས་སོ་བྱས། ད་26ཐིག་ཕྲེང་དང་པོ། གཞན་ཡང་ཆོས་ལ་སྒོམ་སྒྲུབ་མ་བྱས་པར་ཐོས་པ་ཙམ་བྱས་ན་སྐྱོན་འདི་ལྟར་ཡོད། ལྷག་བསམ་བསྐུལ་བ་ལས། བདག་ནི་སྒྲུབ་སྙམ་ད་ནི་ཅི་བྱ་ཞེས། འཆི་བའི་དུས་ཚེ་བྱིས་པ་མྱ་ངན་བྱེད། གཏིང་རྙེད་མ་གྱུར་ཤིན་ཏུ་སྡུག་བསྔལ་འགྱུར། སྨྲ་ལ་དགའ་བའི་ཉེས་པ་འདི་དག་གོ། ཞེས་ད་དོན་དག་འོག་ལ། ཆོས་ལ་སྒྲུབ་པ་ཉམས་ལེན་མེད་པར་ཆོས་སྨྲ་བ་ཙམ་ལ་དགའ་ནས་ཆོས་རྣམས་ཁ་ཙམ་ཚིག་ཙམ་དུ་སོང་ན་བྱས། བྱིས་པ་དེས་སྒོམ་སྒྲུབ་མ་བྱས་པའི་རྐྱེན་གྱིས་འཆི་ཁར་ངན་སོང་དུ་མི་སྐྱེ་བ་དང་འཁོར་བ་ལ་མི་སྐྱེ་བ་སོགས་ཀྱི་གདེང་ཚོད་མེད། དེ་གདེང་མེད་པས་འཆི་ཁར་དངངས་སྐྲག་གི་ངང་ནས་ཤི་འགྲོ་བ་ཡིན་ཞེས་སོགས་གསུངས་ལ། ཡང་དེ་ཉིད་ལས། བུ་རམ་ཤིང་ཤུན་སྙིང་པོ་ཅི་ཡང་མེད། དགའ་བར་བྱ་བའི་རོ་ནི་ནང་དུ་འདུག། ནང་ན་འདུག། ཤུན་པ་ཟོས་པའི་མི་ནི་བུ་རམ་རོ། ཞིམ་པོ་རྙེད་པར་ནུས་པ་མ་ཡིན་ནོ། ཞེས་གསུངས་པ་ལྟར། བུ་རམ་ཤིང་གི་སྙིང་པོ་རོ་བཅུད་ཕུན་སུམ་ཚོགས་པ་མི་ཟ་བར། དེ་ཡི་ཤུན་པའམ་པགས་པ་ཁོ་ན་ལས་སྙིང་པོའི་རོ་བཅུད་ཞིམ་པོ་མི་ཐོབ་པ་ལྟར། ཆོས་ཐོས་ནས་ཀྱང་ཉམས་ལེན་མ་བྱས་པར་ཁ་བཤད་ཙམ་བྱས་ནས་བསྡད་ན་བྱས་ནས། ཆོས་ཀྱི་བྲོ་བ་དངོས་གནས་དེ་རྙེད་ཀྱི་མེད། དེ་འདྲ་ཡིན་དུས་དེ་ཉིད་ལས། དེ་ལྟ་བས་ན་སྨྲ་ལ་དགའ་སྤངས་ཏེ། རྟག་ཏུ་བག་ཡོད་བྱོས་ལ་དོན་སོམས་ཤིག། ཅེས་གསུངས་པ་ལྟར། ཆོས་ཁ་ནས་བཤད་པ་དང་ཆོས་ཐོས་པ་ཙམ་ལ་མགོ་འཁོར་རྒྱུ་མེད། དེ་ཙམ་ལ་དགའ་བ་སྤངས་ཏེ། དུས་རྟག་ཏུ་ཐོས་པ་བྱེད་ཀྱིན། ཉམས་ལེན་བྱེད་ཀྱིན། ཐོས་པའི་དོན་དེ་ལ་བསམ་བློ་བཏང་བའི་སྒོ་ནས་སྒོམ་ཉམས་ལེན་དུ་འཁྱེར་ཤེས་པར་བྱས་ཏེ་ཅི་ཐུབ་སྒོམ་སྒྲུབ་དགོས་པར་གསུངས་སོ། ད་འདི་བཅོམ་ལྡན་འདས་ཀྱིས་གསུངས་བྱས། དེ་བས་ན་ནང་པ་སངས་རྒྱས་པའི་སྒོམ་གྱི་སྟོན་པ་ཆེན་པོ་སངས་རྒྱས་བཅོམ་ལྡན་འདས་ཉིད་ཀྱང་རང་ཉིད་སངས་རྒྱས་པ་དེ་ཆོས་ལ་ཐོས་བསམ་ཙམ་མ་ཡིན་པར་སྒོམ་ཉམས་ལེན་དགོས་པར་གཟིགས་ནས་ཆུ་བོ་ནེ་ར་ཛ་ནེ་སོགས་སུ་སྒོམ་ཉམས་ལེན་གྱི་སྒོ་ནས་དཀའ་སྤྱད་དཔག་ཏུ་མེད་པ་མཛད་དེ་མཐར་སངས་རྒྱས་པའི་མཛད་པ་མཛད་པ་དང་། ཁོང་སངས་རྒྱས་ནས་ཀྱང་རྗེས་འཇུག་རྣམས་ལ་ཆོས་ཀྱི་འཁོར་ལོ་བསྐོར་ཞིང་ཆོས་ནམ་གསུངས་པ་ན་ཡང་ཆོས་གསུངས་པའི་རྗེས་སུ་ཆོས་ཀྱི་དགོངས་དོན་ལེགས་པར་ཤེས་པའི་ཆེད་དུ་སྒོམ་སྒྲུབ་བྱ་ཞེས་ཡང་ཡང་གསུངས་པ་སྟེ། བྱ་ཆེ་བཞག་བ་ཡ་བཏགས་བྱ། སྒོམ་སྒྲུབ་བྱ་ཞེས་ཡང་ཡང་གསུངས་པ་སྟེ། དཔེར་ན་བདེན་བཞིའི་མདོ་ལས་ཀྱང་། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། ཞེས་སོགས་བདེན་བཞི་ཡི་ངོ་སྤྲོད་ཟིན་པ་ན་དེའི་རྗེས་དེར་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་ཞེས་བདེན་བཞི་ལ་བླང་དོར་གྱི་སྒོ་ནས་སྒོམ་ཉམས་ལེན་གྱི་བྱ་བ་བྱེད་ཚུལ་གསུངས་པ་ལྟ་བུ་ཡིན་བྱས། ཨ་ཡ། དེ་བར་དུ་ཁ་ས་གསུངས་པ་ལྟ་བུ་ཡིན་བྱས། དེ་མ་ཟད་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་གསུང་དེ་ཚོ་ཨ་ནི་ཐོས་པ་ལྷུར་ལེན། བསམ་པ་ལྷུར་ལེན། ལྷུར་ལེན་ཟེར་དུས་གཙོ་བོར་བྱས་པ། ཐོས་པ་ལྷུར་ལེན། བསམ་པ་ལྷུར་ལེན། སྒོམ་པ་ལྷུར་ལེན་གསུམ་གྱི་ནང་ནས་སྒོམ་པ་ལྷུར་ལེན་ཡིན་གསུངས་རེད། སྒོམ་པ་ལྷུར་ལེན་ཟེར་དུས་སྒོམ་པ་གཙོ་བོར་བྱས་ཡ་རེད་གསུངས་རེད། དེ་སློབ་དཔོན་དབྱིག་གཉེན་གྱིས་གསུངས་འདུག་བ། བཅོམ་ལྡན་འདས་ཀྱི་གསུང་དེ་ཨེ་འདྲ་རེད་ད་ཟེར། དེ་བཞིན་དུ་སློབ་དཔོན་དབྱིག་གཉེན་གྱིས་རྣམ་བཤད་རིགས་པ་ལས། དོན་མེད་དོན་ལོག་དོན་དང་ལྡན། ཐོས་རྩོད་སྒྲུབ་པ་ལྷུར་ལེན་པ། མཉན་ཡོད་བརྩེ་བྲལ་སྡུག་བསྔལ་སྤོང་། བསྟན་བཅོས་དྲུག་འགྲེལ་གསུམ་དུ་འདོད། ཅེས་གསུངས་པ་ལྟར་སངས་རྒྱས་ཀྱི་གསུང་རྣམས་བརྗོད་བྱ་དོན་དང་ལྡན་པ་དང་། ངོ་བོ་སྒྲུབ་པ་ལྷུར་ལེན་པ་དང་འདུག་བ་སྟེ། སྒྲུབ་པ་ལྷུར་ལེན་ཟེར་དུས་སྒོམ་ཉམས་ལེན་གཙོ་བོ་བྱས་ཡ་རེད། ངོ་བོ་སྒྲུབ་པ་ལྷུར་ལེན་པ་དང་། དགོས་པ་སྡུག་བསྔལ་སྤོང་བ་བཅས་ཁྱད་ཆོས་གསུམ་ལྡན་ཡིན་པས་ཀྱང་ཆོས་ལ་ཐོས་བསམ་སྒོམ་གསུམ་ལས་སྒོམ་པ་དེ་ཤིན་ཏུ་གལ་ཆེ་བ་ཡིན་པར་ཤེས་ཐུབ་པ་ཡིན། དེ་བཞིན་དུ་སྟོན་པའི་རྗེས་འཇུག་སྟོན་པའི་གཏད་རབས་བདུན་སོགས་ཀྱིས་ཀྱང་དེ་ལྟར་གསུངས་ཡོད་པ་བསྟན་འགྱུར་ལས་ཤེས་སོ། བྱས། འདི་ཡན་ཆད་ཀྱི་རྟགས་ཅིག་བརྒྱབ་དང་། སྟོན་པ་བཅོམ་ལྡན་འདས་ཀྱིས་ཐོས་བསམ་སྒོམ་གསུམ་དང་ཁྱད་པར་དུ་སྒོམ་གལ་ཆེན་པོ་ཡིན་པ་དེ་གསུང་ཡས་དེ་དེ་ཐག་བཅད། ད་བཅོམ་ལྡན་འདས་ཀྱི་དགེ་ཕྲུག་གི་ནང་ནས་སྒོམ་གལ་ཆེན་པོ་གསུང་མཁན་ག་འདྲ་ག་འདྲ་ཡོད་རེད་ཟེར་ན། གཞན་ཡང་དཔལ་རི་ཁྲོད་པ་གྲུབ་ཐོབ་ཆེན་པོ་ས་ར་ཧ་ཟེར་དུས་མགོན་པོ་ཀླུ་སྒྲུབ་ཀྱི་ཨ་ནི་བླ་མ་ཡིན་པ་རེད། རེད་བ། ཕྱག་རྒྱ་ཆེན་པོའི་གི་ཆོས་ཁུངས་གཏུགས་ས་གཅིག་ཁོང་ཡིན་པ་རེད། རེད་བ། རྒྱ་གར་གྱི་མཁས་གྲུབ་ཀྱི་གྲས། གཞན་ཡང་དཔལ་རི་ཁྲོད་པ་གྲུབ་ཐོབ་ཆེན་པོ་ས་ར་ཧ་ཡིས་འདི་ལྟར་གསུངས་ཏེ། གང་ཞིག་བླ་མའི་མན་ངག་བདུད་རྩིའི་ཆུ། གདུང་སེལ་བསིལ་བ་ངོམས་པར་མི་འཐུང་བ། དེ་ནི་བསྟན་བཅོས་དོན་མང་མྱ་ངམ་གྱི། ཐང་ལ་སྐོམ་པས་གདུངས་ཏེ་འཆི་བར་ཟད། ཅེས་དང་། ད་འདི་ག་རེ་ཟེར་དགོས་རེད་ལབ་ན། གང་ཞིག་བླ་མའི་མན་ངག་བདུད་རྩིའི་ཆུ། གདུང་སེལ་བསིལ་བ་ངོམས་པར་མི་འཐུང་བ་ཟེར་ཡ་འདི་དོན་ལ་ཡར་དོན་རེད། བླ་མ་རྩ་ནས་ཆོས་ཞུས། ཆོས་འདི་སོ་སོའི་གི་ཆོས་ཀྱི་བདུད་རྩི་འདི་འཐུང་དགོས་རེད་ཟེར་དུས་ཉམས་ལེན་བྱེད་དགོས་རེད། འདི་མ་བྱས་ན། ཆོས་ཐོས་ནས་ཤེས་ད་ཚར་བ། ཨ་ནི་ཆོས་འདི་ཆོས་ཀྱི་བདུད་རྩི་འདི་མ་འཐུང་ན། དཔེར་ན་ག་འདྲ་འདྲ་བོ་རེད་ལབ་ན། དེ་ནི་བསྟན་བཅོས་དོན་མང་མྱ་ངམ་གྱི། ཐང་ལ་སྐོམ་པས་གདུངས་ཏེ་འཆི་བར་ཟད། མི་གཅིག་གིས་གཅིག་རྩ་ནས་ཆུ་ལེན། ཨ་ནི་བྱེ་ཐང་དཀྱིལ་ལ་ཕྱིན་ཕྱིན་ཕྱིན་ཁ་སྐོམ་དུས་བཏུང་གི་ཡིན་ལབ་ནས་ཆུ་དེ་ལེན་ཚར། ཆུ་དེ་བཏུང་ན་ཕན་གྱི་ཡོད་པ་ཤེས་ཀྱི་ཡོད་ད། ཨ་ནི་བྱེ་ཐང་དཀྱིལ་དེ་ལ་སླེབས་ཚ་བ་ཞེ་པོ་ཅིག་ཚིག་ད་དེ་ནི་ཆུ་དེ་ལག་པ་ལ་ཉར་མ་འཐུང་བསྡད་ན་ཁོ་ཁ་སྐོམ་ནས་ཤི་འགྲོ་གི་རེད་བ། དེ་ནང་བཞིན་རེད། ཆོས་ཀྱི་བདུད་རྩི་དེ་ཉམས་ལེན་མ་བྱས་ནས་ཐོས་བསམ་གཅིག་པོ་བྱས་ནས་ཨ་ནི་མི་ཚེ་སྐྱེལ་ནས་མཐའ་མ་ཤི་ན་དེ་འདྲའི་འདྲ་པོ་ཅིག་རེད་ལབ་པ་རེད་ད། ཞེ་པོ་གསུངས་འདུག་ཨ། ཐང་ལ་སྐོམ་པས་གདུངས་ཏེ་འཆི་བར་ཟད། ཅེས་དང་། དེའི་གཞུག་གུ་དེ་ལ་ཕྱག་རྒྱ་ཆེན་པོའི་མན་ངག་དོལ་པོ་མཛོད་ཀྱི་ལུང་རེད། ཀྱེ་ཧོ། མ་ཡེངས་སེམས་ཀྱིས་རང་གིས་རང་ལ་ལྟོས། སོ་སོའི་སེམས་ཀྱིས་སོ་སོའི་སེམས་ལ་ཡ་ལྟ་དགོས་རེད་གསུངས་རེད། རང་གི་དེ་ཉིད་རང་གིས་རྟོགས་གྱུར་ན། སོ་སོའི་སེམས་ཀྱི་གནས་ལུགས་དེ་ཉིད་ཟེར་དུས་སྟོང་ཉིད་རེད་བ། ག་ས་གནས་ལུགས་རེད་བ། སོ་སོའི་སེམས་ཀྱི་གནས་ལུགས་དེ་སོ་སོ་གིས་རྟོགས་ཐུབ་པ་ཅིག་བྱུང་ན་ལབ་རེད་ད། རང་གི་དེ་ཉིད་རང་གིས་རྟོགས་གྱུར་ན། ཡེངས་པའི་སེམས་ཀྱང་ཕྱག་རྒྱ་ཆེན་པོར་འཆར། མ་ཡེངས་པའི་སེམས་ཕྱག་ཆེན་ལ་མཉམ་པར་བཞག་པ་འདི་ད་ཡིན་དང་ཡིན། ག་རེ་ཟ་འདི། མཉམ་བཞག་གི་གནས་སྐབས་ལ་ཡ་མ་ཡེངས་པའི་སེམས་ཀྱིས་ཕྱག་ཆེན་ལ་མཉམ་པར་བཞག་པའི་སྐབས་ལ་ད་ཡིན་དང་ཡིན། མཉམ་བཞག་ལས་ལངས་ནས་རྗེས་ཐོབ་ཀྱི་གནས་སྐབས་ལ་ཨ་ནི་དབང་ཤེས་ལ་སོགས་པ་ཤེས་པ་རགས་པ་འདི་ཚོ་ཕར་ཅིག་ག་བ་ལ་བལྟས་པ་ཡིན་ན་ཡང་སོ་སོའི་ངོས་ནས་འདི་གས་ཚང་མ་ཕྱག་རྒྱ་ཆེན་པོ་ལ་ཡ་ཤར་ཐུབ་ཀྱི་རེད་གསུངས་རེད། འོ་ད་དེ་རེད། སྒོམ་ཟེར་མཁན་དེ་རྒྱབ་ན་དེ་འདྲ་ཡོད་ད། ཡེངས་པའི་སེམས་ཀྱང་ཕྱག་རྒྱ་ཆེན་པོར་འཆར་ཞེས་དང་། ད་འདི་ཚོ་ལ་འགྲེལ་བཤད་ཟབ་རྒྱས་མང་པོ་རྒྱག་ཡ་ཡོད་རེད། ད་ཕྱག་ཆེན་སྐབས་ལ། ད་དེ་ནས་འདི་ཞུ་གི་དེ། ནཱ་ལེནྡྲ་ཡི་ད་འདི་གི་གྲུབ་ཆེན་ས་ར་ཧའི་གསུངས་བྱས། ད་ནཱ་ལེནྡྲའི་མཁས་གྲུབ་ཆེན་པོ་སངས་རྒྱས་གཉིས་པ་མགོན་པོ་ཀླུ་སྒྲུབ་ཀྱིས་སྒོམ་གྱི་སྐོར་ལ་ག་རེ་གསུངས་འདུག་ཟེར་ན། ནཱ་ལེནྡྲའི་མཁས་གྲུབ་ཆེན་པོ་སངས་རྒྱས་གཉིས་པ་ཀླུ་སྒྲུབ་ཞབས་ཀྱིས་ཀྱང་། སེམས་ཀྱི་རྡོ་རྗེ་བསྟོད་པ་ཟེར་དཔེ་ཆ་ཅིག་ཡོད་རེད། སྔོན་མ་སྐྱབས་མགོན་རིན་པོ་ཆེ་གིས་འདི་གལ་ཆེན་པོ་རེད་ཟེར་ནས། ཕ་གིའི་སྐུ་སྒེར་ཡིག་ཚང་རང་ནས་འགྲོ་སོང་བཏང་པར་བརྒྱབ། ཤེས་རིག་པར་ཁང་རེད་ག་རེ་ཅིག་ལ་པར་བརྒྱབ་ཏུ་བཅུག་ན་བཀྲམ་སོང་ཨ། འོ་དེ་ནང་ལ། སེམས་ཀྱི་རྡོ་རྗེ་བསྟོད་པ་ལས། གང་གིས་སེམས་བྱུང་དྲ་བ་ནི། སེམས་ཉིད་ཀྱིས་ནི་སེལ་མཛད་དེ། བྱས་ནས་དཔེ་ཡག་པོ་འདུག་ཨ། སེམས་ཀྱི་ནང་ལ་དྲ་བ་ཟེར་ཏེ། རྟོག་པའི་དྲ་བ་རྣམ་སེལ་ཅིང་། ཟབ་ཅིང་རྒྱ་ཆེའི་སྐུ་མངའ་བ། ཀུན་ཏུ་བཟང་པོའི་འོད་ཟེར་འདྲ། ཀུན་ནས་འཕྲོ་ལ་ཕྱག་འཚལ་ལོ་གསུངས་པ་ནང་བཞིན། དཔེ་ཁོ་རང་འདོད་ཆགས་ཞེ་སྡང་གཏི་མུག་བདེན་འཛིན་དེ་འདྲས་ཀྱི་རྣམ་རྟོག་གི་དྲ་བ་ཞེ་པོ་ཅིག་སེམས་ལ་འདུག་བ། འོ་དེ་ལ་གང་གིས་སེམས་བྱུང་དྲ་བ་ནི་ཟེར་དེ་བྱས། འོ་ད་དོན་དག་མདོར་ན་སེམས་ཁམས་རིག་པ་སྦྱང་མྱོང་མྱོང་ཡིན་ན། ཨ་ནི་ཉོན་མོངས་ཅན་གྱི་སེམས་ཡོད་བ། འོ་དེ་བསམ་བློ་བཏང་། ཨ་ནི་མི་དགེ་བའི་སེམས་བྱུང་ཡོད་བ། འོ་དེ་ཚོ་བསམ་བློ་བཏང་། འོ་ད་དེ་རེད། གང་གིས་སེམས་བྱུང་དྲ་བ་ནི་བྱས། སེམས་བྱུང་དྲ་བ་ནི། ད་དེ་འདྲས་ཀྱི་སེམས་ཀྱི་དཔེ་ཞེ་པོ་ཅིག་གི་རྣམ་རྟོག་འདྲ་མི་འདྲ་སྐྱེས་པའི་སྐྱོན་གྱི་རིགས་དེ་ཚོ། ག་འདྲས་མེད་པ་བཟོ་ག་ཟེར་དུས་སོ་སོའི་སེམས་རང་གིས་སྒོམ་བརྒྱབ་ནས་མེད་པ་བཟོ་དགོས་རེད་ཟེར་ནས། སེམས་ཉིད་ཀྱིས་ནི་བསལ་མཛད་དེ། བའུ་ས་ལ་བསལ། མེད་པ་བཟོ་དགོས་རེད་གསུངས་རེད་ད། སེམས་ཉིད་ཀྱིས་ནི་བསལ་མཛད་དེ། སེམས་ཀྱི་རྨོངས་པ་སེལ་བ་ཡི། རང་སེམས་དེ་ལ་ཕྱག་འཚལ་ལོ། སོ་སོའི་སེམས་ཀྱི་ནང་ནས་སེམས་ཀྱི་རྨོངས་པ་སེལ་བར་བྱེད་ཐུབ་མཁན་གྱི་སེམས་ཀྱི་གནས་ལུགས། ཨ་ནི་རྟོགས་མཁན་གྱི་སེམས་ཅིག་ཡོད་བ། འོ་དེ་ད་དངོས་གནས་དྲང་གནས་ཀྱི་སྐྱབས་ངོ་མ་དེ་རེད་བ། འོ་དེ་ལ་ཕྱག་འཚལ་ལབ་པ་རེད་ད། བྱས་ཙང་ངས་ཞུས་ཡིན་པ། ནང་པ་སངས་རྒྱས་པའི་གི་སྐྱབས་གནས་ངོ་མ་དེ་ཆོས་དཀོན་མཆོག་རེད། ཆོས་དཀོན་མཆོག་ཟེར་དེ་ལུང་གི་ཆོས་དེ་མ་རེད། ལུང་གི་ཆོས་ལ་བརྟེན་ནས་སྒོམ་བརྒྱབ་ནས་རང་གི་སེམས་ཀྱི་ནང་ལ་ཡོད་པའི་རྟོགས་པའི་ཆོས་དེ། རྟོགས་པའི་ཆོས་ལ་ཡང་མང་པོ་ཡོད་པའི་ནང་ནས་སེམས་ཀྱི་སྟེང་གི་གནས་ལུགས་སྟོང་པ་ཉིད་རྟོགས་མཁན་གྱི་རྟོགས་པའི་ཆོས་དེ། ད་དངོས་གནས་དྲང་གནས་ཅིག་གི་སྐྱབས་ངོ་མ་རེད། འོ་དེ་ལ་ཕྱག་འཚལ་ལོ་ཟེར་ད། རང་སེམས་དེ་ལ་ཕྱག་འཚལ་ལོ་ཞེས་དང་། དེ་བས་ཀུན་གྱིས་འབད་པ་ཡིས། བྱང་ཆུབ་སེམས་ལ་ཕྱག་བྱའོ། སེམས་ཀྱི་རྡོ་རྗེ་བསྒོམ་པའི་ཕྱིར། ད་དེ་དོ་དེ་སྒོམ་འདི་གལ་ཆེན་པོ་ཡིན་ཙང་། སེམས་ཀྱི་རྡོ་རྗེ་བསྒོམ་པའི་ཕྱིར། དེ་ནི་བྱང་ཆུབ་མཆོག་ཅེས་བྱ། ཁམས་ཀྱི་སེམས་ནི་ལུས་ཀྱིས་བཅིངས། སེམས་མེད་ཁམས་ནི་བདེ་བར་འཇུག། དེ་ཕྱིར་སེམས་ནི་ཀུན་ཏུ་བསྲུང་། ད་གཙོ་བོ་འདི་རེད་འདུག་བ་ད། དེ་ཕྱིར་སེམས་ནི་ཀུན་ཏུ་བསྲུང་། བདེ་ལེགས་སེམས་ལས་སངས་རྒྱས་འབྱུང་། བྱས་ཙང་སེམས་བཟང་པོ་ཡག་པོ་ལ་བརྟེན་ནས་ཨ་ནི་སངས་རྒྱས་ཟེར་མཁན་དེ་ཐོབ་ཀྱི་རེད་གསུངས་ད། ཨོ་ཡ། ད་སྙིང་པོ་དེ་རེད་འདུག་བ་ད། ད་འདི་ཞུ་གི་དེ། མགོན་པོ་ཀླུ་སྒྲུབ་ཀྱི་ད་རྗེས་འཇུག་མང་པོ་ཡོད་རེད་དེ། ད་རྗེས་འཇུག་གི་ནང་ནས་ད་སྐད་གྲགས་ཆེ་ཤོས་ཅིག་ཞི་བ་ལྷ་རེད་བ། ད་དེ་ཡིན་དུས་ཞི་བ་ལྷ་ཡི་སྤྱོད་འཇུག་ལས་བྱས། ད་ཁྱེད་རང་ཚོ་ངས་ཨང་ཀི་བྲིས་ལབ་པ་ནང་བཞིན་བྲིས་ཨ། ཨ་ནི་འདི་ཚོ་གཞུག་མ་ཨང་ཀི་བྲིས་ཡས་ཀྱི་འདི་ཚོ་གནད་འགག་ཡོད་པ་དེ་གཞུག་ཧ་གོ་གི་རེད། ད་དེ་གཟིགས་ཨ། དལ་འབྱོར་འདི་ནི་ཟེར་དུས་ཨང་ཀི་གཅིག་བྲིས། དང་པོ་དལ་འབྱོར་གལ་ཆེན་པོ་ཡིན་པ་དེ་གསུངས་རེད། དལ་འབྱོར་འདི་ནི་རྙེད་པར་ཤིན་ཏུ་དཀའ། སྐྱེས་བུའི་དོན་གྲུབ་ཐོབ་པར་གྱུར་པ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱིས་འདི་ཡང་དག་འབྱོར་བར་ག་ལ་འགྱུར། བྱས། ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན། གློག་འགྱུ་སྐད་ཅིག་རབ་སྣང་སྟོན་པ་ལྟར། དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་འབྱུང་། བྱས་ནས། ག་རེ་ཟེར་དགོས་རེད། སྤྱོད་འཇུག་ལེའུ་དང་པོའི་དབུ་དེ་ལ་དང་པོ་དལ་འབྱོར་གལ་ཆེན་པོ་ཡིན་པ། དལ་བ་བརྒྱད་དང་འབྱོར་བ་10་ཚང་བའི་མི་ལུས་བཟང་པོ་དེ་འདྲས་ཅིག་ལ་ཆོས་ལ་ཐོས་བསམ་བྱེད་རྒྱུ་བྱུང་བ་འདི་ཨ་ནི་ཧ་ཅང་གི་སྐལ་བ་བཟང་པོ་ཡིན་པ། དེ་ཡང་པའི་རང་སྟོབས་ཀྱིས་མ་ཡིན་པ་གཙོ་བོ་སངས་རྒྱས་ཀྱི་དྲིན་ལ་བརྟེན་ནས་བྱུང་གི་ཡོད་པ། འོ་འདི་ཅིག་གསུངས་པ་རེད། ད་འདི་གི། ད་འདིའི་གཞུག་གུ་དེ་ལ་ཡ་ཨ་ནི་ག་རེ་གསུང་གི་ཡོད་རེད་ལབ་ན། ད་དལ་འབྱོར་གྱི་མི་ལུས་འདི་ཐོབ་ཚར་བའི་གཞུག་གུ་དེ་ལ་ཨ་ནི་དགེ་བའི་བཤེས་གཉེན་བསྟེན་ནས་གདམས་ངག་ཞུས་ནས་ཨ་ནི་རང་རྒྱུད་ཀྱི་དེ་ནི་བའི་ཉོན་མོངས་དེ་མེད་པ་བཟོ་དགོས་རེད་བྱས་ནས། འོ་དེའི་བཀའ་སློབ་གནང་ཡ་ལ། ཐ་མལ་ནད་ཀྱིས་འཇིགས་ན་ཡང་། སྨན་པའི་ངག་བཞིན་བྱ་དགོས་ན། འདོད་ཆགས་ལ་སོགས་ཉེས་བརྒྱ་ཡི། ནད་ཀྱིས་རྟག་བཏབ་སྨོས་ཅི་དགོས། དེ་གཅིག་གིས་ཀྱང་འཛམ་གླིང་ན། གནས་པའི་མི་ཀུན་བརླག་བྱས་ན། དེ་དག་གསོ་བའི་སྨན་གཞན་ནི། ཕྱོགས་རྣམས་ཀུན་ནས་མི་རྙེད་ན། དེ་ལ་སྨན་པ་ཐམས་ཅད་མཁྱེན། ཟུག་རྔུ་ཐམས་ཅད་འབྱིན་པ་ཡི། བཀའ་ལྟར་མི་བྱེད་སེམས་པ་ནི། ཤིན་ཏུ་གཏི་མུག་སྨད་པའི་གནས། ད་སེམས་ཀྱི་སྡུག་བསྔལ་ཉོན་མོངས་དང་བཅས་པ་ཞི་བར་བྱེད་པའི་སྨན་སྦྱིན་མཁན་གྱི་སྨན་པ་གཙོ་བོ་དེ་སངས་རྒྱས་བཅོམ་ལྡན་འདས་རེད། ད་དེ་ནང་བཞིན་གྱི་རང་གི་རྩ་བའི་བླ་མ། དེ་འདྲའི་གི་ཆོས་ཀྱི་སྨན་དེ་ཨ་ནི་སངས་རྒྱས་དང་བླ་མ་རྩ་ནས་ཞུས་ནས་སྨན་ཨ་ནི་ཅིག་གི་ཉམས་ལེན་མ་བྱས་པ་ཡིན་ན། ཨ་ནི་ཧ་ཅང་གི་ཐབས་སྐྱོ་བོ། གཏི་མུག་གཏི་མུག་ནང་ནས་གཏི་མུག་རེད། སོ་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 ལ་མགོ་སྐོར་དང་སོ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 ་རྨོངས་པར་བྱེད་པ་དེ་རེད་གསུངས། ད་ཤིན་ཏུ་གཏི་མུག་སྨད་པའི་གནས་བྱས། ད་ཚིག་རེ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 ་བས་ནམ་རྒྱུན་སྤྱོད་འཇུག་ཁྲིད་པ་ནང་བཞིན་ཚིག་འགྲེལ་རྒྱག་ན་ཞེ་པོ་འགོར་གྱི་རེད་བ། དེ་མ་འགོར་བ་བྱས། ད་ལྟ་ཨ་ལས་ང་ཚོ་སྒོམ་སྤྱི་བཤད་དེ་ཚོ་འགྲོ་རྒྱུ་རེད། ད་གཞུག་མ་ཐེག་ཆེན་གྱི་སྒོམ་སྐབས་དུ་ཚང་མ་ཡོང་གི་རེད་བ། དེ་བྱས། ད་དེ་ནས་མ། ཨང་ཀི་གསུམ་པ་ཞིག་བྲིས་དང་རེད་བ། ད་ཨང་ཀི་གསུམ་པ་དེ་གིས་ག་རེ་བྱེད་དགོས་རེད་ལབ་ན། ད་གིན་ཨང་ཀི་དང་པོ་དེ་གིས་ག་རེ་བྱས་སོང་། དལ་འབྱོར་ཚང་བའི་མི་ལུས་ཐོབ་དཀའ་པོ་རེད། འཕྲོ་བརླག་བཏང་གི་ཡོད་མ་རེད་གསུངས། ད་འཕྲོ་བརླག་མ་བཏང་ཡ་དེ་ག་འདྲས་བྱེད་དགོས་རེད། སངས་རྒྱས་དང་ཨ་ནི་ཆོས་ཀྱི་སྨན་པ་སངས་རྒྱས་དང་ཨ་ནི་བྱང་ཆུབ་སེམས་དཔའ་དགེ་བའི་བཤེས་གཉེན་རྩ་ནས་གདམས་ངག་ཞུས་ནས་ཆོས་བྱེད་དགོས་རེད། དེ་མ་བྱས་ན་དཔེ་གླེན་པ་རེད། གཏི་མུག་རེད་དེ་གསུངས། ད་འདི་གཞུག་གུ་དེ་ལ། དེ་འདྲའི་གི་ཆོས་བྱེད་ཡ་དེ། ཨ་ནི་མཐུན་རྐྱེན་འཛོམས་པའི་ཁ་ཐུག་དེ་ལ་བྱེད། ཨ་ནི་ཆོས་དེ་བྱེད་དགོས་རེད་ད་གསུང་ཡ་དེ་ལ། དེ་མ་བྱས་ན་ཨ་ནི་གཞུག་མ་གྱོང་རག་གི་རེད་ཟེར་ཡ་དེ་ལ། དེ་བཞིན་གཤེགས་པ་འབྱུང་བ་དང་། བྱས་གཅིག་བྱས། དད་དང་ཟེར་དུས་ཆོས་ལ་དད་པ་ཡོད་པ་གཉིས་བྱས། མི་ལུས་ཐོབ་པ་དང་གསུམ་བྱས། དགེ་གོམས་རུང་བ། དགེ་བ་ལ་ཡང་གོམས་འདྲིས་བྱེད་རུང་བའི་གོ་སྐབས་ཡོད་པ་བཞི། དེ་ལྟ་བུ་ཐོབ་ཡ་དེ་འདྲའི་གི་རྒྱུ་རྐྱེན་བཞི་འཛོམས་ཡ་དེ་དཀོན་པོ་རེད། དེ་འདྲའི་འཛོམས་ཡ་དེ་དཀོན་པོ་ཡིན་དུས་ད་དེ་འདྲའི་འཛོམས་པའི་སྐབས་ལ་ཨ་ནི་འབད་བརྩོན་བསྟེན་དགོས་རེད་ཟེར་ཡ་དེ། དཀོན་ན་ནམ་ཞིག་ཐོབ་པར་འགྱུར། ནད་མེད་ཉི་མ་འདི་ལྟ་བུ། ད་ལྟ་དངོས་གནས་སོ་སོ་ན་ཚ་སྡུག་ཅག་ཞེ་པོ་ཅིག་མེད་པ། ཡོད་ན་ཡང་ད་ལྟ་བའི་ཆོས་བྱེད་ཡ་ལ་བར་ཆད་དེ་ཙམ་མེད་པ། ཨོ་བྱེད་ཐུབ་ཀྱི་ཡོད་རེད་བ། དེ་འདྲ་ཡིན་ཙང་ནད་མེད་ཉི་མ་འདི་ལྟ་བུ་བྱས། དེའི་སྒང་ལ་ཟས་བཅས་འཚེ་བ། ཟས་བཅས་ཟེར་དུས་ཟ་ཡ་བཏུང་ཡ་གི་དཀའ་ངལ་མེད་པ་དེ་ཡང་ཡོད་པ། དེའི་སྒང་ལ་འཚེ་བ་མེད་ཀྱང་ནི་གཞན་གྱིས་སོ་སོ་ལ་འཚེ་བ་བྱེད་མཁན་གནོད་པ་སྐྱེལ་མཁན་ཡང་མེད་པ། དེ་འདྲའི་ཅིག་གི་སྐབས་ལ་ཨ་ནི། སོ་སོའི་གི་དུས་ཚོད་དེ་འཕྲོ་བརླག་མ་བཏང་ནས་ཆོས་བྱེད་དགོས་རེད། ག་རེ་ཟེར་ན། དུས་ཚོད་དེ་འཕྲོ་བརླག་མ་བཏང་ནས་ཆོས་མ་བྱས་ཡིན་ན་དུས་ཚོད་དེ་སྐད་ཅིག་སྐད་ཅིག་ནས་རྫོགས་འགྲོ་གི་རེད་ས། ཚེ་ནི་སྐད་ཅིག་བསླུ་བ་སྟེ། ལུས་ནི་ཐང་ཅིག་གཉེན་པོ་བཞིན། མི་ལུས་ཐོབ་པ་དེ་ད་ལན་ཐེངས་གཅིག་རེད། ཐང་ཅིག་གཉེན་པོ་བཞིན་ཟེར་དེ་ལ་དཔེ་མ་སྲིད་ཀྱི་གོ་རྒྱུ་ཆེན་པོ་རེད། གཉེན་པོ་བཞིན་ཟེར་ན་ག་རེ་ཟེར་ན། གཉེན་པོ་ཟེར་དེ་མི་གཞན་དག་ནས་གཡར་བའི་ཅ་ལག་ལ་གཉེན་པོ་ཟེར་བ་རེད། གཞན་དག་ནས་གཡར་བའི་ཅ་ལག་དེ་སོ་སོའི་མ་རེད་བ། ཕར་རྩིས་སྤྲད་དགོས་རེད་བ། ཁྱོད་ཚོ་སོ་སོ་ལག་པ་ལ་ཡོད་དུས་ལྟ་དགོས་རེད། ལྟ་ག་རེ་བྱེད་དགོས་རེད་བྱེད་ཡ་ནི་འདི་གཞུག་གུ་ཆུ་ཚོད་1-2་གཞུག་གུ་ཡར་སྤྲད་རྒྱུ་རེད་བ། དེ་ནང་བཞིན་སོ་སོ་མི་ལུས་ཅིག་ཐོབ། ཆོས་བྱེད་པའི་དུས་ཚོད་ཅིག་རག་དུས་བྱེད་རྐྱང་བྱེད་དགོས་རེད། འདིའི་འཕྲོ་བརླག་བཏང་ནས་བཞག་དུས་གཞུག་གུ་མི་ལུས་རྫོགས་ཤི། དུས་ཚོད་རྫོགས་ཟེར་ན་ཚར་ཚར་རེད་ཟེར་ད། ཨོ། ལུས་ནི་ཐང་ཅིག་གཉེན་པོ་བཞིན། དེ་འདྲ་ཡིན་པ་ཡིན་ཙང་། སོ་སོ་གི་མི་ལུས་འདི་ལ་ཆོས་མ་བྱས་པར་སྡིག་པ་བྱས་ན་ག་ནས་འགྲིག་བདག་གི་སྤྱོད་པ་འདི་འདྲས་ནས། དེ་འདྲས་ཀྱི་སྡིག་པ་རྐྱང་རྐྱང་བྱས་ནས་བསྡད་ན། བསམ་པ་ཉོན་མོངས་བྱ་རྒྱུ་སྡིག་པ་རྐྱང་རྐྱང་བྱས་ནས་བསྡད་ན། བདག་གི་སྤྱོད་པ་འདི་འདྲས་ནས། མི་ཡི་ལུས་ཀྱང་ཐོབ་མི་འགྱུར། ད་ལན་མི་ལུས་ཐོབ་རེད་དེ་སྐྱེ་བ་མཇུག་མ་ཁག་པོ་རེད། མི་ཡི་ལུས་ཀྱང་ཐོབ་མི་འགྱུར། མི་ལུས་ཐོབ་པར་མ་གྱུར་ན། སྐྱེ་བ་མཇུག་མ་མི་ལུས་མ་ཐོབ་ན། སྡིག་པ་འབའ་ཞིག་དགེ་བ་མེད། དེ་འདྲ་ཡིན་པ་ཡིན་ཙང་། གང་གི་ཚེ། སོ་སོ་ལ་ཡ་དགེ་བ་སྤྱད་ཡ་གི། དགེ་བ་ཉམས་ལེན་བྱེད་ཡ། ཨ་ནི་དགེ་བ་ལ་ལོངས་སུ་སྤྱད་ཡ་གི་དུས་ཚོད་ཡོད་པའི་སྐབས་ལ་དགེ་བ་བྱེད་དགོས་རེད། གང་ཚེ་དགེ་བྱེད་སྐལ་ལྡན་ཡང་། དགེ་བ་བདག་གིས་བྱེད་དགོས་རེད། གལ་ཏེ་མ་བྱས་ན་ག་རེ་ཡོད་རེད། ཨ་ནི་ད་གིན་ལབ་པ་ནང་བཞིན་འཆི་བའི་རྗེས་སུ་ངན་སོང་ལ་སྐྱེས་ནས་ངན་སོང་སྡུག་བསྔལ་ཀུན་རྨོངས་པ། དེ་འདྲ་ཅིག་ཡོང་གི་རེད། ངན་སོང་ལ་སྐྱེས་ཚར་ན་ག་རེ་བྱེད་ཀྱི་རེད་ལབ་ན། དེ་ཚེ་བདག་གིས་ཅི་བྱར་ཡོད། དེ་དུས་སྡུག་བསྔལ་མྱོང་བསྡད་མ་གཏོགས་བདེ་སྐྱིད་ཡང་མ་མྱོང་། ཆོས་ནི་དེ་བས་ཀྱང་བྱེད་ཡོང་གི་མ་རེད་ཟེར། དེ་ཚེ་བདག་གིས་ཅི་བྱར་ཡོད། དགེ་བ་དག་ཀྱང་མ་བྱས་ལ། སྡིག་པ་དག་ཀྱང་ཉེར་བསགས་ན། བསྐལ་པ་བྱེ་བ་བརྒྱར་ཡང་ནི། བདེ་འགྲོའི་སྒྲ་ཡང་ཐོས་མི་འགྱུར། ད་ངན་སོང་ལ་མ་སྐྱེས་གོང་ནས་ ད་ལྟ་སོ་སོ་ག་རེ་ཡིན་ནའི་རྒན་གཞོན་ག་རེ་ཡིན་ནའི་མི་ལུས་ཅིག་ཐོབ་ཡོད་རེད་ད། མི་ཡི་སེམས་ཅིག་ད་ལྟ་ཡོད་བསྡད་ཡོད་རེད། ཨ་ནི་དེ་ག་ལ་ད་གིན་ཞུས་པའི་མཐུན་རྐྱེན་ཆ་ཚང་ཆོས་སྒྲུབ་པའི་མཐུན་རྐྱེན་འཛོམས་ཡོད་རེད། ད་དེ་དུས་ཅིག་ཤུགས་ཅིག་བརྒྱབ་མ་གཏོགས་ཅིག་གིས་ད་ལྟ་ལྷོད་ཡངས་བཏང་བཏང་བཏང་། ཅིག་ལྟད་མོ་ར་ལྟ། སྦག་ར་རྩེ། ཟ་རྒྱུ་ཞིམ་པོ་ར་བཏུང་། ཡར་འཁྱམ་མར་འཁྱམ། ཆགས་སྡང་གི་སྐད་ཆ་རྐྱང་རྐྱང་བཤད། དེ་འདྲ་ཅིག་གི་དུས་ཚོད་སྐྱེལ་ནས་ཕྱིན་ཕྱིན་ཕྱིན་ནས། ཨ་ནི་གཞུག་གུ་ཤི་བའི་རྗེས་སུ་ངན་སོང་ལ་སྐྱེས་ན། ད་དུང་སྡིག་ཅན་ཞེ་པོ་འདི་འདྲ་ཡིན་ན། ཅིག་གི་ངན་སོང་ལ་ཡང་ག་རེ་དམྱལ་བ་ཡི་དྭགས་དུད་འགྲོ་གསུམ། སྡུག་ཤོས་དམྱལ་བ། དམྱལ་བ་ལ་ཡང་ཚ་དམྱལ་གྲང་དམྱལ་ཉི་ཚེ་བའི་དམྱལ་བ། སྡུག་ཤོས་ཚ་དམྱལ། ཚ་དམྱལ་ལ་ཡང་ཨ་ནི་ག་རེ་ཟེར་ཡང་སོས་ཐིག་ནག་བསྡུས་འཇོམས་ངུ་འབོད་མནར་མེད། མནར་མེད་ནི་སྡུག་ཤོས་རེད་ད། ད་དེ་འདྲ་ལ་སྐྱེས་ན་དཔེ་སྐབས་རེ་སྐབས་རེ་བསྐལ་པ་ནས་བསྐལ་པ་ལྷག་གི་ཡོད་རེད་ད། ཨ་ནི་བྱས་ཙང་དེ། བསྐལ་པ་བྱེ་བ་བརྒྱར་ཡང་ནི། བདེ་འགྲོའི་སྒྲ་ཡང་ཐོས་མི་འགྱུར། ཨ་ལས་ཉམས་ལེན་བྱེད་ཡ་ཕར་བཞག་བདེ་འགྲོ་ཟེར་མཁན་གོ་མ་མྱོང་ད། འོ་ད་དེ་རེད། ཞེས་དང་། ད་ཨང་ཀི་བཞི་པ་ཅིག་བྲིས་ད། དེ་འདྲ་ཡིན་པ་ཡིན་ཙང་ད་སྐུ་མཁྱེན། སོ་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 འཕྲོ་བརླག་མ་བཏང་། སོ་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 མགོ་སྐོར་མ་བཏང་། སོ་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 གི་ད་ལྕག་བཅུག་ནས་ཆོས་བྱེད་གསུང་ཡ་དེ་ལ། ད་ལན་གོ་སྐབས་དཔེ་རེད་གསུང་ཡ་དེ་ལ། འདི་འདྲའི་དལ་བ་རྙེད་གྱུར་ནས། བདག་གིས་དགེ་གོམས་མ་བྱས་ན། འདི་ལས་བསླུས་པ་གཞན་མེད་དེ། འདི་ལས་རྨོངས་པའང་གཞན་མེད་དོ། གལ་ཏེ་བདག་གིས་དེ་རྟོགས་ནས། ཤེས་ཀྱི་ཤེས་ཀྱི་ལ། རྨོངས་པས་ཕྱིས་ཀྱང་སྒྱིད་ལུག་ན། ད་དུང་རྨོངས་པའི་གཞན་དབང་ལ་ཕྱིན་ནས་ཆོས་བྱེད་ཡ་དེ་ལ་སྒྱིད་ལུག་སོང་བ་ཡིན་ན། སྒྱིད་ལུག་ཟེར་དུས་ཙམ་པ་ཉོབ་ཏོ། ཨ་ནི་གཅིག་གིས་ག་སོགས་རུ་ལྷོད་ཡངས་ཤོར་བ། འོ་དེ་འདྲས་བྱས་ན། འཆི་བར་འགྱུར་བའི་དུས་ཀྱི་ཚེ། མྱ་ངན་ཆེན་པོ་ལྡང་བར་འགྱུར་རོ་ཟེར་ནི་འཆི་ཁ་ལ་མོ་དེ། འགྱོད་པ་སྐྱེ་གི་རེད། དངངས་སྐྲག་སྐྱེ་གི་རེད་གསུངས་རེད་ད། ཞེས་དང་། ལྔ་པ། ཨང་ཀི་ལྔ་པ་ཅིག་བྲིས་ཨ། ཉོན་མོངས་རྒྱ་བས་ཤོར་ནས་ནི། བསྐལ་པ་བརྒྱར་ནི་ཆུད་གྱུར་ནས། འཆི་བདག་ཁར་ནི་སོང་གྱུར་པ། ཅི་སྟེ་ད་དུང་མི་ཤེས་སམ། རང་སྡེ་རིམས་ཀྱིས་གསོད་པ་ཡང་། ཁྱོད་ཀྱིས་མཐོང་བར་མ་གྱུར་ཏམ། འོན་ཀྱང་གཉིད་ལ་བརྟེན་པ་གང་། གདོལ་པ་དག་ནི་མ་ཡིན་བཞིན། ཟེར་ནས། ད་ཧ་ལས་པ་གསུངས་འདུག་ད་འདི་ངས་ཚིག་འགྲེལ་ཅིག་རྒྱག་གི་ཡིན། ཁྱེད་ཚོ་ཅིག་གཟིགས་ཨ་དེ། ཉོན་མོངས་རྒྱ་བས་ཤོར་ནས་ནི་ཟེར་དུས་ཙམ་པ་རྒྱ་བ་རྒྱ་བ་ཟེར་ཡ་དེ། ང་རང་ཚོ་འདི་ག་རེ་ཟེར་དགོས་རེད། དཔེར་ན་ཉ་ཟིན་མཁན་དེ་འདྲ་ཡིན་ན། ཉ་ཟིན་དུས་བེད་སྤྱོད་བྱེད་ཡ་གི་དྲ་རྒྱ་ཅིག་འདུག་བ། དྲ་རྒྱ། དྲ་བ་འདུག་བ། དྲ་བ། ནེཊ། ཨིན་ཇི་ནང་ལ་ནེཊ། འོ་དེ་ལ། ད་དེ་ཉོན་མོངས་དེ་ནེཊ་ལ་དཔེ་སྦྱར། ཉོན་མོངས་རྒྱ་བ་ཟེར་དེ་རེད་ད། ཉོན་མོངས་རྒྱ་བས། ཤོར་ནས་ནི་ཞེས་པའི་སྐད་ཆ་དེ་དཔེར་ན་ང་རང་ཚོ་ཉ་ཟིན་མཁན་དེ་གི་དྲ་བ་དེ་དེ་ནས་ཡར་འཁྱེར་ནས་ཉ་དེ་ཚོ་ཕར་ཕར་ཕར་དེར་འགྲོ་གི་འདུག་བ། དེ་ནང་བཞིན་སོ་སོ་ཡིན་ན་ཡང་ཆགས་སྡང་ཉོན་མོངས་ཀྱི་དུག་དེར་ནི་འཆི་བ་མི་རྟག་པ་བར་དུ་འཆི་བ་བར་དུ་ཨ་ནི་དེར་གྱི་ཡོད་རེད་ལབ་རེད་ད། ཉོན་མོངས་རྒྱ་བས་ཤོར་ནས་ནི་བྱས། ད་འཆི་བ་མི་རྟག་ག་རེ་ཟ། ཉོན་མོངས་ཀྱི་ཕར་དེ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 ར་ནས་ཨ་ནི་ག་རེ་ཟ། ཉོན་མོངས་ཀྱི་ཕར་ཉོན་མོངས་རྒྱ་བས་དེར། ཁྱེད་ཚོ་དོ་སྣང་བྱུང་སོང་བས། ཉ་ཟིན་མཁན་དེ་ཚོ་གིས་ཕར་ནས་མི་སྡེ་ཚན་གཅིག་གིས་དྲ་རྒྱ་ཟིན་ནས་ཉ་ཚུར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 ་ཁྲིད། དེ་ཚོ་ངོས་ནས་གཅིག་གིས་དྲ་རྒྱ་ཟིན་ནས་བསྡད། ཨ་ནི་ཚུར་ཚུར་ཚུར་དེ་བླུགས་བཞག་གི་འདུག་ཨ། འོ་དེ་ནང་བཞིན་བྱས་ནས་ཉོན་མོངས་ཀྱི་དྲ་རྒྱ་རྒྱ་བ་དེ་གིས་ང་ཚོ་དེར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 ། དེ་ནས་ཤི། ཤི་བའི་གཞུག་གུ་དེ་ཨ་ནི་འཁོར་བའི་སྐྱེ་བ་ཟེར་དེ་ལེན་དགོས་པ་རེད། ད་ད་དུང་འདུག་ས་ལ་ངན་སོང་གི་སྐྱེ་བ་ཟེར་ལེན་དགོས་པ་རེད། ངན་སོང་གི་སྐྱེ་བ་དང་དེ་འདྲས་གང་ལྟར་འཁོར་བའི་སྐྱེ་བ་ཞིག་བླངས་ཕྱིན་ཆད་སྡུག་བསྔལ་ནང་ལ་ཚུད་ཚར་རེད་ཟེར་གོ། ད་འདི་ཟེར་བ་ཡིན་རྒྱུ། ཉོན་མོངས་རྒྱ་བས་ཤོར་ནས་ནི། བསྐལ་པ་བརྒྱར་ཞེས་པའི་བསྐལ་པ་འདི་འཁོར་བའི་སྐྱེ་བ་སྤྱི་དང་ལྷག་པར་ངན་སོང་གི་སྐྱེ་བ་དེ་འདྲས་ཅིག་ལ་ཆུད་པར་གྱུར། ད་དེ་ཆུད་པར་གྱུར་ནས་ད་སྐྱེས་ཚར་ན་འཆི་བའི་ག་ས་སྐྱེ་བའི་རྗེས་སུ་འཆི་བ་རེད་བ། དེ་ཡིན་ཙང་འཆི་བདག་ཁར་ནི་སོང་གྱུར་པ། དེ་ནས་ཤི་འགྲོ་གི་རེད། སོང་གྱུར་པ། དེ་འདྲའི་ཅིག་གི་གནས་ཚུལ་དེ་ཤེས་ཀྱི་མི་འདུག་པས་ལབ་རེད། དཔེ་དེ་ཆོས་ག་ཚོད་བཤད་ན་ཡང་ད་དུང་བས་ཅིག་བསམ་བློ་ནང་ལ་ཚོར་གི་མི་འདུག་པས་ལབ་རེད་ད། རེད་སོང་། འཆི་བདག་ཁར་ནི་སོང་གྱུར་པ། ཅི་སྟེ་ད་དུང་མི་ཤེས་སམ་ད། མི་ཤེས་སམ། དེ་མ་ཟད། སྐྱེ་བའི་གཞུག་གུ་དེ་ཤི་འགྲོ་གི་ཡོད་པ་དེ་སོ་སོ་གི་ཁྱིམ་མཚེས་དང་གྲོགས་པོ་གྲོགས་མཆེད་ལ་ལྟོས་དང་། སྤོ་ལགས་ཅི་ཅི་ཞིག་གྲོངས་ཡོད། གཉིས་པོ་རྨོ་ལགས་ཅི་ཅི་ཞིག་གྲོངས་ཡོད། པཱ་ལགས་ཅི་ཅི་ཞིག་གྲོངས་ཤག་སྐུ་ཞབས་ཅིག་འདི་གྲོངས་ཤག་ཨ་ནེ་ལགས་ཅིག་འདི་གྲོངས་ཤག་སོ་སོ་གི་ངོ་ཤེས་པའི་ནང་ལ་ཅི་ཅི་གྲོངས་ཤག་ཅི་ཅི་གྲོངས་ཤག་ཟེར་དུས་ཨམ་ཅོག་ལ་གོ་གི་མི་འདུག་པས། སོ་སོ་བས་གྲོངས་ཀྱི་མེད་ཤག་བྱས་བསྡད་ཀྱི་ཡིན་པས་ཟེར་ད། རང་སྡེ་རིམས་ཀྱིས་གསོད་པ་ཡང་། ཁྱོད་ཀྱིས་མཐོང་བར་མ་གྱུར་ཏམ་ཟེར་ད། དེ་འདྲས་མཐོང་གི་མཐོང་གི་ལ་ད་དུང་ཁྲག་ཐག་ཆོད་བྱས་ནས་ཤི་གི་མེད་མདོག་མདོག་ར་བྱས་བྱས་པས་ཁོ་རང་ཆགས་སྡང་ཉོན་མོངས་རྐྱང་རྐྱང་གི་བསྡད་ཡ་འདི་ག་འདྲ་འདྲ་བོ་ཅིག་རེད་ཟེར་ན། འོན་ཀྱང་གཉིད་ལ་བརྟེན་པ་གང་། གདོལ་པ་དག་ནི་མ་ཡིན་བཞིན་ཟེར། གདོལ་པ་དག་མ་ཡིན་ནང་བཞིན་རེད་ཟེར་རེད་ད། དེ་ལམ་ཁ་དཀྱིལ་ལ་ཡ་ཕ་གི་མོ་ཊ་ཡོང་ནི་ད་དེ་བ་སེལ་གི་ཡོད་རེད། སོ་སོ་སེལ་ཡ་རེད་ཅིག་རེད། དེ་ན་ཉ་རེ་ཉལ་བསྡད་ཀྱི་འདུག་འོ་དེ་སོ་ནང་བཞིན་རེད་ལ། ད་གདོལ་པ་མཐའ་ནི་མ་ཡིན་ཞིང་། ལམ་ནི་ཀུན་ནས་བཀག་ནས་སུ། འཆི་བདག་གིས་ནི་བལྟས་བཞིན་དུ། ཇི་ལྟར་ཁྱོད་ནི་ཟ་དགའ་ཞིང་། དེ་ལྟར་གཉིད་ལོག་ཇི་ལྟར་དགའ། ལམ་ཁ་དཀྱིལ་ལ་བསྡད་པ་མ་ཚད་སོ་སོ་ཟ་ཡང་གཉིད་ཡང་ཟ་ཅིག་དེ་འདྲས་ནང་བཞིན་བྱས་ནས་མི་ཚེ་སྤེལ་གྱི་ཡིན་པས་གསུངས་རེད་ད། ཇི་ལྟར་ཁྱོད་ནི་ཟ་དགའ་ཞིང་། དེ་ལྟར་གཉིད་ལོག་ཇི་ལྟར་དགའ། མྱུར་བ་ཉིད་དུ་འཆི་འགྱུར་བས། དེ་འདྲ་ཡིན་པ་ཡིན་ཙང་སྤྱིར་འཆི་བ་ངེས་པ། དེ་ནང་ནས་ཀྱང་ནམ་འཆི་ངེས་པ་མེད་པ། དེ་ཡང་པའི་མྱུར་དུ་འཆི་བ་ཐག་ཆོད་པ་ཡིན་དུས། ད་སོ་སོའི་ངོས་ནས་ལེ་ལོ་མ་བྱེད། ལེ་ལོ་མཚམས་ཆ་སྤངས་ནས་ཨ་ནི་ཡག་པོ་གནང་དགོས་རེད་གསུང་ཡ་དེ། མྱུར་བ་ཉིད་དུ་འཆི་འགྱུར་བས། ཇི་སྲིད་དུ་ནི་ཚོགས་བསགས་བྱ་ཟེར། ད་པའི་ལྷོད་ལྷོད་བྱས་ནས་མ་བསྡད། ཉམས་ལེན་བྱས་ནས་བསོད་ནམས་ཀྱི་ཚོགས་ཡེ་ཤེས་ཀྱི་ཚོགས་སྒྲུབ་པའི་དེ་ཚོ་བྱེད་གསུངས། དེ་ཚེ་ལེ་ལོ་སྤངས་ཀྱང་ནི། དུས་མ་ཡིན་པས་ཅི་ཞིག་བྱ་ཞེས་པ་དེ། ད་ལྟ་གསོན་པའི་རིང་ག་ལ་ལེ་ལོ་སྤངས་ནས་ཆོས་མ་བྱེད་པ་བྱས། ཤི་ཁ་ལ་མོ་དེ་ལ་ཡང་སླེབས་ཡོང་དུས་ད་ང་ཆོས་བྱེད་ཀྱི་ཡིན། ང་ལེ་ལོ་སྤང་གི་ཆོས་བྱེད་ཀྱི་ཡིན་ལབ་ན་ཕྱི་དྲགས་རེད་ཟེར། ད་དེ་ཚེ་ལེ་ལོ་སྤངས་ཀྱང་ནི་དུས་མ་ཡིན། དེ་དུས་ཙམ་པ་ཆོས་བྱེད་པའི་དུས་མ་རེད་ལབ་རེད། ད་ཤི་འགྲོ་གི་ཡོད་རེད། ད་ག་རེ་བྱེད་དགོས་རེད་གསུངས། མི་ཡི་གྲུ་ལ་ཟེར་ཏེ་ཨང་ཀི་དྲུག་པ་བྲིས་ཡ། མི་ཡི་གྲུ་ལ་བརྟེན་ནས་སུ། སྡུག་བསྔལ་ཆུ་བོ་ཆེ་ལས་སྒྲོལ། གྲུ་འདི་ཕྱི་ནས་རྙེད་དཀའ་བས། རྨོངས་པ་དུས་སུ་གཉིད་མ་ལོག་དགའ་བའི་རྒྱུ་ནི་འོ་ད་འདི་རེད། རྨོངས་པ་དུས་སུ་ཨ་ནི་ཅིག་གིས་ད་ཆོས་ལ་ཡང་དོ་སྣང་མེད་པའི་ཐོག་ནས་ཨ་ནི་ཅིག་གིས་གཏི་མུག་གི་གཞན་དབང་ལ་མ་འགྲོ་གསུངས་རེད། གཉིད་མ་ལོག་ད་འདི་ཡག་པོ་ཞེ་དྲག་ཡོད་རེད། སྤྱིར་བཏང་ང་རང་ཚོ་སོ་སོ་གི་ལུས་དང་སེམས་དེ་ནང་ནས་སེམས་དགའ་པོ་བཟོ་ཡ་གལ་ཆེན་པོ་རེད་བ། ད་སེམས་དགའ་པོ་བཟོ་ཡ་གི་རྒྱུ་དེ་ལ་མང་པོ་ཅིག་གིས་ལྟད་མོ་ལྟ་ན་ཨ་དྲག་འཆམ་འཆམ་འགྲོ་ན་ཨ་དྲག་གཞས་ཞབས་བྲོ་འཁྲབ་ན་ཨ་དྲག་ཁ་ལག་ཞིམ་པོ་ཟ་ན་ཨ་དྲག་དེ་ནས་མང་པོ་ཅིག་བྱེད་ཀྱི་ཡོད་རེད་བ། ད་དེ་ཚོ་དེ་འཕྲལ་སེལ་གྱི་རྒྱུ་ཙམ་རེད་བ། དངོས་གནས་སེམས་དགའ་པོ་ཡོང་ཡ་གི་རྒྱུ་དེ་ཆོས་རེད་གསུངས་ཏེ། དགའ་བའི་རྒྱུ་ནི་མཐའ་ཡས་པས་གསུངས་ཏེ། དགའ་བའི་རྒྱུ་དེ་ལ་སྤྱིར་བཏང་མང་པོ་ཡོད་རེད། གནས་སྐབས་དང་མཐར་ཐུག་གི་དགའ་བའི་རྒྱུ་མང་པོ་ཡོད་རེད། ཡིན་ནའི་དངོས་གནས་དྲང་གནས་དགའ་བའི་རྒྱུ་མཆོག་ཏུ་གྱུར་པ་དེ་དམ་པའི་ཆོས་དེ་རེད་གསུངས་རེད། དམ་ཆོས་དགའ་བའི་མཆོག་གསུངས། དེ་འདྲའི་གི་དམ་པའི་ཆོས་བྱེད་ཡས་ཀྱི་དགའ་པོ་ཡོང་ཡས་ཀྱི་རྒྱུ་ཡི་གཙོ་བོ་དམ་པའི་ཆོས་དེ་ཕར་གཡུག་བཞག་ནས། སྡུག་བསྔལ་ཡོང་ཡས་ཀྱི་ཨ་ནི་དགའ་བའི་རྒྱུ་གནས་སྐབས་ཟས་གོས་གནས་མལ་ལ་སོགས་པ་འཇིག་རྟེན་གྱི་མཚར་སྡུག་ཨ་ནི་ཅིག་གི་སྲིད་པའི་ཕུན་ཚོགས་དེ་ཙམ་ལ་ཆགས་ན་འགྲིག་མ་རེད་གསུངས་ད། དམ་ཆོས་དགའ་བའི་མཆོག་སྤངས་ནས། སྡུག་བསྔལ་རྒྱུ་ཡི་གཡེང་བ་དང་། རྒོད་སོགས་ལ་ཁྱོད་ཅི་ཕྱིར་དགའ། ཞེས་དང་། ད་དེ་ནས་ཨང་ཀི་བདུན་པ། བདག་ནི་སྔོན་དང་ད་ལྟར་ཡང་། ཆོས་ལ་མོས་དང་བྲལ་བ་ཡིས། ཕོངས་པ་འདི་འདྲ་བྱུང་བར་འགྱུར། དཔེ་ཡག་པོ་འདུག་བ། དྲང་པོ་དྲང་བཞག་ཟེར་ནས། ངས་པའི་སྐྱེ་བ་སྔོན་མ་དང་ད་ལྟ་ཆོས་ལ་ཡ་དད་པ་དང་ཨ་ནི་ཡིད་ཆེས་ཉམས་ལེན་བྱས་ཡ་གཡུག་བཞག་ཡིན་ཙང་ང་པའི་ཐབས་སྐྱོ་པོ་འདི་འདྲས་ཆགས་པ་རེད་གསུངས། ཕོངས་པ་འདི་འདྲ་བྱུང་བར་འགྱུར། དེ་འདྲ་ཡིན་ཙང་། ད་ངས་གནས་ཚུལ་ཚང་མ་ཤེས་སོང་། ད་ངེད་ཀྱི་ཆོས་ལ་ཡ་ཨ་ནི་དད་པ་མོས་པ་འབད་བརྩོན་བློས་བཏང་གི་མེད་ཟེར་ཡ་དེ། སུ་ཞིག་ཆོས་ལ་མོས་པ་གཏོང་ཞེས་དང་། ད་ཨང་ཀི་བརྒྱད་པ། ད་དེ་ནས་གོང་དུ་བཤད་པའི་བསམ་བློ་འདི་གས་དེ་བཏང་བཏང་བཏང་ནས་ད་ཐག་བཅད་དགོས་པ་རེད། ད་ཐག་ག་རེ་བཅད་དགོས་རེད། ཆོས་བྱས་ཐག་བཅད། ད་དེ་ཆོས་མ་བྱས་ན་འགྲིག་གི་མ་རེད་ཟེར་ནས་དེ་སྨན་པ་ལ་དཔེ་སྦྱར་ནས། དེ་ལྟར་རྣམ་བསམ་ཇི་སྐད་བཤད་པ་ཡི། བསླབ་པ་སྒྲུབ་པའི་ཆེད་དུ་འབད་པར་བྱ་ཟེར་ནས། ད་ནི་ད་ངས་གི་པའི་ཆོས་ཉམས་ལེན་བྱེད་ཀྱི་ཡིན། ཆོས་ཉམས་ལེན་གྱི་སྙིང་པོ་བསྡུ་ན་བསླབ་པ་གསུམ་བྱས་ནས། ཡང་ན་བྱང་ཆུབ་སེམས་དཔའི་བསླབ་བྱ་འདི་ཚོ་སྒྲུབ་ཀྱི་ཡིན་གསུངས། བསླབ་པ་སྒྲུབ་པའི་ཆེད་དུ་འབད་པར་བྱ། དེ་འདྲ་མ་བྱས་ན། སྨན་པས་ངག་མ་ཉན་ན་སྨན་དག་གིས། བཅོས་དགོས་ནད་པ་སོས་པ་ག་ཡོད་ཅེས་དང་། དགུ་པ། ཉམས་ལེན་ག་འདྲ་བྱེད་དགོས་རེད་ཟེར་ན། ལུས་ངག་ཡིད་གསུམ་གའི་སྟེང་ནས་བྱེད་དགོས་རེད། ལུས་ཀྱིས་འདི་དག་སྤྱད་པར་བྱ། ཚིག་ཙམ་བརྗོད་པས་ཅི་ཞིག་འགྲུབ། སྨན་དཔྱད་བཀླགས་པ་ཙམ་གྱིས་ནི། ནད་པ་དག་ལ་ཕན་འགྱུར་རམ་ཞེས་དང་། ཨང་ཀི་10་པ་བྲིས། ད་ཆོས་བྱེད་ཡ་ལ་ལུས་ངག་ཡིད་གསུམ་གྱི་ཐོག་ནས་བྱེད་རྒྱུ་དང་། དེ་ནང་ནས་གཙོ་བོ་སེམས་གསལ་ཙམ་རིག་ཙམ་འདི་དང་། སེམས་ཀྱི་སྟེང་གི་ཆོས་ཉིད་སྟོང་པ་ཉིད་དེ་ཨ་ནི་ཆོས་ཀྱི་གཙོ་བོ་རེད། འདི་ཤེས་པ་བྱས་ནས་ཉམས་ལེན་བྱེད་དགོས་རེད་ཟེར་ཡ་དེ་ལ། གང་གི་ཆོས་ཀྱི་གཙོ་བོ་མཆོག་སེམས་ཀྱི་གསང་འདི། སེམས་ཀྱི་གསང་བ་དེ་ལ་གསལ་ཙམ་རིག་ཙམ་གཅིག་དང་། ཨ་ནི་སྟོང་ཉིད་ཅིག་གཉིས་ཡོད་རེད། གཙོ་བོ་སྟོང་ཉིད་དེ་རེད། སེམས་ཀྱི་སྟེང་གི་སྟོང་ཉིད། སེམས་ཀྱི་གསང་བ། སེམས་ཀྱི་གསང་དེ་མ་ཤེས་ན། བདེ་ཐོབ་སྡུག་བསྔལ་གཞོམ་འདོད་ཀྱང་། དེ་ དེ་དག་དོན་མེད་གྱི་ནར་འཁྱམས། དེ་ལྟས་བདག་གི་སེམས་འདི་ནི། ལེགས་བཟུང་ལེགས་པར་བསྲུང་བར་བྱ། སེམས་བསྲུང་བརྟུལ་ཞུགས་མ་གཏོགས་པ། བརྟུལ་ཞུགས་མང་པོས་ཅི་ཞིག་བྱ། ཞེས་དང་། ད་ཨང་ཀི་11་ཁྲིད། འོ་ན་ཁྱེད་རང་གིས་སྒོམ་ཉམས་ལེན་བྱེད་པའི་ཁ་ཐུག་དེ་ལ་རྐྱེན་ངན་པ་འདྲ་མི་འདྲ་འཕྲད་ཀྱི་རེད་བ། དེ་དུས་ཁྱེད་རང་ག་རེ་བྱེད་ཀྱི་ཡིན་པ་ཟེར་དུས། ཨོ། རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར། ད་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བའི་ཐབས་ལ། ལས་འབྲས་བསམ་པའི་སྒོ་ནས་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བ། འོ་ལགས་སོ། དེ་ནི། ཀུན་རྫོབ་བྱང་ཆུབ་ཀྱི་སེམས་བསྒོམ་པའི་སྒོ་ནས་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བ། དོན་དམ་བྱང་ཆུབ་ཀྱི་སེམས་བསྒོམ་པའི་སྒོ་ནས་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བ་ཇི་སྙེད་ཅིག་ཡོད་རེད། ད་ཁ་ཐུག་ཁ་ཐུག་དེ་ལ་ང་རང་ཚོ་སྤྱི་ཡོངས་ཀྱི་ཁ་ཐུག་ཁ་ཐུག་ཉམས་ལེན་བྱེད་ཡ་དེ་ད་འདི་ཡག་པོ་ཡོད་རེད་དེ། གལ་ཏེ་བཅོས་སུ་ཡོད་ན་ནི། དེ་ལ་མི་དགའ་ཅི་ཞིག་ཡོད་ཟེར་ནས། རྐྱེན་ངན་པ་འཕྲད་ཡོང་དུས་རྐྱེན་ངན་པ་དེ་བསྒྱུར་བཅོས་བཏང་ཡ་ཡོད་ན་སེམས་མ་སྐྱིད་པ་མ་བྱེད། སེམས་ལྷོད་ལྷོད་བྱས་ནས་བསྡད་ཤོག་བསྒྱུར་བཅོས་བཏང་ཆོག་གི་རེད། གལ་ཏེ་རྐྱེན་ངན་པ་དེ་ལས་མཐུ་བཙན་པའི་རྐྱེན་པས་ངེས་པར་དུ་མྱོང་དགོས་ཡ་ཅིག་ཡིན་ན། ཨ་ནི་བསྒྱུར་བཅོས་བཏང་ཡ་མེད་པ་ཡིན་པ་ཡིན་ཙང་ད་ལས་ཀྱི་འབྲས་བུ་ཡིན་བསམ་པ་ཅིག་ཨ་ནི་དེའི་སྒང་ལ་ཡ། ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་བསྒོམ་པའི་སྒོ་ནས་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བའི་སྒོ་ནས་ད་ག་ཡོད་མ་རེད་ཟེར་བློ་བདེ་པོ་བྱས་ཏེ། གལ་ཏེ་བཅོས་སུ་མེད་ན་ནི། དེ་ལ་མི་དགའ་བྱས་ཅི་ཕན། ཞེས་དང་། བདེ་བའི་རྒྱུ་ནི་རེས་འགའ་འབྱུང་། སྡུག་བསྔལ་རྒྱུ་ནི་ཤིན་ཏུ་མང་། སྡུག་བསྔལ་མེད་པར་ངེས་འབྱུང་མེད། དེ་བས་སེམས་ཁྱོད་བརྟན་པར་མནོས། ཆོས་བྱེད་མཁན་ཟེར་མཁན་དེ་ག་དུས་ཡིན་ན་བརྟན་པོ་དགོས་རེད་ད། ལྷག་པར་དུ་ངས་ད་རིང་འདི་གོ་སྐབས་འདི་དང་བསྟུན་ནས། སྤྱིར་བཏང་ང་ཚོ་སུ་སྔོན་ལ་གྲོངས་མ་གྲོངས་ཐེ་ཚོམ་རེད་དེ། དགུང་ལོ་བགྲེས་པ་ཚོ་ད་སྔོན་ལ་གྲོངས་ཡ། ནད་པ་པའི་དངོས་གནས་ནད་གཅོང་། ཨ་ནི་ནད་གཞི་སྡུག་ཅག་ཡིན་སྔོན་ལ་གྲོངས་ཡ་རེད། ཡིན་ནའི་ཆོས་ཐོས་བསམ་བྱས་པ་ཡིན་དུས་གཤིས་ཀ་སླ་མོ་དེ་དངངས་སྐྲག་ཞེ་དྲག་མ་བྱེད་པ་བྱས། རྒྱུན་ལྡན་ནས་སེམས་ལྷོད་པོ་བརྟན་པོ་བྱས་ནས་བསྡད། ལྷག་པར་གཤིས་ཀ་སླ་མོ་དེ་ཨ་ནི་སེམས་ལྷོད་པོའི་ངང་ནས། ད་ག་ཡེ་མེད། སོ་སོའི་མི་ཚེ་ནང་གང་ཐུབ་ཅི་ཐུབ་བྱས་པ་ཡིན་བསམ། ཨ་ནི་བླ་མ་དང་ཡི་དམ་དང་དཀོན་མཆོག་གསུམ་དེ་ཚོ་ལེགས་པར་བསྒོམ། ཨ་ནི་འདུག་བྱས་ནས་བློ་འདི་པའི་དཀོན་མཆོག་གསུམ་རང་ལ་གཏོད། བླ་མ་ཡི་དམ་རང་ལ་གཏོད། འདུག་བྱས་ནས་གྲོངས་ཐུབ་པ་བྱེད་དགོས་ད། དེ་བས་སེམས་ཁྱོད་བརྟན་པར་མནོས། ཞེས་དང་། གོམས་ན་འདི་བྱས། ད་འོ་ན་ཆོས་བྱེད་ཡ་དེ་ལ་དཔེ་མ་སྲིད་དཀའ་ལས་འདུག་བ། ཆོས་དེ་པའི་ཉི་མ་གཅིག་མ་འགྲིག་ཉི་མ་དང་བདུན་ཕྲག་ཟླ་བ་ནས་ཟླ་བ་ལོ་ནས་ལོ་བསྟུད་ནས་བྱེད་དགོས་ཀྱི་འདུག་གོམས་འདྲིས་ཆགས་ཡ་ཡང་ཁག་པོ་འདུག་ཞེ་དྲག་གི་དེ་འདུག་བ་ལབ་ན་ཁྱེད་རང་སེམས་ཤུགས་མ་ཆག་ཆོས་ཐོག་མར་བྱེད་དུས་དཀའ་ལས་ཡོད་རེད། དེ་ནས་གང་འཚམ་ཞིག་གི་ཅིག་གོམས་ཡོང་དུས་ཨ་ནི་པའི་ཡར་རྒྱས་དེ་ཞེ་པོ་ཅིག་ཁོ་རང་ངང་གིས་འགྲོ་གི་རེད་གསུང་ཡ་དེ་ལ། གོམས་ན་སླ་བར་མི་འགྱུར་བའི། དངོས་དེ་གང་ཡང་ཡོད་མ་ཡིན། དེ་བས་གནོད་པ་ཆུང་གོམས་པས། ཆོས་བྱེད་པའི་སྐབས་ལ་བར་ཆད་དང་རྐྱེན་ངན་ནད་ན་ཚ་ག་རེ་བྱུང་ན་ཡང་དེ་གོམས་འདྲིས་བཏང་གི་བཏང་གི་བྱས་དང་། གཞུག་མ་གནོད་པ་ཆེན་པོ་འདི་འདྲའི་བྱུང་བ་ཡིན་ན་ཡང་བཟོད་སྒོམ་ཐུབ་པ་ཡོང་གི་རེད་གསུངས་རེད་ད། གནོད་པ་ཆེན་པོ་བཟོད་པར་བྱོས་ཞེས་དང་། དེ་བས་གནོད་པ་ཁྱད་བསད་ཅིང་། སྡུག་བསྔལ་རྣམས་ཀྱིས་མི་ཚུགས་བྱོས། མཁས་པས་སྡུག་བསྔལ་བྱུང་ཡང་ནི། སེམས་ཀྱི་རབ་དང་རྙོག་མི་བྱ་ཞེས་དང་། འོ་འདི་བྱས། ད་ཞུ་ཨང་ཀི་12་བྲིས་ཨ། ལེའུ་བརྒྱད་པའི་དཀྱིལ་ཙམ་དེར། ད་འོ་ན། ཆོས་བྱེད་ཡ་ལ་རྣམ་གྲངས་མང་པོ་ཞེ་པོ་ཅིག་འདུག་བ། འོ་ད་དེ་ཚོ་གང་ཐུབ་ཅི་ཐུབ་བྱས་ད་ལུས་ངག་ཡིད་གསུམ། ཡིན་ནའི་གཙོ་བོ་འདི་ཤེས་པའི་ཐོག་ནས་ཉམས་ལེན་བྱེད། ད་གཙོ་བོ་ག་རེ། ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་སྒོམ་ཡ་རེད། དེ་ཡང་བས་བྱུང་ན་རི་ཁྲོད་འགྲིམས་ནས་སྒོམ། བྱ་བྲལ་བྱས་ནས། ད་ང་རང་ཚོ་ཁྱིམ་པ་ཕོ་མོ་ཁྱིམ་ཚང་ཡོད་མཁན་ཚོ་བྱ་བྲལ་བྱེད་མ་ཐུབ་ན་ཡང་། སོ་སོའི་བསྡད་སའི་གི་ཁོར་ཡུག་དེ་ཆོས་བྱེད་ས་གི་ཁོར་ཡུག་ཡིན་བསམ་པའི་འདུ་ཤེས་དེ་བཞག་སོ་སོའི་བསྡད་སའི་གི་ཁང་པ་དེ་ཆོས་བྱེད་སའི་ཁང་པ་ཡིན་བསམ་པའི་འདུ་ཤེས་བཞག་སོ་སོ་རང་ཉིད་ཆོས་ཉམས་ལེན་དང་བྱང་ཆུབ་ཀྱི་སེམས་སྒོམ་མཁན་གྱི་ཉམས་ལེན་པ་དང་རྣལ་འབྱོར་པ་ཡིན་བསམ་པའི་རང་ལ་འདུ་ཤེས་འདི་བཞག་སོ་སོའི་གི་སྐྱེ་དམན་སྤུ་གུ་གྲོགས་གྲོགས་མཆེད་གཡས་གཡོན་ཁྱིམ་མཚེས་ཚང་མ་ང་རང་གི་བྱམས་སྙིང་རྗེ་སྒོམ་ས་གི་ཆོས་བྱེད་ས་གི་བྱ་བའི་ཡུལ་ཡིན་བསམ་བློ་བཏང་། འདུག་བྱས་ནས་བསྡད་པ་ཡིན་ན་རི་ཁྲོད་འགྲིམ་ན་ཡང་འགྲིག་གོ་རེད། རི་ཁྲོད་མ་འགྲིམ་ན་ཡང་འགྲིག་གོ་རེད། འདུག་སྣང་སོང་ད་འདི་བ། ནགས་ན་རི་དྭགས་བྱ་རྣམས་དང་། ཤིང་རྣམས་མི་སྙན་བརྗོད་མི་བྱེད། འགྲོགས་ན་བདེ་བ་དེ་དག་དང་། ནམ་ཞིག་ལྷན་ཅིག་བདག་གནས་འགྱུར། ཞེས་སོགས་དང་། དེ་ལ་སོགས་པའི་རྣམ་པ་ཡིས། དབེན་པའི་ཡོན་ཏན་བསམ་བྱས་ནས། རྣམ་རྟོག་ཉེ་བར་ཞི་བ་དང་། བྱང་ཆུབ་སེམས་ནི་བསྒོམ་པར་བྱ། ཞེས་དང་། བདག་ཉིད་བདེ་བར་འདོད་རྣམས་ནི། ཐབས་དང་སྤྲོ་བའི་རྒྱུ་དག་གིས། རབ་ཏུ་འཁྲུག་དང་དགའ་བར་བྱེད། མྱ་ངན་འབད་བརྩོན་རྩོད་པ་དང་། ཕན་ཚུན་གཅོད་དང་འབིགས་པ་དང་། སྡིག་དག་གིས་ནི་ཚེགས་ཆེན་འཚོ། བདེ་འགྲོར་ཡང་དང་ཡང་འོངས་ཏེ། བདེ་བ་མང་པོ་སྤྱད་སྤྱད་ནས། ཤི་ནས་ངན་སོང་སྡུག་བསྔལ་ནི། ཡུན་རིང་མི་བཟད་རྣམས་སུ་ལྟུང་། སྲིད་པ་ན་ནི་གཡང་ས་མང་། དེར་ནི་དེ་ཉིད་མིན་འདི་འདྲ། དེར་ཡང་ཕན་ཚུན་འགལ་བས་ན། སྲིད་ན་དེ་ཉིད་འདི་འདྲ་མེད། དེར་ཡང་པདྨས་མི་བཟད་པའི། སྡུག་བསྔལ་རྒྱ་མཚོ་མཐའ་ལས་འདས། དེ་ནས་དེ་ལྟར་སྟོབས་ཆུང་ཞིང་། དེ་ནས་ཚེ་ཡང་ཐུང་བ་ཉིད། དེར་ཡང་གསོན་དང་ནད་མེད་ཀྱིས། བྱེ་དང་བཀྲེས་དང་ངལ་བ་དང་། གཉིད་དང་འཚེ་དང་དེ་བཞིན་དུ། བྱིས་དང་འགྲོགས་པ་དོན་མེད་ཀྱིས། ཚེ་ནི་དོན་མེད་མྱུར་འདའ་ཡི། རྣམ་དཔྱོད་ཤིན་ཏུ་རྙེད་པར་དཀའ། དེར་ཡང་རྣམ་གཡེང་གོམས་པ་ནི། ལྡོག་པའི་ཐབས་ནི་ག་ལ་ཡོད། དེར་ཡང་ངན་སོང་ཆེན་པོ་ནི། ལྟུང་ཕྱིར་བདུད་ནི་བརྩོན་པར་བྱེད། དེ་ནས་ལོག་པའི་ལམ་མང་ཞིང་། ཐེ་ཚོམ་ལས་ཀྱང་བརྒལ་དཀའ་སྟེ། སླར་ཡང་དལ་བ་རྙེད་དཀའ་ཞིང་། སངས་རྒྱས་འབྱུང་རྙེད་ཤིན་ཏུ་དཀའ། ཉོན་མོངས་ཆུ་བོ་སྤང་དཀའ་སྟེ། ཨེ་མ་སྡུག་བསྔལ་འགྱུར་བར་འགྱུར། དེ་ལྟར་ཤིན་ཏུ་སྡུག་བསྔལ་ཡང་། རང་སྡུག་མི་སྡུག་གང་ཡིན་པ། སྡུག་བསྔལ་ཆུ་བོ་གནས་འདི་དག། ཀྱི་ཧུད་མྱ་ངན་བྱ་བ་ནི། དཔེར་ན་འགའ་ཞིག་ཡང་ཡང་ཁྲུས། བྱས་ཏེ་ཡང་ཡང་མེར་འཇུག་པ། དེ་ལྟར་ཤིན་ཏུ་སྡུག་བསྔལ་བ། གནས་ཀྱང་བདག་ཉིད་འདིར་རློམ་ཞིང་། དེ་ལྟར་རྒ་དང་འཆི་མེད་པ། བཞིན་དུ་སྤྱོད་པའི་གནས་རྣམས་ལ། དང་པོ་ཉིད་དུ་སྲེད་བྱས་ནས། ངན་སོང་ལྟུང་བ་མི་བཟད་འོང་། ཞེས་དང་། འོ་དེ་རེད། ད་སྡོམ་རྒྱག་རེད། ད་དེ་སྔ་ཕན་ཆད་བྱིས་པ་སོ་སོ་སྐྱེ་བོ། བསམ་རྒྱུ་ཉོན་མོངས་དང་བྱ་རྒྱུ་སྡིག་པ་མ་གཏོགས་མེད་བསྡད་མཁན་གྱི། ཨ་ནི་བྱེད་སྟངས་ནང་བཞིན་བྱས་ནས་ངེད་ཀྱིས་བྱས་ནས་མི་ཚེ་རྫོགས། མི་ཚེ་སྔ་མ་ཕྱིན་སོང་། ད་ང་འདི་འགྲིག་སོང་། ད་ནས་བཟུང་སྟེ་མི་ཚེ་སྤེལ་སྟངས་བསམ་བློ་གཏོང་སྟངས་བྱེད་སྟངས་འདི་འདྲ་བྱེད་ཀྱི་མིན། བྱེད་སྟངས་གསར་པ་ཅིག་བྱེད་ཀྱི་ཡིན་ཟེར་ནས་ད་གསུང་ཡ་དེ་རེད། དེ་བས་བྱིས་པས་སྤྱོད་པས་ཆོག་ད་གནའ་སྔ་མོ་མ་ཤེས་པའི་དབང་གིས་བྱིས་པ་སོ་སོ་སྐྱེ་བོའི་བྱེད་སྟངས་ཀྱི་ཐོག་ནས་སྤྱོད་པ་འདི་འདྲ་རྐྱང་རྐྱང་བྱས་ནས་འགྲོ་བ་ཡིན། སྡུག་བསྔལ་མ་གཏོགས་བྱུང་མ་སོང་། ད་ང་འགྲིག་སོང་། ད་ཆོག་ཤེས་བྱེད་ཀྱི་ཡིན། ད་འགྲིག་སོང་ཟེར། ད་འོ་ན་བསམ་བློ་གསར་བ་བཏང་ནས་ག་རེ་བྱེད་ཀྱི་ཡིན་ལབ་དུས། བསམ་བློ་གསར་བ་ལས་ཀ་གསར་བ་ག་རེ་བྱེད་ཀྱི་ཡིན་ཟེར་དུས། བདག་གིས་མཁས་པའི་རྗེས་བསྙེགས་ཏེ། ད་ནས་བཟུང་སྟེ་མཁས་པ་སངས་རྒྱས་བཅོམ་ལྡན་འདས་དང་བྱང་ཆུབ་སེམས་དཔའ་ཨ་ནི་དགེ་བའི་བཤེས་གཉེན་རྣམས་ཀྱི་རྗེས་སུ་ཨ་ནི་འབྲངས་ནས། བག་ཡོད་བསྟབས་ནས་དྲན་བྱས་ཏེ། ག་དུས་ཡིན་ན་ཡང་དྲན་ཤེས་བག་ཡོད་བྱས་ནས་ཨ་ནི་བསླབ་བྱ་དེ་ཚོ་དྲན་ནས། གཉིད་དང་རྨུགས་པ་བཟློག་པར་བྱ། ཆོས་བྱེད་པའི་ཆེད་དུ་གཉིད་དང་རྨུགས་པ་དེ་ཚོ་ཨ་ནི་གཉིད་ཁུག་འདི་འདྲ་བྱས་ན་སྐྱིད་པོ་ད་ཡོད་རེད་དེ། དེ་འདྲའི་གི་ཐོག་ནས་ད་དུས་ཚོད་འཕྲོ་བརླག་མང་པོ་འགྲོ་ཙང་དེ་ཚོ་ཕར་གཡུག་བཞག་ནས་གཉིད་དང་རྨུགས་པ་བཟློག་པར་བྱ། རྒྱལ་སྲས་ཐུགས་རྗེ་ཆེ་རྣམས་ལྟར། བྱང་ཆུབ་སེམས་དཔའ་ནང་བཞིན། རིགས་པས་བསལ་ནས་གཟུགས་བྱ་སྟེ། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཐོག་ནས་ཨ་ནི་ཆོས་བྱེད་པ་ལ་གནད་འགག་མཐོང་། ཆོས་བྱེད་པ་ལ་འགལ་རྐྱེན་བར་ཆད་ཡོད་ན་ཡང་བཟོད་པ་བསྟེན་ཐུབ་པ་བྱས་ནས། རིགས་པས་བསལ་ནས་གཟུགས་བྱ་སྟེ། ཆོས་འདི་བྱེད་དུས་ག་དུས་ག་འདྲས་བྱེད་དགོས་རེད། དུས་ཚོད་ག་དུས་བྱེད་དགོས་རེད་ལབ་ན། ཉིན་མཚན་ཕྱེད་པར། ཉིན་དང་མཚན་གཉིས་ཀ་ལ་ཨ་ནི་ཆོས་བྱས། དེ་འདྲས་མ་བྱས་ན་སྐྱོན་ག་རེ་ཡོད་རེད། ཉིན་མཚན་ཕྱེད་པར་མ་འབད་ན། བདག་གི་སྡུག་བསྔལ་ནམ་མཐར་ཕྱིན། ང་རང་སྡུག་བསྔལ་མེད་དུས་ལ་གི་ལ་གི་ལ་སྡུག་བསྔལ་ཨ་ནི་བཀག་ཐུབ་ཡ་ཁྱོན་ནས་མེད་པ་བྱས་ནས་ལྷག་བསྡད་ཀྱི་འདུག་ལབ་པ་ད། སྡུག་བསྔལ་མཐར་ཕྱིན་པ་ཅིག་ཁྱོན་ནས་ཡོང་གི་མི་འདུག་ཟེར་ད། དེ་བས་སྒྲིབ་པ་སེལ་བའི་ཕྱིར། ཉོན་སྒྲིབ་དང་ཤེས་སྒྲིབ་གཉིས་སྤང་བའི་ཆེད་དུ། ལོག་པའི་ལམ་ལས་སེམས་བླན་ཏེ། ཆོས་མ་ཡིན་གྱི་ལོག་ལམ་ནས་ཨ་ནི་རང་གི་སེམས་ཚུར་འཐེན་ནས་བླན་པ། སེམས་བླན་པ་ཟེར་དུས་སེམས་དེ་ལོག་ལམ་ལ་འགྲོ་བསྡད་པ་དེ། ཆོས་མིན་གྱི་བྱ་བ་ལ་འགྲོ་བ་དེ་ནས་ཚུར་འཐེན་ནས། ཡང་དག་དམིགས་ལ་ཟེར་དུས་སྟོང་པ་ཉིད་རེད། ཡང་དག་དམིགས་པ། ཡང་དག་པའི་དམིགས་པ་སྟོང་པ་ཉིད་སོགས་རྒྱལ་བའི་དམིགས་པ་ལ། རྟག་པར་ཡང་དུས་རྟག་ཏུ་བདག་གིས་མཉམ་པར་བཞག་པར་བྱ། ཞེས་གསུངས་སོ། ད་འོ་པེན་སིལ་རྟགས་སྐྱོན་པ་འདི་ཡན་ཆད་ཀྱིས་སྟོན་པ་བཅོམ་ལྡན་འདས་ནས་བཟུང་སྟེ། སྤྱོད་འཇུག་མཛད་པོ་ཞི་བ་ལྷ་བར་གྱི་རྒྱ་གར་གྱི་མཁས་པའི་གསུང་སྟངས་དེ་གྲུབ། ད་གཞུག་མ་གཟའ་ཉི་མ་དེ་བོད་ཀྱི་མཁས་པའི་གི་ཨ་ནི་གསུང་སྟངས། ཨོ་མ་རེད། ད་ག་རེ་ཟེར་དགོས་རེད། བོད་ལ་དར་བའི་ཆོས་བརྒྱུད་བཞི་གི་ཨ་ནི་ཅིག་གི་བླ་མ་རྣམས་ཀྱི་གསུང་སྟངས་དེ་ཞུ་རྒྱུ་ཡིན། ད་ད་རིང་དེ་བཞག་ཨ་ནི་འདི་ཅིག་ཞུ་ཡ་ཡིན། གཞུག་མ་གཟའ་ཉི་མ་ཕེབས་དུས། རྗེ་བཙུན་མི་ལའི་ལུང་ཅིག་ཡང་འདོན་དགོས་རེད། འདི་ནང་ལ་ཡོད་རེད། བོད་ཀྱི་བཀའ་བརྒྱུད་དང་འབྲེལ་ནས། དེ་ཡིན་དུས་ཁྱེད་རང་ཚོ་རྗེ་བཙུན་མི་ལའི་གི་མགུར་མ་ཡོད་ན། འདི་བསྣམས་ཕེབས་ཤོག་ཨ། རྗེ་བཙུན་མི་ལའི་མགུར་མ། ད་གཞུག་མ་དཔེ་ཆ་གསུམ་འཁྱེར་དགོས་རེད་ད། རེད་བ། ད་ལྟ་སྒོམ་དེབ་འདི་བྱས། ནང་པའི་ཚན་རིག་དེབ་ལྔ་པ་བྱས། རྗེ་བཙུན་མི་ལའི་མགུར་མ་ཡོད་ན་མགུར་བྱས། འོ་འདི་བསྣམས་ཕེབས་ཤོག་ཨ།